བསྟན་པའི་ཚུལ་དང་དེ་ནས་བསྟན་ནས་བློ་ཇི་ལྟར་སྦྱང་བའི་རིམ་པ་ཟེར། ད་གཉིས་ཡོད་རེད། དེ་ནས་བཤེས་གཉེན་བསྟེན་པའི་ཚུལ་དེ་ལ་ཐུན་གྱི་ངོ་བོ་ལ་ཇི་ལྟར་བྱ་བ། ཐུན་མཚམས་སུ་ཇི་ལྟར་བྱ་བ། མཇུག་ཏུ་ཇི་ལྟར་བྱ་བ་ཡོད་པ་ནང་དེ་ཨ་ནི་ཐུན་གྱི་ངོ་བོ་དེ་ལ་དེ་ནས་འོ་ད་དེ་ཡན་ཆད་དུ་གསུངས་ཟིན་པ་བྱས། ད་དེ་ནི་བྱ་བའི་ཆོས་དངོས་གཞི་ཇི་ལྟར་སྦྱང་བ། ད་དངོས་གཞི་དེ་ལ་དེ་ནི་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དང་། འོ་ད་དེ་ནི་བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ། ད་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དེ་ལ་དེ་ནི་བསྟེན་བྱ་དགེ་བའི་བཤེས་གཉེན་གྱི་མཚན་ཉིད་དང་བསྟེན་བྱེད་སློབ་མའི་མཚན་ཉིད། འོ་ད་དེ་ནི་བཤེས་གཉེན་བསྟེན་པའི་ཕན་ཡོན་དངོས་ཟེར་བ་རེད། ད་བཤེས་གཉེན་བསྟེན་པའི་ཕན་ཡོན་དེ་ལ་དེ་ནི་རེད། ད་བཤེས་གཉེན་བསྟེན་པའི་ཕན་ཡོན་དེ་ལ་དེ་ནི་འོ་ད་དེ་ནི། རྒྱལ་བ་རྣམས་དགྱེས་པར་འགྱུར་བ། འོ་ད་དེ་ནི་ལུས་དང་སྡིག་སྒྲིབ་ཀྱིས་མི་ཚུགས་པ། ད་འོ་ད་དེ་ནི་ངན་སོང་ལ་མི་ལྟུང་བ་དང་། འོ་ད་དེ་ཚེ་རབས་ཐམས་ཅད་དུ་དགེ་བའི་བཤེས་གཉེན་གྱིས་མི་ཕོངས་པ་དང་། ཅི་བསམ་པའི་དོན་ཐམས་ཅད་འབད་མེད་དུ་འགྲུབ་པ་ཟེར། ད་དེ་འདྲ་ཡི་ཐོག་ནས་ད་ཕན་ཡོན་ག་རེ་ཞུས་པ་དང་ད་དེ་འདྲ་ཡོད་པ་ཡིན་པས། ད་དེ་ནི་བཤེས་གཉེན་བསྟེན་པ་དེ་ལ་དེ་ནི། འོ་ད་དེ་ནས་གཉིས་པ་དེ་ནས་བསམ་པས་བསྟེན་ཚུལ་དང་སྦྱོར་བས་བསྟེན་ཚུལ། འོ་བསམ་པས་བསྟེན་ཚུལ་དེ་ལ་དེ་ནས་རྩ་བ་དད་པ་སྦྱང་བ་དང་བཀའ་དྲིན་ཆེ་ཚུལ་དྲན་ནས་གུས་པ་བསྐྱེད་པ། འོ་དེ་ནས་རྩ་བ་དད་པ་སྦྱང་བ་དང་བཀའ་དྲིན་ཆེ་ཚུལ་དྲན་ནས་གུས་པ་བསྐྱེད་པ། ད་ལྟ་བཤེས་གཉེན་བསྟེན་ཚུལ་དེ་ད་ལྟ་དེ་གཞུང་འདི་གི་རྩ་བའི་ཐོག་ནས་བྱེད་པ་ཡིན་ན། ཡོན་ཏན་ཀུན་གྱི་གཞིར་གྱུར་དྲིན་ཅན་རྗེ། ཚུལ་བཞིན་བསྟེན་པ་ལམ་གྱི་རྩ་བ། ལེགས་པར་ཐོབ་ནས་འབད་པ་དུ་མ་ཡིས། གུས་པ་ཆེན་པོས་བསྟེན་པར་བྱིན་གྱིས་རློབས་ཟེར་ཡག་དེ། ད་ཡོན་ཏན་ཀུན་གྱི་གཞིར་གྱུར་དྲིན་ཅན་རྗེ། ད་དེའི་སྐབས་སུ་དེ་ནི་དངོས་གཞི་དེ་གའི་བཤེས་གཉེན་བསྟེན་ཚུལ་དེ་ད་བསྟན་གྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་འོ་ད་བཤེས་གཉེན་བསྟེན་དགོས་ཡག་དེ་ག་རེ་རེད་ཟེར་ན། ལམ་གྱི་རྩ་བ་དང་ལམ་གྱི་གཞི། འོ་རང་ལ་དེ་ནི་རྟོགས་པ་སྐྱེ་ཡག་དང་དེ་ནས་ནི་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་གྱི་ལམ་གྱི་རིམ་པ་ཡོངས་སུ་རྫོགས་པ་དེ་ནི་བཤེས་གཉེན་ལ་བརྟེན་ནས། འོ་ད་སྐྱེ་དགོས་པ་ཡིན་ཙང་ཨ་ནི་བཤེས་གཉེན་བསྟེན་དགོས་རེད། བསྟེན་པ་ཡིན་ན་ཕན་ཡོན་དེ་ག་ཚོད་ཞུས་པ་ན་ད་དེ་ལྟ་བུ་ཡོད་རེད། ད་མ་བསྟེན་པའི་ཉེས་དམིགས་དེ་ལ་ཡིན་ན་ད་མ་བསྟེན་པ་ཡིན་ན་དེ་ནི་བསྟེན་པའི་ཕན་ཡོན་དེ་ལ་འབྱུང་གི་མ་རེད། བསྟེན་ཚུལ་ལོག་པ་ཡིན་ན་ཡང་ད་འོ་ད་ཁ་སང་ཞུས་པ་ན་ད་རེད། ད་ཉེས་པ་སེམས་སུ་ཡོད་པ་དེ་འདྲ་ཡོད་པ་ཡིན་ཙང་འོ་ད་དེ་འདྲ་དེ་ནི་མཁྱེན་པའི་ཐོག་ནས་བཤེས་གཉེན་རྣམ་པར་དག་པ་ཅིག་ཡོད་དེ་ནས་བསྟེན་ནས་དེ་ཡང་དེ་ནི་ཁ་སང་ཞུས་པ་ན་ད་རེད། ད་བཤེས་གཉེན་མཚན་ཉིད་དང་ལྡན་པ་ཅིག་འོ་ད་བཤེས་གཉེན་གདུང་བ་ཞི་བ་ཡིད་ཞི་བ། ཡོན་ཏན་བསླབ་པ་བརྩོན་ཅིང་ལུང་དུ་གྱུར། འོ་དེ་ཉིད་རབ་ཏུ་རྟོགས་ལ་མ་གུས་པའི། བརྩེ་བས་དུལ་བ་དང་། བདག་ཉིད་ཆེ་བའི་འོ་དེ་འདྲ་ཅིག་གི་ཐོག་ནས་དེ་ནི་སེམས་ཅན་གྱི་དོན་དུ་སྐྱོ་བ་སྤངས་ལ་བསྟེན་པ་ཅིག་དགོས་པ་རེད། འོ་ད་དེ་འདྲ་ཡིན་པ་ཡིན་ཙང་འོ་ད་དེ་ལྟ་བུ་དེ་ནི་མདོར་ན་མ་མཐའ་ཡིན་ན་ཡང་ད་བསླབ་པ་གསུམ་གྱིས་རྒྱུད་ཕྱུག་པ་དང་། འདི་ནི་ཕྱི་མ་གཉིས་ཀྱི་ནང་ནས་དེ་ནི་ཕྱི་མ་ཕན་ཆད་དེ་ནི་ལས་གལ་ཆེ་བ། འོ་ད་གནང་མཁན། འོ་ད་དེ་ནི་གདུལ་བྱ་ལ་དེ་སྙིང་རྗེ་དང་ལྡན་པ་བྱ་བ་ད་དེ་འདྲའི་ཅིག་གི་ཐོག་ལ་ད་བསྟེན་དགོས་རེད། འོ་ད་དེ་བསྟེན་པ་ཡིན་ན་ནི་རང་ཉིད་དེ་ནི་ས་ལམ་གྱི་དེ་ནི་མྱུར་དུ་རྫོགས་པ་དང་། འོ་ན་འགྲོ་བའི་བདེ་སྐྱིད་མ་ལུས་པར་འབྱུང་བ་དང་། འོ་ད་དེ་འདྲ་གི་ད་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་གསུངས་པ་རེད། འོ་ད་དེ་ལྟ་བུ་དེ་ནི་བསམ་པས་བསྟེན་ཚུལ་དང་སྦྱོར་བས་བསྟེན་ཚུལ་གཉིས་ནང་ནས་བསམ་པས་བསྟེན་ཚུལ་གྱི་རྩ་བ་དད་པ་སྦྱང་བ་ཟེར་ཁ་སང་དེ་ནས་དད་པ་ནི་སྔོན་འགྲོ་མ་དང་འདྲ་བ་ཡིན། ཟེར་ནས་ད་གཙོ་བོ་དེ་དད་པ་ལ་རག་ལས་པ་ཡིན་གསུངས་པ་ཡིན་པ་རེད། དེ་ལྟར་དེ་འདྲ་ཡིན་པ་ཡིན་ཙང་ད་དད་པ་ཟེར་ཡིན་དུས་ང་རང་ཚོ་རང་ཤུགས་ཀྱིས་ཡོང་ཐུབ་ཡག་འདྲ་བོ་རེད། དེ་འདྲ་ཡིན་ཙང་འོ་དེ་བློ་སྦྱངས་ནས་ཧ་གོ་རེ་གོ་བྱས་ནས་དེ་ད་ལུང་དང་རིགས་པའི་ཐོག་ནས་འོ་ད་བཤེས་གཉེན་དང་འོ་ད་མཆོག་གསུམ་གྱི་དད་པ་ལྡོག་ཏུ་མེད་པ་ཅིག་འོ་ད་དེ་འདྲ་ཅིག་སྐྱེ་དགོས་ཀྱི་ཡོད། དེ་བྱུང་བ་ཡིན་ན་ཆོས་སྒྲུབ་པ་ལ་དེ་ནི་བྱེ་བྲག་གི་དེ་ནས་དོན་ཡོད་པ་དང་བྱིན་རླབས་འཇུག་པ་དང་འོ་ད་དེ་འདྲ་གི་ཁྱད་པར་ཡོད་རེད་ཟེར་ནས་འོ་ཁ་སང་གི་འདི་ནི་བཤད་པ་ད་འཕྲོ་འདྲ་བ་དེ་དེ་ཡིན་པ་རེད། དེ་འདྲ་ཡིན་པ་ཡིན་ཙང་ད་དེ་རིང་ཡང་ནི་སྐབས་སུ་བབས་པའི་ད་བཤད་བྱ་དམ་པའི་ཆོས་ཀྱི་མཚམས་དེ། འོ་འདི་ནི། བཤད་བྱ་དམ་པའི་ཆོས་ཀྱི་མཚམས་དེ་ལ་ནི་རེད། འོ་ད་ཁ་སང་གི་མཚམས་དེ་ཡིན་མ། ཞུ་ཡ་ཅིག་ཡིན། དེ་འདྲ་ཡིན་ཙང་ཡིན་ན། ཨ་ནི། དེ་ནས་དེ་ནི། རང་ཉིད་སྣང་བ་མ་དག་པའི་བློ་རུ་སྐྱོན་དུ། བློ་སྐྱོན་དུ། བློ་རུ་སྐྱོན་དུ། དེ་ནས་ཐིམ་རེད་མི་འདུག་ཐིམ་རེད་མི་འདུག་འོ་ན་དེ་འདྲ་བའི་ཡེ་ཤེས་ཆོས་སྐུ་དེ་རང་ལ་དེ་ནས་ཆོས་དངོས་སུ་སྟོན་པའི་བླ་མ་དེ་ཡི་རྒྱུད་ལ་མེད་ན་གང་ལ་ཡོད་ཟེར་བ་སོགས་ལུང་དང་རིགས་པས་དེད་ནས། བླ་མ་དེ་དེ་ནི་སངས་རྒྱས་མ་གཏོགས་འགྲོ་ས་མེད། སངས་རྒྱས་མ་གཏོགས་འགྲོ་ས་མེད། འོ་ད་ད་ནང་བཞིན་གྱི་ཨ་ནི་རྡོ་རྗེ་གུར་ལས། མ་འོངས་སྙིགས་མའི་དུས་སུ་ནི། ང་ཉིད་སློབ་དཔོན་གཟུགས་སུ་གནས། ང་ཡི་སྙམ་དུ་ཡིད་བྱོས་ལ། དེ་ཚེ་དེ་ལ་གུས་པ་སྐྱེས་ཞེས་རྒྱལ་བ་རྡོ་རྗེ་འཆང་རང་ཉིད་སངས་རྒྱས་དེ་ནས་དངོས་སུ་མཐོང་བའི་སྐལ་བ་མེད་པ་རྣམས་ལ་ད་ང་རང་ཚོ་འདྲ་པོ་ད་ལས་དང་པོ་བ་དེ་བས་སངས་རྒྱས་དངོས་སུ་མཐོང་མི་ཐུབ་པ་དང་མཇལ་མི་ཐུབ་པའི་འོ་ད་སངས་རྒྱས་དངོས་སུ་མཇལ་བ་ལ་སྐལ་བ་མེད་དེ་མཁན་གྱི་འོ་ད་སྐལ་བ་དང་བྲལ་དེ་མཁན་གྱི་ད་ང་རང་ཚོ་འདྲ་པོ་དེ་འདྲ་ལ་ཡ་འོ་ད་དེ་ནི་ཐ་མལ་པའི་དགེ་བའི་བཤེས་གཉེན་གྱི་ཨ་ནི་སྐུར་བསྟན་ནས་ཐ་མལ་པའི་དགེ་བའི་བཤེས་གཉེན་གྱི་རྣམ་པ་ལ་བསྟན་ནས་སངས་རྒྱས་ཨ་ནི་ཆོས་སྟོན་པ་སོགས་ཀྱིས་དེ་ནི་འགྲོ་བའི་དོན་མཛད་པ། གོང་དུ་དེ་ནི་ལུང་དྲངས་པ་ནང་ལྟར་བྱས་རྡོ་རྗེ་གུར་ཡི་དེ་ནི་ལས། མ་འོངས་སྙིགས་མའི་དུས་སུ་ནི་ང་ཉིད་དེ་ནི་སློབ་དཔོན་གཟུགས་སུ་རྒྱས་གསུངས་འདུག་བ། རྒྱལ་བ་རྡོ་རྗེ་འཆང་རང་ཉིད་ཀྱིས་དེ་ནི་མ་འོངས་སྙིགས་མའི་དུས་སུ་དེ་ནི་འགྲོ་བ་སེམས་ཅན་འདུལ་ཡི་ཐབས་ག་རེ་ཞིག་གི་ཐོག་ནས་ཕེབས་ཀྱི་རེད་ཟེར་ན། ཐ་མལ་པའི་དགེ་བའི་བཤེས་གཉེན་རང་དང་བའི་ཁ་མཉམ་ལག་མཉམ་ནས་ཡོད་དེ་མཁན་གྱི་དགེ་བའི་བཤེས་གཉེན་རང་ཉིད་ཀྱིས་བའི་དེ་ནི་མཇལ་ཐུབ་མཁན། དེ་ལ་ཡང་དེ་ནི་བའི་ཆོས་ཉན་ཐུབ་མཁན་འོ་ད་དེ་འདྲ་ཡོད་པའི་ཁམས་དང་མོས་པ་དང་མཐུན་པའི་འོ་ད་དེ་དགེ་བའི་བཤེས་གཉེན་གཅིག་ལ་རྣམ་པ་བསྟན་ནས་འོ་ད་སེམས་ཅན་ལ་འགྲོ་དོན་མཛད་ཀྱི་ཡིན། ཆོས་སྟོན་པ་སོགས་ཀྱིས་འགྲོ་བའི་དོན་མཛད་པ། མདོ་དང་རྒྱུད་སྡེ་གསུང་རབ་རྣམས་ནས་ལན་གཅིག་མ་ཡིན་པར་གསུངས་པ་འདི་དག་ལ་ཞིབ་ཏུ་བསམ་ན་རང་ལ་ཆོས་དངོས་སུ་སྟོན་པའི་བླ་མ་དེ་ཀུན། ད་ཀུན་ཟེར་དུས་ག་ལ་རང་ལ་ཆོས་དངོས་སུ་སྟོན་པའི་གི་ད་བླ་མ་དགེ་བའི་བཤེས་གཉེན་ག་ཚད་ཡོད་པ་ཡིན་ན་ཆོས་འབྲེལ་དངོས་ཐོབ་པའི་ཟེར་ནས་བླ་མ་དགེ་བའི་བཤེས་གཉེན་ད་འོ་ད་ནི་འོ་ད་ག་ཚད་ཡོད་པ་ཡིན་ན་དེ་ཐམས་ཅད་ལོ་ཙཱ་ད་དེ་ཐམས་ཅད་ཀྱི་དེ་ནི་མཛད་སྤྱོད་ཇི་ལྟར་ཡང་། བླ་མ་དེའི་དེ་གི་མཛད་སྤྱོད་ག་འདྲ་ཅིག་ཡོད་པ་ཡིན་ན་ཡང་ད་རང་གི་ཆོས་འབྲེལ་དངོས་ཐོབ་ཀྱི་བླ་མ་ཡིན་ཙང་རང་ཉིད་རང་གི་དེ་ནི་རྩ་བའི་བླ་མ་རེད་དེ་ཡོད་རེད་བ། འོ་ད་དེ་ཡི་གི་དེ་མཛད་སྤྱོད་ཇི་ལྟར་ཡང་སངས་རྒྱས་དངོས་རང་མ་གཏོགས་འགྲོ་ས་མེད། ད་དེ་ཡི་དེ་སོ་སོ་ཡོད་པའི་སེམས་ལ་བསྐོར་ནས་བློ་ཁ་ནང་དུ་ཕྱོགས་ནས་བསྒྲུབས་ནས་སྒྲུབ་དགོས་ཡིན་པ་རེད། དེ་ཡང་ན་གཅིག་གཞན་དག་ཅིག་ལ་ཕར་བསྒྲུབས་ནས་པའི་རྟགས་གསལ་བཏང་ནས་བསྒྲུབས་ཏེ་སྒྲུབ་ཐུབ་དགོས་ཡ་དེ་འདྲ་སྐད་ཆ་མ་རེད། འདི་གའི་དེ་ལུང་དང་རིགས་པ་དེ་རང་ཉིད་པའི་ཁ་ནང་དུ་ཕྱོགས་ནས་རང་གི་སེམས་ཀྱི་སྟེང་དུ་ཚུར་བསྐོར་ནས་ཨ་ནི་རང་ལ་བའི་གི་ད་འོ་དེ་གི་དེ་བའི་ཡིད་སྨོན་སྐྱེ་ཡ་དང་དད་པ་སྐྱེ་ཡ་གི་ཆེད་དུ་ཨ་ནི་སྒྲུབ་དགོས་ཀྱི་ཡོད་རེད། དེར་མ་ཟད་སངས་རྒྱས་རྣམས་ཀྱིས་དང་པོར་ཐུགས་བསྐྱེད་པ་དང་། བར་དུ་ཚོགས་བསགས་པ། མཐར་མངོན་པར་རྫོགས་པར་སངས་རྒྱས་པའང་སེམས་ཅན་གྱི་དོན་དུ་རྒྱས་པ་ཡིན་པས། རེད་བ་དང་། རྒྱལ་བ་དེ་དག་གིས་པའི་ཨ་ནི་ཐོག་མར་དེ་ནས་དེ་ནས་སློབ་པ་ལམ་གྱི་གནས་སྐབས་ཀྱི་ཐུགས་བསྐྱེད་པ། བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་དེ་ཡང་ཨ་ནི་སེམས་ཅན་གྱི་ཆེད་དུ་ཐུགས་བསྐྱེད་པ། འོ་ན་སྙིང་རྗེའི་དམིགས་ཡུལ་དུ་བཞག་པའི་སེམས་ཅན་ཐམས་ཅད་དེ་ལ་བརྟེན་ནས་ཨ་ནི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་ཐུགས་བསྐྱེད་པ་རེད། བར་དུ་ཚོགས་བསགས་པ། ད་ང་རང་ཚོ་པའི་ཕ་རོལ་ཏུ་ཕྱིན་པའི་འོ་ད་ཁ་ཐུག་ཡིན་པ་ཡིན་ན་བསྐལ་ཆེན་གྲངས་མེད་གསུམ་དུ་ཚོགས་བསགས་དགོས་ཡོད། དེ་འདྲའི་ཚོགས་བསགས་པ་དེ་དེའི་དེ་ཡང་འདས་པའི་སེམས་ཅན་གྱི་ཆེད་དུ་ཚོགས་བསགས་འོ་དེ་རེད། མཐར་མངོན་པར་རྫོགས་པར་སངས་རྒྱས་པ་དེ་ཡང་འགྲོ་བ་སེམས་ཅན་གྱི་དོན་དུ་ཨ་ནི་སངས་རྒྱས་ཀྱི་གོ་འཕང་དོན་དུ་གཉེར། སངས་རྒྱས་ཀྱི་གོ་འཕང་ལ་འདུན་པ་སྐྱེས་ཏེ་ཐོབ་པར་བྱེད། འོ་ད་དེ་འདྲའི་མཛད་པ་ཡིན་ཙང་ད་ལྟ་འབྲས་བུ་གྲུབ་ནས་ད་སངས་རྒྱས་ནས་རེད་བ་ད་སངས་རྒྱས་ནས་ནི་རང་རེའི་དོན་མི་མཛད་པ་མི་སྲིད་པས་རེད་བ་ད། རྒྱལ་བ་དེ་དག་ཡོད་པས་ད་ཐུགས་བསྐྱེད་པ་དང་ཚོགས་བསགས་པ་ཚང་མ་ལོ་དེ་ནི་སེམས་ཅན་གྱི་དོན་དུ་རེད། ད་ཡང་འབྲས་བུ་མངོན་པར་རྫོགས་པར་སངས་རྒྱས་པ་དེ་ཡང་སེམས་ཅན་གྱི་དོན་དུ་སངས་རྒྱས་པ་ཡིན་ཙང་སངས་རྒྱས་ཚར་ནས་ད་འབྲས་བུ་ཡོངས་སུ་རྫོགས་ཚར་དུས་ཨ་ནི་སེམས་ཅན་གྱི་དོན་མི་མཛད་ད་མི་སྲིད་པ་འདྲ་པོ་ཞིག་འོ་ད་དེ་འདྲ་རེད་བ། དེ་འདྲ་ཡིན་པ་ཡིན་ཙང་སངས་རྒྱས་རེད་བ་དང་མི་སྲིད་པའི་སངས་རྒྱས་ཀྱིས་ད་སྟོན་པ་སངས་རྒྱས་ཀྱིས་ངེས་པར་ཨ་ནི་ང་རང་ཚོ་གི་འགྲོ་བའི་དོན་མཛད་ཀྱི་རེད། དོན་མཛད། དོན་མཛད་ཚུལ་ག་རེ་རེད་ཟེར་ན་དོན་མཛད་ཚུལ་ཡང་རྒྱལ་བ་ཉིད་ནས། རྒྱལ་བ་ཉིད་ནས། དེ་ནི་ཐོབ་ན་འདོད་པ་ཆུ་ཡིས་མི་འཕྲོགས་ཤིང་ཟེར་བ་ལ། འགྲོ་བའི་སྡུག་བསྔལ་ཆགས་པས་མི་བཟད་ལ། ངེད་ཀྱི་རྟོགས་པ་གཞན་ལ་སྤོ་མི་འདོད། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་མཛད། ད་དེ་སེམས་ཅན་དེ་ནི་སངས་རྒྱས་ཀྱི་དེ་ནི་སེམས་ཅན་གྱི་དོན་མཛད་ཚུལ་དེ་ངོ་མ་དེ་འདི་ཡིན་པ་རེད་ད། འོ་ཡ་ཐོབ་ན་འདོད་པ་ཐོབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་འགྲོ་བ་སེམས་ཅན་གྱི་ད་དོན་མཛད་ཡོང་དུས་ང་ལ་སེམས་ཅན་གྱི་དེ་ནི་འོ་ད་ལུས་ངག་ཡིད་གསུམ་གྱི་སྒྲིབ་པ་དང་སྡིག་པ་དེ་ཚོ་བ་དེ་ནས་ཆུ་ཡིས་འཁྲུད་པ་ལ་སོགས་པ་དང་། ཕྱག་གིས་སེལ་བ་ལ་སོགས་པ་དེ་འདྲའི་གི་ཐོག་ནས་འགྲོ་བའི་དོན་མཛད་ཚུལ་ཡོད་རེད་པ་ཟེར་ན་དེ་མ་རེད། དེ་འདྲ་བྱེད་ཐུབ་ཡ་ཡོད་མ་རེད། སྡིག་པ་ཆུ་ཡིས་འཁྲུད་ཡ་དང་སྡིག་པ་ཕྱག་གིས་སེལ་བ་དང་དེ་འདྲའི་གི་དེ་ནི་བྱེད་ཐུབ་ཡ་ཁོ་ཡོད་མ་རེད། འགྲོ་བའི་སྡུག་བསྔལ་ཆགས་པས་མི་བཟད་ལ། ད་འོ་ན་སངས་རྒྱས་ཀྱིས་ག་འདྲ་ཞིག་གི་དེ་ནི་རེད་བ་དེ་དེ་གཅིག་བྱས། དེ་ནི་ངེད་ཀྱི་རྟོགས་པ་གཞན་ལ་སྤོ་མི་འདོད། སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་རྒྱུད་ཀྱི་ད་དེ་ཡ་ད་སྐུ་གསུང་ཐུགས་ཀྱི་ཡོན་ཏན་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་དེ་འགྲོ་བ་སེམས་ཅན་ལ་ཕར་ཁ་སྤོ་ཡ་བྱེད་ཡ་ན་ད་སངས་རྒྱས་ཀྱི་དེ་སྤོ་གི་རེད། ད་གཞན་ལ་ཕར་གནང་ཡ་ཡོད་པ་ཡིན་ན། རེད་དེ་ཡིན་ན་ཡང་ངེད་ཀྱི་རྟོགས་པ་གཞན་ལ་སྤོ་མེད། རྒྱལ་བ་རྣམས་ཀྱི་འདི་ནི་རྟོགས་པ་དེ་འགྲོ་བ་སེམས་ཅན་གྱི་རྒྱུད་ལ་ཕར་སྤོ་ཐུབ་ཡ་ཡོད་མ་རེད། ད་འོ་ན་སངས་རྒྱས་ཀྱིས་དེ་ནས་སེམས་ཅན་དེ་དོན་མཛད་ཚུལ་ག་འདྲ་རེད་ཟེར་ན། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར་ཟེར། ད་བླང་དོར་གྱི་ཆོས་བསྟན་ནས། འོ་ད་ཆོས་ཀྱི་གནས་ལུགས་འདི་ལྟ་བུ་ཅིག་རེད་ད། འདི་ལྟ་བུ་ཅིག་བྱས་པ་ཡིན་ན་འོ་ད་རྟག་ཆད་ཀྱི་མཐའ་ལ་ལྷུང་འགྲོ་གི་རེད། དེ་འདྲ་འོ་ད་འདི་ལྟ་བུ་ཅིག་མཛད་ཀྱི་ཡིན་ན་ལྟ་བ་ངོ་མ་དེ་འདི་རེད་ཟེར་བྱས་ནས་ང་རང་ཚོ་ལ་གསུངས་བཞག་པ་ཡིན་ཙང་། འོ་ད་དེས་ང་རང་ཚོ་གིས་དེ་ནས་ཉམས་སུ་བླངས་པ་ཡིན་ན། དེ་ནི་སངས་རྒྱས་ཀྱིས་འགྲོ་བ་དེ་ནས་འགྲོ་བའི་དོན་མཛད་ཚུལ་དང་། འོ་ད་དེ་ནི་སངས་རྒྱས་ཀྱི་དགོངས་པ་མཐར་ཐུག་དེ་དེ་ཡིན་པ་རེད། དེ་འདྲ་ཡིན་ཙང་ཆོས་ཉིད་བདེན་པ་བསྟན་པས་གྲོལ་བར་མཛད། ང་རང་ཚོ་དེ་ན་ཐོག་མ་མེད་པ་ནས་ད་ལྟ་བར་དུ་ཡོང་བ་རེད། དེ་ཡིན་ན་ཡང་ང་རང་ཚོ་གིས་དེ་ནི་རྒྱལ་བ་རྣམས་ཀྱི་གསུང་ལ་དེ་ནི་ཡིད་ཆེས་མ་བྱས་པ་བྱས། འོ་དེ་ལ་བརྩོན་འགྲུས་མ་བྱས་པ་བྱས། ཉམས་ལེན་མ་བྱས་པ་བྱས། འོ་འདི་གྱིས་ཟེར་བ་དེ་འདི་ནི་མ་བྱེད། འདི་མ་བྱེད་ཟེར་བ་དེ་རྐྱང་རྐྱང་བྱས་ནས་ཡོང་པ་ཡིན་ཙང་། འོ་ད་གྲོལ་མ་ཐུབ་པ་བྱས་ནས་ལས་དེ་ད་གྲོལ་མ་ཐུབ་པ་བྱས། ང་རང་ཚོ་ཡོང་ཡ་དེ་ཐོག་མ་མེད་པ་ནས་ཐོག་མ་དང་པོ་དེ་ནས་ཡོང་རེད་ཟེར་ཡ་ཡོད་མ་རེད། སྐྱེ་བ་བླངས་ནས་ཡོང་པ་རེད་དེ། ད་ལྟ་བར་དུ་ད་ང་རང་ཚོ་ད་ལྟ་གྲོལ་མ་ཐུབ་པ་དེ་ག་རེ་རེད་ཟེར་ན། རྒྱལ་བ་རྣམས་ཀྱི་དེ་ནི་ཐུགས་རྗེ་གིས་དེ་ནས་མ་སྐྱོབ་པ་མ་རེད། རྒྱལ་བ་རྣམས་ཀྱི་སྙིང་རྗེ་གིས་མ་ཟིན་པ་མ་རེད། རེད་དེ་ཡིན་ན་ཡང་ང་རང་ཚོ་གིས་དེ་ནི་དེ་ནས་ཁ་ཕྱི་བལྟས་ལོག་བྱས་ནས། དཔེར་ན་ང་རང་ཚོ་སྣོད་ཆས་འདྲ་བོ་ཅིག་ཡོད་པ་ཡིན་ན། རེད་བ། སྣོད་ཆས་དེའི་ནང་ལ་བདུད་རྩི་འདྲ་བོ་ཅིག་བླུགས་དགོས་ཀྱི་ཡོད་ན། སྣོད་ཆས་ཁ་སྦུབ་ནས་བསྡད་པ་ཡིན་ན་དེའི་ནང་ལོགས་ལ་བདུད་རྩི་རེད་བ། བཅུད་བཟང་པོ་དེ་འདི་ནས་བླུགས་ཐུབ་ཡ་ཁོ་རང་ཡོད་མ་རེད་བ། ད་དེ་ནང་ལྟར་བྱས་ནས་ང་རང་ཚོ་ཡི་ཁ་དེ་ཕྱི་བལྟས་ལོག་ནས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་གྲོལ་མ་ཐུབ་པ་རེད། བྱས་ཙང་ད་དེ་ཁ་ཕྱི་བལྟས་མ་ལོག་པ་བྱས་ཁ་ནང་དུ་བསྐོར་ནས། འོ་ད་རྒྱལ་བ་རྣམས་ཀྱིས་ད་གསུངས་བཞག་པ་དེ་ལ་ཉམས་ལེན་རྣམ་པར་དག་པ་ཞིག་བྱེད་ཀྱི་ཡིན་ན། ཨ་ནི་ད་ཚོད་པས་གྲོལ་ནས་པས། འོ་ད་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཡས་ཀྱི་ད་དུས་ཚོད་རིང་པོ་ཅིག་སླེབས་རེད། དེ་ཡིན་ན་ཡང་འོ་ད་ང་རང་ཚོ་ད་ལྟ་ལས་བསྡད་པ་དེ་ད་སྐྱོན་དེ་འདྲ་ཅིག་གི་ཐོག་ནས་རེད། དེ་འདྲ་ཡིན་ཙང་ད་འདིའི་ཚིག་འདི་ཆོས་ཉིད་བདེན་པ་བསྟན་པས་གྲོལ་བར་མཛད་ཟེར་ཡ་འདི་གི་འོ་ད་ཚིག་འདི་ལ་དེ་ནི་ང་རང་ཚོས་པས་ཡིད་ཆེས་བྱས་ནས་ཨ་ནི་ཉམས་ལེན་བྱེད་དགོས། ཞེས་གསུངས་པ་ལྟར་ལས་གཞན་མཛད་དུ་མེད་ལ་ཟེར་བ་དང་། དེ་ལས་གཞན། ཅེས་གསུངས་པ་ལྟར་ལས་གཞན་མཛད་དུ་མེད། སངས་རྒྱས་ཀྱིས་ད་ང་རང་ཚོ་དེ་ནས་སྐྱོབ་ཐབས་མཛད་ཡག་གི་ཐབས་ཤེས་དེ་རེད་མ་གཏོགས་དེ་ལས་གཞན་པ་ཅིག་ད་ཡོད་མ་རེད་ལ། དེའི་མཛད་པ་པོ་སངས་རྒྱས་ཀྱི་སྤྲུལ་པ་ནི་ག་རེ་རེད་ཟེར་ན། དོན་གྱི་མཆོག་དོན་གྱི་མཆོག་མངོན་མཐོ་དང་ངེས་ལེགས་ཀྱི་མཐའ་རུ་སྟོན་པ་པོ་བླ་མ་ཉིད་ལས་གཞན་འགྲོ་ས་མེད། དེ་འདྲ་ཡིན་པ་ཡིན་ཙང་རྒྱལ་བ་རྣམས་ནི་འདི་ནི་འོ་ད་ཐབས་མཁས་ལ་ཐུགས་རྗེ་ཆེན་པོ་འོ་ད་མཛད་པ་ཡིན་ཙང་། དེ་ནི་ང་རང་ཚོ་དེ་ནི་སངས་རྒྱས་དངོས་སུ་དགེ་བའི་བཤེས་གཉེན་བྱམས་འཇམ་དབྱངས་ལྟ་བུ་དེ་ཚོ་དངོས་སུ་མཇལ་ཐུབ་ཡག་གི་སྐལ་བ་མེད་པ་ཡིན་ཙང་། ད་ང་རང་ཚོ་མཇལ་ཐུབ་ཡག་གི་དགེ་བའི་བཤེས་གཉེན་གཅིག་ལ་བརྟེན་ནས་འོ་ད་ང་རང་ཚོ་ལ་ཆོས་སྟོན་པ་དང་། ད་བླང་དོར་གྱི་དེ་ནི་ལམ་སྟོན་པ་འོ་དེ་འདྲ་མཛད་པ་དེ་འོ་ད་སངས་རྒྱས་ཀྱི་དེ་ནི་སྤྲུལ་པ་མེད་ན་ཨ་ནི་གཞན་རེད་བ། ད་འཚོལ་འགྲོ་ས་ག་གེ་ཅིག་ཡོད་མ་རེད་ཅེས་པ་རེད། རྗེ་སྐལ་བཟང་འཇམ་དབྱངས་སྨོན་ལམ་གྱིས། སྔོན་བྱོན་གྱི་སངས་རྒྱས་བྱང་སེམས་རྣམས། འོ་ཡ། ད་དུས་ཀྱི་འགྲོ་བའི་དོན་མཛད་པ། ཁས་ལེན་ཙམ་མིན་པར་བསམ་ཤེས་ན། མཚན་ལྡན་གྱི་བླ་མའི་ཐོག་ཏུ་འཛོམས་ཟེར་བྱས་ནས། སྐལ་བཟང་འཇམ་དབྱངས་སྨོན་ལམ་གྱིས་འདི་འདྲ་གསུངས་པ་རེད། སྔོན་བྱོན་གྱི་ཨ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ། འོ་ད་དེ་གའི་དེ་ཚང་མ་ལོ་ཡ། ད་དུས་ཀྱི་དེ་ནི་ད་ལྟའི་དུས་སུ་ང་རང་ཚོ་འགྲོ་བའི་དོན་མཛད་མཁན་དེ་ལ་ཨ་ནི་ཁས་ལེན་ཙམ་མིན་པར་ཟེར་བ་དང་། དེ་རེད་ཟེར་ནས་སོ་སོས་ད་ཁས་ལེན་དགོས་རེད། དེ་འདི་མོས་པ་བྱེད་དགོས་རེད་བསམ་པ་ཙམ་དུ་མ་ཡིན་པའི་སེམས་ཀྱི་གཏིང་ནས་ངོ་ཤེས་པ་ཅིག་བྱུང་བ་ཡིན་ན། རང་གི་དེ་ནས་པའི་མཚན་ལྡན་གྱི་བླ་མའི་ཐོག་ཏུ་ཚང་མ་འཛོམས་བསྡད་པ་ཅིག་དང་། འོ་དེ་འདི་ཤེས་ཡོང་གི་ཡོད་རེད། དེ་འདྲ་ཡིན་ཙང་ཞེས་གསུངས་པ་དང་། སེམས་ཅན་རེ་རེའི་མགོ་ཐོག་ན་འདི་ནི་སངས་རྒྱས་ཆ་ཚང་བ་རེ་ཡོད་ཅེས་གསུངས་པའི་དོན་ལ་ངེས་ཤེས་དྲངས་ནས་སྒོམ་དགོས། གཞན་ཡང་སངས་རྒྱས་ཀྱི་ཕྲིན་ལས་དེ། སངས་རྒྱས་ཀྱི་ཕྲིན་ལས་དེ་སངས་རྒྱས་ཀྱིས་སེམས་ཅན་གྱི་དོན་མཛད་སྐབས། བྱིན་རླབས་གདུལ་བྱའི་རྒྱུད་ལ་འཇུག་པ་ལ་བླ་མ་ལ་བརྟེན་ནས་འཇུག་དགོས་རེད། སངས་རྒྱས་ཀྱི་ཕྲིན་ལས་ཟེར་ན་ང་རང་ཚོ་སངས་རྒྱས་བྱང་ཆུབ་སེམས་དཔའ་དེ་ཚོ་གི་དེ་ནི་ཕྲིན་ལས་ཟེར། འོ་ད་ཡོན་ཏན་དགེ་བ་སངས་རྒྱས་ཀྱི་བྱིན་རླབས། འོ་དེ་གི་དེ་ང་རང་ཚོ་གི་རྒྱུད་ལ་ག་འདྲ་བྱས་ནས་འཇུག་དགོས་རེད་ཟེར་ན། འོ་དེ་ཨ་ནི་རང་གི་དེ་ནི་དགེ་བའི་བཤེས་གཉེན་དེ་ལ་བརྟེན་ནས་ཨ་ནི་རང་གི་རྒྱུད་ལ་དེ་ནི་འཇུག་དགོས་ཀྱི་ཡོད་རེད། འཇུག་དགོས་པས་དེ་ལྟ་བུའི་བླ་མ་དེ་རང་ལ་ཐ་མལ་པ་སྣང་ཚོད་ཙམ་ལས་དོན་དུ་སངས་རྒྱས་རང་ཡིན་ཟེར་བ། དེ་འདྲ་གི་ཨ་ནི་དགེ་བའི་བཤེས་གཉེན་དེ་ང་རང་ཚོ་གི་སྣང་ཚུལ་ལ་ཐ་མལ་པ་ཅིག་སྣང་གི་འདུག་སྟེ། ཡིན་ན་ཡང་དོན་ལ་སངས་རྒྱས་དངོས་ཡིན་པ་དེ་རེད། ག་རེ་རེད་ཟེར་ན། སངས་རྒྱས་ནི་རང་གི་ དེ་ག་ད་ཐུགས་རྒྱུད་ཀྱི་ནི་ཕྲིན་ལས་དང་། སྐུ་གསུང་ཐུགས་ཀྱི་ཕྲིན་ལས་དང་དེ་ནི་བྱིན་རླབས་ཀྱི་གདུལ་བྱའི་རྒྱུད་ལ་འཇུག་པར་བྱེད་པ་ལ་དགེ་བའི་བཤེས་གཉེན་ནི་མ་བསྟེན་པར་འཇུག་སར་རག་ལས་པ། ད་སངས་རྒྱས་ཀྱིས་རེ་དགོས་ཡ་དེ། ཐ་མལ་པའི་སེམས་ཅན་གཅིག་ལ་རེ་གི་མ་རེད་བ། རེ་དགོས་ཡོད་མ་རེད་བ། དེ་འདྲ་ཡིན་པ་ཡང་ད་སངས་རྒྱས་རང་གིས་ད་འདི་སྤྲུལ་བཞག་གི་འོ་ད་དེ་འདྲ་གི་ད་རེད་བ། རྣམ་པ་དེ་གི་དགེ་བའི་བཤེས་གཉེན་ལ་བསྟེན་བཞག་གི་དེ་ལ་ནི་འོ་ད་དེའི་བརྒྱུད་ནས་ནི་སེམས་ཅན་ལ་འཇུག་དགོས་ཡ་ཅིག་ཡིན་པ་རེད། དེ་ཚོ་དེ་འདྲ་ཡིན་པ་ཡིན་ཙང་བླ་མ་དེ་རང་ལ་ཐ་མལ་པར་སྣང་ཚོད་ཙམ་ལས་དོན་དུ་སངས་རྒྱས་རང་ཡིན། དེ་མེད་ན་ཐ་མལ་པ་སོ་སྐྱེ་རང་ག་བ་ཞིག་ལ་སངས་རྒྱས་ཀྱིས་བསྟེན་དགོས་པར་འགྱུར་བས་ཟེར་བ། སངས་རྒྱས་ཀྱིས་དེ་ནི་བསྟེན་དགོས་པར་འགྱུར་བས་སངས་རྒྱས་ཀྱིས་སེམས་ཅན་ལ་རེ་ནས་ཨ་ནི་དོན་བྱེད་དགོས་པ་མི་སྲིད། རེད་བ། ད་དེ་ང་རང་ཚོ་རེད་བ་སེམས་ལ་སྐོར་བ་བྱས་ནས་དེ་ནས་རིགས་པ་བཏང་གི་ཡིན་ན། སངས་རྒྱས་དེ་ནས་ཐ་མལ་པ་ཅིག་ལ་རེ་དགོས་ཡ་དེ་མི་སྲིད། མདོར་ན་བླ་མ་ཐ་མལ་པའི་རྣམ་པ་བསྟེན་པ་འདི་ཐམས་ཅད་རང་ག་བ་མ་ཡིན་པར་བླ་མ་ཐུབ་པའི་དབང་པོས་གང་ལ་གང་འདུལ་གྱི་སྐུ་ཡི་བཀོད་པ་བསྟན་པའི་སྤྲུལ་པ་སྟེ། དཔེར་ན་གར་འཆམ་གྱི་སྐབས་རེད་བ། ད་གར་རུ་དེ་འཆམ་རུ་དེ་རྒྱབ་པའི་སྐབས་ཐོག་ལ་ཡ། སྐབས་མི་གཅིག་གི་འཆམ་ལུགས་མི་གཅིག་གི་ཆ་ལུགས་སྣ་ཚོགས་བསྒྱུར་ནས་སྟོན་པ་ལྟ་བུ་ཡིན་པས་དེ་ལྟར་ཐག་བཅད་ནས་སྒོམ་དགོས་པ་སྟེ། ད་དེ་གི་དཔེ་དེ་གསལ་པོ་འདུག་བ། ཅི་དང་དཔེ་དེ་ཚོ་ད་དཔེ་དེ་ཚོ་མང་པོ་བཞག་དགོས་ཡ་དེ་རང་ལ་ཡོད་པའི་རིག་པ་དེ་སེམས་ལ་འཇགས་ཐུབ་ཡ་དང་ཡིད་ཆེས་ཡོང་ཐུབ་ཡ་གི་ཆེད་དུ་ཨ་ནི་མཐའ་འཁོར་རི་བོ་ཞིག་ནས་རིག་པ་སྣ་མིན་སྣ་ཚོགས་དང་དཔེ་སྣ་མིན་སྣ་ཚོགས་ཡོང་དགོས་ཡ་དེ་དེ་འདྲ་ཡིན་པ་རེད། དེ་འདྲ་ཡིན་པ་ཡིན་ཙང་འཆམ་རྒྱབ་དུས་སྒང་ལ་འཆམ་དཔོན་འདི་གིས་ཨ་ནི་ཆས་སྣ་མིན་སྣ་ཚོགས་བྱས་ནས་ཐོན་ཡོང་དགོས་རེད་བ། ཐོན་ཡོང་དུས་སྒང་ལ་ང་རང་ཚོ་གིས་འོ་ད་དེ་ཆས་ག་འདྲ་ཅིག་སྤྲས་ནས་ཐོན་སོང་ན་འོ་དེ་དེ་ལེགས་སོ་དེ་ལེགས་སོ་ཟེར་གི་རེད་བ། ད་རེད་བ། དེ་འདྲ་ཡིན་པ་ཡིན་ཙང་དོན་ལ་མི་གཅིག་རེད་བ། འཆམ་དཔོན་ཁོ་རང་མི་གཅིག་མི་གཅིག་གིས་ཆས་སྣ་མིན་སྣ་ཚོགས་ཤིག་སྤྲས་ནས་མར་ཐོན་ཡོང་དུས་སྒང་ལ་འོ་ད་དེ་དང་དེ་ལེགས་སོ་དེ་དང་དེ་ལེགས་སོ་ཟེར། འོ་ད་དེ་ཆོས་རྒྱལ་གྱི་འབག་ཅིག་གོན་སླེབས་ཡོང་དུས་སྒང་ལ་ཨོ་ཆོས་རྒྱལ་ཐོན་སོང་ཟེར་གི་རེད་བ། འོ་ད་དེ་མ་ཡིན་པའི་ཨ་ནི་དགེ་སློང་ཁ་དེ་དང་དེ་ཡི་གི་འབག་གོན་ནས་པའི་འཆམ་ཆས་དེ་སྤྲས་ནས་སླེབས་ཡོང་དུས་དེ་དང་དེ་ལེགས་སོ་ཟེར། དོན་དག་ཡིན་ན་མི་གཅིག་རེད། ནང་ལོགས་ལ་མི་གཅིག་འོ་ད་དེ་འདྲའི་གི་བཟོ་འདྲ་པོ་བྱས་ནས་སངས་རྒྱས་དོན་ལ་མི་ནི་རྒྱལ་བ་རང་ཉིད་ཀྱི་དེ་འདྲ་བའི་རྣམ་པ་བསྟན་ཡ་དེ་རྣམ་པ་མི་འདྲ་བ་ཅིག་གིས་བསྟན་ནས་ནི་ཕེབས་པ་རེད། དེ་དགོས་ཡ་དེ་རྣམ་པ་མི་འདྲ་བ་དེ་གང་ལ་གང་འདུལ་གྱི་དེ་ནི་སེམས་ཅན་ཁམས་དང་མོས་པ་ལ་བརྟེན་ནས་རྣམ་པ་དེ་ལྟར་གྱི་བསྟན་དགོས་ཡ་ཆོག་པ་རེད། སངས་རྒྱས་རང་ཉིད་པའི་གི་ད་མཚན་བཟང་པོ་32དཔེ་བྱད་བཟང་པོ་80དེ་སྤྲས་བསྡད་པའི་གི་དེ་ནི་སྐུ་དེ་ནི་གཟི་བརྗིད་དེ་ལྟ་བུ་ཅིག་ཕེབས་པ་ཡིན་ན་ང་རང་ཚོ་མཇལ་ཐུབ་ཡ་ཡོད་མ་རེད། འོ་དེ་འདྲ་ཡིན་ཙང་དགེ་བའི་བཤེས་གཉེན་དང་ད་ཁམས་ལ་མོས་པ་ལ་བརྟེན་ནས་རང་ལ་གང་གང་ལ་གང་འདུལ་གྱི་རང་ལ་གང་ཕན་དང་རང་ལ་དེ་ནི་བའི་བླང་དོར་ནས་ལམ་སྟོན་མཁན་གྱི་དེ་ནི་དགེ་བའི་བཤེས་གཉེན་དགེ་རྒན་ག་འདྲ་ཅིག་ཡིན་པས་ན་འོ་དེ་གི་རྣམ་པ་ལ་བརྟེན་ནས་ཕེབས་ཡོད་རེད། དེ་དེ་ནི་བའི་སངས་རྒྱས་ཀྱི་སྤྲུལ་པ་ཡིན་པ་དང་སངས་རྒྱས་ཀྱི་གདུང་འཚོབ་ཡིན་པ་དང་འོ་ད་སངས་རྒྱས་ཀྱི་དེ་ནི་བའི་རྣམ་པ་བསྟན་ནས་རང་ཉིད་འདུལ་བའི་ཆེད་དུ་ཕེབས་པ་ཡིན་པ་དེ་འོ་ད་དྲན་དགོས་ཀྱི་རེད། དེ་ལ་ཡིད་ཆེས་ལེན་དགོས་རེད། དེ་ལ་ཡིད་ཆེས་བྱས་ན་སྐྱོན་ག་རེ་ཡོད་རེད་ཟེར་ན་མ་ཡིན་པ་ཅིག་ཡིན་པ་བཟོས་པ་མ་རེད། ཡིན་པ་དེ་ཡིན་པ་ངོ་མ་ཤེས་པ་རེད། དེ་འདྲ་ཡིན་པ་ཡིན་ཙང་དེ་བྱས་ན། ད་མདོར་བསྡུས་ན་ཁེ་འདོད་ལ་གྱོང་མི་འདོད་པའི་ཆེད་དུ་ཟེར་དེ་དོན་དག་དེ་རེད། དེ་བྱས་ན་རང་ལ་ཁེ་ཡོད་རེད། ཁེ་ག་རེ་ཡོད་རེད་ཟེར་ན་རང་ཉིད་ཀྱི་རྒྱུད་ཀྱི་ནི་སྡིག་པ་དག་ཡ་དང་བསོད་ནམས་འཕེལ་ཡ་དང་ད་ནང་བཞིན་གྱི་རིམ་གྱིས་རིམ་གྱིས་རྟོགས་པ་སྐྱེས་ནས་འོ་ད་ཐར་པའི་གོ་འཕང་ཐོབ་ཐུབ་ཡ་གི་དེ་ལ་ཁེ་བཟང་ཡོད་རེད། འོ་དེ་རེད། མདོར་ན་བླ་མ་ཐ་མལ་པའི་རྣམ་པ་བསྟེན་པ་འདི་དག་ཐམས་ཅད་རང་ག་བ་མ་ཡིན་པ་འོ་དེ་བྱས་ད་དེ་དེ་ནས་བླ་མ་སངས་རྒྱས་ཡིན་པས། བླ་མ་སངས་རྒྱས་ཡིན་པས་ཕྱོགས་འདིར་སྒྲུབ་ཅི་ཐུབ་བྱེད་དགོས་ཟེར་འདུག་ལ། མདོར་བསྡུས་པ་ཡིན་ན་རེད་ད། བླ་མ་སངས་རྒྱས་ཡིན་པའི་ཕྱོགས་འདི་ལ་ཡང་འདི་སྒྲུབ་ཅི་ཐུབ་བྱས་ནས་སངས་རྒྱས་སུ་བཟུང་ན་རང་ལ་ཁེ་ཆེ། འོ་འདི་ཚོ་སྒྲུབ་དགོས་རེད་མ་གཏོགས་ད་མ་ཡིན་པ་ཅིག་མ་རེད་བ། མ་རེད་པའི་རྒྱུ་མཚན་འདི་རེད་ད། འདི་མ་ཡིན་ན་འདི་སྒྲུབ་དགོས་རེད་རེད་མི་འདུག་བ་ཟེར་མང་པོ་ཅིག་ཕར་སྒྲུབ་བསྡད་ན་ཨ་ནི་རང་ལ་ཕན་ཐོགས་ཀྱི་ཡོད་མ་རེད། རང་ལ་གནོད་ཀྱི་ཡོད་རེད། དེ་ནས་དེ་འདྲ་ཡིན་པ་ཡིན་ཙང་འདི་སྒྲུབ་དགོས་ཡ་ཡོད་མ་རེད། འདི་ནི་རང་ལ་གང་ཕན་པ་དེ་ཚོ་སྒྲུབ་ཀྱི་ཡིན་ན། སྒྲུབ་ཅི་ཐུབ་བྱས་ནས་སངས་རྒྱས་སུ་བཟུང་ན་རང་ལ་ཁེ་ཆེ། བླ་མ་སངས་རྒྱས་དངོས་ཡིན་ཀྱང་རང་གིས་སངས་རྒྱས་དངོས་སུ་མ་བསྟེན་ན་རང་ལ་བྱིན་རླབས་མི་འཇུག་དེ་རེད། ཡིན་ན་ཡང་བྱམས་པ་དང་འཇམ་དབྱངས་ལྟ་བུ་ཅིག་ཕེབས་ཡོང་གི་ཡིན་ན་དེ་བས་བྱང་ཆུབ་སེམས་དཔའ་དང་བསམ་གྱིས་མི་ཁྱབ་པ་ཡིན་པ་མ་བསྟེན་པའི་ཕྱིར་ནི་གཡུག་བཞག་ན་ཁོ་རང་ལ་བྱིན་རླབས་ཐོབ་ཀྱི་མ་རེད་བ། སངས་རྒྱས་བཅོམ་ལྡན་འདས་དང་བླ་མ་ཙོང་ཁ་པ་ཆེན་པོ་དངོས་སུ་ཕེབས་ཡོང་ན་ཡང་དེ་ཁོ་སྣང་མེད་བཏང་ནས་ཁོ་གལ་མ་རེད་བསམ་པ་བྱས་བཞག་ན་ཨ་ནི་རང་ལ་བྱིན་རླབས་འཇུག་གི་མ་རེད་བ། བྱས་ཙང་ད། འོ་དེ་དེ་འདྲ་ཡིན་ཙང་བླ་མའི་སངས་རྒྱས་དངོས་ཡིན་ཀྱང་རང་གིས་སངས་རྒྱས་དངོས་སུ་མ་བསྟེན་ན་རང་ལ་བྱིན་རླབས་མི་འཇུག་པས། འོ་ད། གྱོང་མ་གཏོགས་ཁེ་མི་འབྱུང་སྟེ། ལྷས་བྱིན་དང་ལེགས་སྐར་ལྟ་བུ་ཡིན། དེ་ཡང་བླ་མ་སངས་རྒྱས་ཡིན་པ་ད་ལྷས་བྱིན་དང་འདོད་དཀར་ཟེར་ད། ལྷས་བྱིན་ཟེར་དེ་གི་དེ་ཡང་ནི་སངས་རྒྱས། དེ་ནི་སྟོན་པ་བཅོམ་ལྡན་འདས་དང་འོ་ད་དེ་ནི་རེད་བ་ད། དེ་ནི་ད་ལྷན་དུ་ཡོང་བ་རེད་དེ་ཡིན་ན་ཡང་ཁོ་པའི་དད་པ་མ་བྱས་པའི་ཕྱིར་སྣང་མེད་བྱས། དེ་ཡང་དེ་ནི་འགྲན་ཟླ་ལ་སོགས་པ་དེ་འདྲ་ཡི་ད་ཕྲག་དོག་དང་ང་རྒྱལ་དང་འགྲན་སེམས་ལ་སོགས་བྱས་པ་ཡིན་ཙང་འོ་ད་དེ་ནི་འོ་ད་དེ་འདྲ་ཡིན་པ་ཡིན་ཙང་ངན་སོང་ངན་འགྲོ་རུ་སྐྱེ་དགོས་ཡ། འོ་དེ་གི་དེ་ཚང་མ་ལོ་ད་ནི་དད་པ་མ་བྱས་པ་ཡིན་ཙང་འོ་ད་དེ་འདྲ་ཡི་རེད་པ་ད། དེ་ཡང་དེ་ནི་བླ་མ་སངས་རྒྱས་ཡིན་པ་ལ་སངས་རྒྱས་སུ་སྒྲུབ་པ། སངས་རྒྱས་ཡིན་པ་ལ་སངས་རྒྱས་སུ་སྒྲུབ་པ་ཡིན་གྱི་ཟེར་བ། ང་རང་ཚོ་མ་ཡིན་པ་གཅིག་ཡིན་པར་སྒྲུབ་དེ་ཡིན་ན་བསམ་བསམ་དེ་འདྲ་ཡོང་གི་རེད་བ། མ་ཡིན་པ་གཅིག་ཡིན་པར་སྒྲུབ་དགོས་ཡ་འདྲ་པོ་ཅིག་ཁྲེལ་འདྲ་པོ་ཅིག་ཡོད་ད་འདྲ་དེ་མ་རེད། བླ་མ་སངས་རྒྱས་སུ་སྒྲུབ་པ་དེ་ནི་ཡིན་པ་ལ་ཡིན་པར་སྒྲུབ་པ་ཡིན་གྱི། སངས་རྒྱས་མ་ཡིན་པ་གཅིག་སངས་རྒྱས་སུ་སྒྲུབ་མིན་ཟེར་བྱས་ཟེར་བ་དང་། དེ་ག་མ་ཡིན་པ་གཅིག་ཡིན་པར་སྒྲུབ་ཐུབ་ཡ་ཡོད་མ་སྒྲུབ་དགོས་ཡ་ཡོད་མ་རེད་བ། སྒྲུབ་ན་ཕན་ཐོགས་ཡ་ཡོད་མ་རེད་བ་དང་། དེ་ནས་སྒྲུབ་ཐུབ་ཡ་ཡོད་མ་རེད། དེ་མ་ཡིན་པ་གཅིག་སངས་རྒྱས་མ་ཡིན་པ་ཞིག་སངས་རྒྱས་སུ་སྒྲུབ་མི་ནུས་པའི་ཕྱིར། འོ་ན་བླ་མ་སངས་རྒྱས་ཡིན་ན་སངས་རྒྱས་སུ་སྒྲུབ་ཅི་དགོས་ཀྱི་སྙམ་ན་ཟེར་ཡ་བསམ་བློ་འདི་འདྲ་ཅིག་འཁོར་དགོས་རེད་བ། བླ་མ་སངས་རྒྱས་ཡིན་ན་ཡིན་ཆོག་རེད། ད་ཡིན་པ་དེ་དེ་འདི་སྒྲུབ་མི་དགོས་ཡ་ག་རེ་ཡོད་རེད་ཟེར་ན། བླ་མ་སངས་རྒྱས་ཡིན་ཀྱང་རང་གི་བློ་ངོར་སངས་རྒྱས་ཡིན་པ་ངོ་མ་འཕྲོད་པ་དེ་རེད། དེ་ངོ་མ་འཕྲོད་པ་ཡིན་ཟེར་ན་སྒྲུབ་དགོས་རེད། ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་ཡིན་པ་རེད་དེ་ག་རེ་བྱས་ནས་སྒྲུབ་དགོས་རེད་ཟེར་ན་རང་གི་ངོ་མ་འཕྲོད་པ་ཡིན་ཙང་དེ་སྒྲུབ་དགོས་ཀྱི་ཡོད་པ་ཡིན་པ་རེད་དོ། ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་རེད། ཆོས་འོ་ན་དེ་འདྲ་ཡིན་པ་ཡིན་ཙང་དེ་རང་གི་ངོ་མ་འཕྲོད་པ་ཡིན་ཙང་རང་ལ་སྒྲུབ་དགོས་རེད་མ་གཏོགས་མི་གཞན་དག་ཅིག་ལ་སྒྲུབ་དགོས་པའི་སྐད་ཆ་མ་རེད། བླ་མ་སངས་རྒྱས་ཡིན་ཀྱང་རང་གི་བློ་ངོར་སངས་རྒྱས་ཡིན་པ་ངོ་མ་འཕྲོད་པ་དེ་ལུང་རིགས་ཀྱིས་བསྒྲུབས་ནས་སངས་རྒྱས་སུ་མཐོང་ཐབས་བྱས་པ་ཡིན། འོ་དེ་ནི་ཅི་ར་འཕྲོད་དགོས་རེད། དེ་ཡང་གཞན་གྱི་བླ་མ་རྣམས་རང་གི་སངས་རྒྱས་ཡིན་པར་སྒྲུབ་མི་དགོས་ཀྱང་ཟེར་བ། གཞན་གྱི་བླ་མ་ཟེར་ད་ཚང་མ་ལོ་རང་གི་སངས་རྒྱས་ཡིན་པ་དེ་སྒྲུབ་མི་དགོས་དེ་འདྲའི་དཀའ་ལས་རྒྱག་དགོས་མ་རེད། སྒྲུབ་མི་དགོས་ཀྱང་རང་གི་བླ་མ་སངས་རྒྱས་སུ་སྒྲུབ་དགོས་པ་རེད། རང་གི་བླ་མ་སངས་རྒྱས་སུ་མ་གྲུབ་ན་རང་ལ་གྱོང་ཆེན་པོ་རག་འགྲོ་གི་ཡོད་ཙང་ད་བླ་མ་བསྟེན་ནས་བསྟེན་ཚར་བ་རེད། སོ་སོའི་དགེ་བའི་བཤེས་གཉེན་བསྟེན་ནས་དེའི་མདུན་ལ་དེ་ནས་བླང་དོར་གྱི་ཆོས་ཞུས་ཚར་བ་ཡིན་ཙང་ད་སངས་རྒྱས་སུ་སྒྲུབ་དགོས་ཀྱི་རེད། གཞན་དག་ཅིག་ཡིན་ན་སྒྲུབ་ནས་ཕར་ཁ་ཕར་ལོག་ནས་སྒྲུབ་དགོས་ཡ་སྐད་ཆ་མ་རེད། ཁ་ནང་དུ་ཚུར་བསྐོར་ནས་རང་རྒྱུད་ལ་ཚུར་བསྐོར་ནས་སྒྲུབ་དགོས་ཀྱི་ཡོད། དེ་ལ་རང་གི་བླ་མ་སངས་རྒྱས་ཡིན་ཏེ་རྒྱུད་བརྟག་པ་ལས། རྒྱུད་བརྟག་གཉིས་ལས་ཟེར་བ། ཕྱི་མའི་དུས་སུ་གྱུར་པ་ན། ང་ཉིད་སློབ་མའི་གཟུགས་སུ་འཛིན་ཞེས་དང་། མདོ་ཕྱོགས་ནས་ཀྱང་གསུངས་ཏེ་ཟེར་ད། མདོ་ད་རྒྱུ་ཕ་རོལ་ཏུ་ཕྱིན་པའི་སྐབས་ནས་ཡང་གསུངས་པ་རེད། ཡང་དག་པར་རྫོགས་པའི་སངས་རྒྱས་མྱ་ངན་ལས་འདའ་བར་ཉེ་བ་ན། ལྷོ་ཕྱོགས་ཀྱི་རི་ཤིན་ཏུ་མཐོ་བ་ཞེས་པར་བཞུགས་ཏེ་ཟེར། འཁོར་རྣམས་ལ་ཆོས་གསུངས་པའི་ཚེ། ཡང་ད་སངས་རྒྱས་ཀྱིས་ནི་ཆོས་གསུངས་པའི་ཚེ་བྱང་ཆུབ་སེམས་དཔའ་ཐུབ་དབང་དོན་ཡོད་ཞེས་བྱ་བའི་ཐུགས་ལ། སངས་རྒྱས་མྱ་ངན་ལས་འདས། སངས་རྒྱས་མྱ་ངན་ལས་འདས་འདའ་རྗེས། ད་བདག་ཅག་ལ་ཆོས་སྟོན་མཁན་སྟོན་པ་མེད་སྙམ་དུ་སེམས་པ་ན། བདག་ཅག་གི་སྟོན་པ་བཅོམ་ལྡན་འདས་སྐུ་མྱ་ངན་ལས་འདས་ཁ་ལ་མོ་དེ་ལ་ཡ། ཨ་ནི་རེད་བ་ད་ཤར་འདི་ལྷོ་ཕྱོགས་ཀྱི་དེ་ནི་རི་ཤིན་ཏུ་མཐོ་བ་ཞེས་པ་དེ་ལ་བཞུགས་ནས་དེ་ནི་འཁོར་རྣམས་ལ་ཆོས་གསུངས་པ་དེའི་ཚེ་ན། འཁོར་རྣམས་ལ་དེ་ནི་ཆོས་ཞུ་མཁན་འོ་ད་དེ་འདྲ་ཡོད་བསྡད་པའི་གི་ད་སློབ་མ་བྱང་ཆུབ་སེམས་དཔའ་ཐུབ་དབང་དོན་ཡོད་ཞེས་བྱ་བའི་དེ་ཡི་ཐུགས་ལ་ཡ་ད་སྟོན་པ་འོ་ད་དེ་ནི་རིང་པོ་མི་ཐོགས་པའི་དེ་སྐུ་མྱ་ངན་ལས་འདས་འགྲོ་གི་འདུག་དེ་འདས་པ་ཡིན་ན་ད་ནི་ང་རང་ཚོ་ལ་ཆོས་སྟོན་མཁན་དེ་ཡོད་མ་རེད་བསམ་པ་བྱས་ནས་ད་ཐུགས་ལ་བའི་དེ་འདྲ་ཡི་ཐོག་ནས་ད་ཐུགས་ཕམ་ཆེན་པོ་བྱས་ནས་ཡོད་བསྡད་པ་ན། ཨ་ནི་བཅོམ་ལྡན་འདས་ཀྱིས་མཁྱེན་གྱི་རེད་བ། ད་བདག་ཅག་གི་སྟོན་པ་བཅོམ་ལྡན་འདས་ཀྱིས་འདས་མ་འོངས་ད་ལྟའི་དུས་གསུམ་ལ་མཁྱེན་པ་ཡིན་ཙང་། འོ་ད་ཅིག་སློབ་མ་ཚོའི་ཐུགས་ལ་དེ་ལྟ་བུའི་ཞིག་ད་ཐུགས་ཕམ་ཡོད་པ་དེ་འདྲ་གི་དེ་མཁྱེན་ནས། ཀྭ་ཡེ་ཐུབ་དབང་དོན་ཡོད་ཀྱེ། ཕྱི་མའི་དུས་སུ་གྱུར་པ་ན། ང་ནི་མཁན་པོའི་ལུས་ཀྱིས་སྟོན། ང་ནི་སློབ་དཔོན་གཟུགས་སུ་གནས། ཞེས་དང་། ཞེས་དང་། ཀྭ་ཡེ་ཐུབ་དབང་དོན་ཡོད་ཀྱེ། སེམས་ཅན་རྣམས་ནི་སྨིན་པའི་ཕྱིར། ང་ནི་སྐྱེ་དང་རྒ་བ་དང་། ན་དང་འཆི་བ་རབ་ཏུ་སྟོན། ཞེས། 500 ཐ་མའི་དུས་སུ་ང་དང་མི་མཇལ་སྙམ་དུ་སེམས་ཕམ་མི་དགོས། དེའི་དུས་སུ་ང་བླ་མའི་རྣམ་པ་བསྟན་ནས་འོང་བས། དེའི་ཚེ་ང་ཡིན་པར་ཤེས་པར་གྱིས་ལ་གུས་པ་སྐྱེས་ཤིག་ཅེས་གསུངས་སོ། ད་གསལ་པོ་འདུག་བ། དེ་འདྲ་ཡིན་པ་ཡིན་ཙང་བདག་ཅག་གི་སྟོན་པ་བཅོམ་ལྡན་འདས་ཁོང་གིས་དེ་ནས་བས་ང་དེ་རིང་བས་དེ་ནས་སྐྱེ་རྒ་ན་འཆི་གི་བི་གི་ད་རྣམ་པ་བསྟན་དགོས་ཡ་དེ་ནི་སེམས་ཅན་གྱི་ཆེད་དུ་ཡིན། སེམས་ཅན་འགྲོ་བ་སེམས་ཅན་གྱི་ཆེད་དུ། གདུལ་བྱ་རྟག་འཛིན་གྱི་རྣམས་ཀྱི་དེ་ནི་ཆེད་དུ་ཡིན། དེ་འདྲ་ཡིན་པ་ཡིན་ཙང་ང་དང་མ་མཇལ་སྙམ་པའི་དེ་འདྲ་གི་བློ་ཕམ་མི་དགོས། དེའི་དུས་སུ་ཨ་ནི་ང་བས་སྐུ་མྱ་ངན་ལས་འདས་ཚུལ་བསྟན་པའི་རྗེས་སུ་གསུང་གི་ཡོད་རེད། ང་དེ་ནི་བླ་མའི་རྣམ་པ་བསྟན་ནས་འོང་། དགེ་བའི་བཤེས་གཉེན་གྱི་རྣམ་པ་བསྟན་ནས་འོང་ཡིན་ཙང་དེའི་དུས་སུ་དེའི་སྐབས་དེ་དུས་འདི་ང་ཡིན་ང་རེད་བསམ་པ་ཅིག་ནི་ཤེས་པ་བྱེད་ཤོག་འོ་ད་དེ་དེ་འདྲའི་གསུང་བ་ཡིན་ཙང་རྒྱུ་མཚན་དེ་དག་ལ་བརྟེན་ནས་ ད་ད་ལྟའི་ང་རང་ཚོ་ལ་ནི་བས་འོ་ད་དེ་ནི་དོན་མཛད་མཁན་གྱི་སངས་རྒྱས་ཅིག་ཏན་ཏན་ཡོད་རེད། ཡོད་པ་ཡིན་ཙང་དོན་ག་འདྲ་ཅིག་མཛད་ཀྱི་འདུག་ཟེར་ན། ད་ང་རང་ཚོ་ལ་ད་ལྟ་ནས་ནི་བླང་དོར་གྱི་ལམ་སྟོན་མཁན་གྱི་ད་དགེ་རྒན་དགེ་བའི་བཤེས་གཉེན་འདི་ད་དངོས་གནས་དྲང་གནས་ཀྱི་ད་སངས་རྒྱས་ཀྱིས་ང་རང་བདུད་ཡི་ཐབས་རྣམ་པར་བསྟན་པ་ཅིག་རེད་བསམ་པའི་ཐོག་ནས་འོ་ད་ཡིད་ཆེས་བྱེད་དགོས་རེད། འོ་དེ་ལྟ་བུའི་ཡིད་ཆེས་བྱས་ནས་ནི་བླ་མ་བཟང་ཞིག་ཅིག་སྒྲུབ་ཅི་ཐུབ་བྱེད་དགོས་ཞེས་གསུངས་སོ། རྗེ་ས་པཎ་གྱིས། ཉི་མའི་འོད་ཟེར་ཚ་བ་ཡང་། མེ་ཤེལ་མེད་པར་མི་འབྱིན། མེས་མི་འབྱིན། དེ་བཞིན་སངས་རྒྱས་བྱིན་རླབས་ཀྱང་། བླ་མ་མེད་པར་འཇུག་མི་ནུས། དེ་ང་རང་ཚོས་ད་གསལ་པོ་རེད་པ་ད། ཉི་མའི་འོད་ཟེར་ག་ཚོད་རབ་ཏུ་ཚ་བ་ཡིན་ན་ཡང་མེ་ཤིང་གི་སྟེང་དུ་ཕོག་ཡོང་དུས་ཀ་ལ་མེ་འབར་སྲིད་པ་ལྟ་བུ་དེ་ཁག་པོ་རེད་པ་ད། ཞེ་དྲག་གི་ཁག་པོ་རེད་པ་ད། ཡིན་ན་ཡང་དེའི་བར་མཚམས་ལ་ནི་མེ་ཤེལ་ཟེར་མཁན་ཅིག་ཨ་ནི་ཤིང་དེ་དང་ཉི་མ་གཉིས་ཀྱི་བར་མཚམས་ལ་ནི་མེ་ཤེལ་དེ་བཏང་ཡོང་དུས་ག་ལ་མེ་ཤེལ་དེ་བརྒྱུད་ནས་ཉི་མ་དེ་ཉི་མའི་འོད་ཟེར་གྱི་ཚ་པོ་དེ་ཧ་ཅང་ཚ་པོ་དེ་ཚུར་བསྡུས་ནས་ཕྱོགས་གཅིག་ཏུ་བསྡུས་ནས་མེ་ཤེལ་སྒང་ལ་མེ་ཤེལ་སྒང་ལ་ཕོག་ཡོང་དུས་ཨ་ནི་མེ་ཤེལ་གྱི་བར་མཚམས་ལ་དེ་ནས་ཨ་ནི་འོད་ཟེར་གྱི་རབ་ཏུ་ཚ་བ་དེ་ཤིང་གི་སྒང་ལ་མེ་ཤིང་གི་སྒང་ལ་མར་ཕོག་ཡོང་དུས་ཨ་ནི་མེ་འབར་ཐུབ་ཡ། འོ་དེ་དེ་མེ་ཤེལ་མེད་པ་མེ་མི་འབར། དེ་བར་མཚམས་ལ་མེ་ཤེལ་གྱི་དགོས་འདུག་པ། ད་དཔེ་དེ་བཞག་ནས་དཔེ་དེ་གསལ་པོ་ཡོད་རེད། སངས་རྒྱས་ཀྱི་ཐུགས་རྗེའི་འོད་ཟེར་དེ་ཨ་ནི་དེའི་བར་ལ་དེ་ལ་ཡང་དགེ་བའི་བཤེས་གཉེན་གྱི་མེ་ཤེལ་ལྟ་བུ་ཅིག་གི་ཐོག་ནས་དེའི་བརྒྱུད་ནས་ཨ་ནི་གདུལ་བྱའི་རྒྱུད་ལ་ད་རྣམ་དཀར་གྱི་ཡོན་ཏན་སངས་རྒྱས་ཀྱི་ཕྲིན་ལས་དེ་ཨ་ནི་འཇུག་དགོས་ཀྱི་རེད། བྱིན་རླབས་དེ་ཨ་ནི་དགེ་བའི་བཤེས་གཉེན་ལ་བརྟེན་ནས་འཇུག་དགོས་ཀྱི་རེད་ཟེར་ཡ་དེ་ད་དཔེ་དེ་གསལ་པོ་འདུག་པ། ཉི་མའི་འོད་ཟེར་དང་འདྲ་བའི་དེ་བར་མེ་ཤེལ། ད་ཉི་མའི་འོད་ཟེར་དང་དཔྲལ་བའི་བར་དེ་ནས་མེ་ཤེལ་མ་བཅུག་ན། དཔྲལ་བ་ཟེར་དུས་ད་དེ་ཡོད་རེད་པ་ད། དཔྲལ་བ་ཟེར་མཁན་དེ་མང་ཆེ་བ་མཁྱེན་གྱི་ཡོད་ཀྱི་མ་རེད། ང་རང་ཚོ་ད་ཅི་ཟེར་དཔྲལ་བ་ཟེར་མཁན་ང་རང་ཚོ་བོད་དུ་བ་ཡིན་ན་ད་རི་སྒང་ལ་ཡར་སྐྱེས་བསྡད་པའི་མེ་ཏོག་དཀར་པོ་ཅིག་ཡོད་རེད་པ་ད། མེ་ཏོག་དཀར་པོ་དེ་ཨ་ནི་མར་ཕུར་ཕུར་བྱས། མར་ཕུར་ཕུར་བྱས་ནས་དེ་ནི་མི་གི་རྡོ་དཀར་པོ་ཅིག་སྒང་ལ་མར་བཞག་མེ་ཏོག་ཟེར་དེ་ཡང་དེ་ནས་ནི་འདུག་སེ་བྱས་མེ་ཆ་ཡང་མར་བརྡབས་ནས་བྱས་ཡོང་དུས་ག་ན་མེ་འབར་འགྲོ་ཡ་གི་དཔྲལ་བ་ཟེར་མཁན་ཅིག་ཡོད་རེད། བྱས་ཙང་དཔྲལ་བ་དེའི་སྒང་དེ་ལ་ཡང་ཨ་ནི་ཉི་མ་ཕོག་ནས་དཔྲལ་བའི་སྒང་ལ་མེ་འབར་ཐུབ་ཡ་ཡོད་མ་རེད། ད་མེ་ཤེལ་ཅིག་བཞག་ནས་མེ་ཤེལ་ཟེར་དེ་འདུག་སེ་ནས་ཉི་མའི་འོད་ཟེར་དེ་རབ་ཏུ་ཚ་བ་དེ་མེ་ཤེལ་སྒང་ལ་ཕོག་མེ་ཤེལ་གྱི་བརྒྱུད་བྱས་ནས་ཨ་ནི་དེ་ཚ་བ་དེ་ཚུར་བསྡུས་ནས་ཨ་ནི་དཔྲལ་བའི་སྒང་ལ་ཕོག་ཡོང་དུས་ཨ་ནི་དཔྲལ་བ་དེ་ལ་མེ་འབར་ཐུབ་པ་རེད་ཟེར་བ་དེ་རེད། དཔྲལ་བའི་བར་དུ་མེ་ཤེལ་མ་བཅུག་ན། ཉི་མ་ཇི་ལྟར་རབ་ཏུ་ཚ་ཡང་དཔྲལ་བར་སྲེག་མི་ནུས། དེ་ཡི་གི་བར་དུ་མེ་ཤེལ་བཅུག་སྟེ་ཉི་ཟེར་ཕོག་པ་ན། མེ་རང་དབང་མེད་པ་དེ་ནས། མེ་རང་དབང་མེད་པ་འབྱིན་པར་བྱེད་དོ། འབྱིན་པའི་དེ་ཡི་གེ་དེ་ཡག་པོ་ཞིག་རེད་མི་འདུག་འབྱིན་པ་རེད་དོ། འབྱིན་པ་རེད་དོ། ཨ་བ་ཡ་དེ་ལྕགས་ཀྱི་འབྱིན་འབྱིན་རེད་དོ། པ་ལྕགས་ཀྱི་པ་པ་ཤིང་གི་ཤིང་ཅིག་རེད་དོ། འབྱིན་པ་བཞིན་དུ། འབྱིན་པ་བཞིན་དུ་ཉི་མའི་འོད་ཟེར་དང་འདྲ་བའི་གི་དེ་ནི་སངས་རྒྱས་ཐམས་ཅད་ཀྱི་བྱིན་རླབས་ཀྱང་། ཉི་མའི་འོད་ཟེར་དང་འདྲ་བའི་སངས་རྒྱས་ཐམས་ཅད་ཀྱི་བྱིན་རླབས་ཀྱང་དཔྲལ་བ་དང་འདྲ་བའི་རང་རྒྱུད་དང་། རང་རྒྱུད་དང་། ཉི་མ་དང་འདྲ་བའི་སངས་རྒྱས་གཉིས་ཀྱི་བར་དུ་མེ་ཤེལ་ལྟ་བུ་བླ་མ་མེད་ན་བྱིན་རླབས་འཇུག་ཐབས་མེད་ཅིང་། ཉི་མའི་འོད་ཟེར་གྱི་མེ་དེ་མེ་ཤེལ་ལ་བརྟེན་ནས་དཔྲལ་བ་སོགས་ལ་འཇུག་དགོས་པ་ལྟར། སངས་རྒྱས་ཀྱི་ཕྲིན་ལས་དེ་ཡང་བླ་མ་ལ་བརྟེན་ནས་གདུལ་བྱའི་རྒྱུད་ལ་འབད་མེད་དུ་འཇུག་དགོས་སོ། དེ་ཡང་སངས་རྒྱས་ཀྱི་བྱིན་རླབས་རང་རྒྱུད་ལ་འཇུག་པ་ལ། རང་དང་སངས་རྒྱས་བར་དུ་བླ་མ་དེ་ཐ་མལ་པའི་རྣམ་པར་མ་བྱོན་ན། རེད་བ་ད། བླ་མ་དེ་ཐ་མལ་པའི་རྣམ་པར་མ་བྱོན་ན་སངས་རྒྱས་ཀྱི་ཕྲིན་ལས་འཇུག་ཐབས་གཏན་ནས་མེད། རེད་བ་ད། སངས་རྒྱས་དང་རང་གི་རྒྱུད་གཉིས་ཀྱི་བར་མཚམས་ལ་དེ་ལ་ཡང་བླ་མ་དེ་ལ་བརྟེན་ནས་ཨ་ནི་བྱིན་རླབས་དེ་འཇུག་དགོས། བླ་མ་དེ་ཡང་ཐ་མལ་པའི་རྣམ་པ་ཅིག་མ་བསྟན་པ་ཡིན་ན། བྱམས་འཇམ་དབྱངས་ལྟ་བུ་དེ་འདྲ་ཡོད་པའི་སྐུ་དངོས་སུ་ཕེབས་པ་ཡིན་ན་ང་རང་ཚོ་མཇལ་ཐུབ་ཡ་ཡོད་མ་རེད། ད་དེ་ལས་ང་རང་ཚོ་ལ་རང་ལ་ཡོད་པའི་ནི་རྒྱུད་དམན་པ་འདྲ་པོ་དང་རང་ལ་ཡོད་པའི་ནི་རྟེན་དམན་པ་འདྲ་པོ་ཅིག་བྱུང་ཕེབས་པ་ཡིན་ན་ང་རང་ཚོ་ཡིད་ཆེས་བྱེད་ཀྱི་མ་རེད་བ། ཡིད་ཆེས་བྱེད་ཀྱི་མ་རེད། ང་རང་ཚོ་ལས་པའི་རྟེན་ནི་རྟེན་མཐོ་བ་ཅིག་ཕེབས་པ་ཡིན་ན་ང་རང་ཚོ་ལ་མཇལ་ཐུབ་ཀྱི་མ་རེད། དེ་ལྟར་རང་དང་མཉམ་པའི་བོད་ཀྱི་ཁམས་དང་མོས་པ་མཐུན་པའི་ཐ་མལ་པའི་རྣམ་པ་ཅིག་ལ་ བརྟེན་ནས་ཨ་ནི་ཕེབས་དགོས་ཀྱི་ཡོད་རེད། ཐ་མལ་པའི་རྣམ་པར་མ་བྱོན་ན་སངས་རྒྱས་ཀྱི་ཕྲིན་ལས་འཇུག་ཐབས་གཏན་ནས་མེད། ལམ་གོང་མའི་རྟོགས་པ་ཐམས་ཅད་བླ་མ་ལ་བརྟེན་ནས་སྐྱེ་དགོས་ན། སྐྱེ་དགོས་པ་ན་བླ་མ་སངས་རྒྱས་སུ་མཐོང་བའི་དད་པ་འདི་མ་སྐྱེས་ན་རྟོགས་པ་གཞན་གང་ཡང་སྐྱེ་ས་མེད་དོ། སྐྱེ་ས་མེད་དོ། དེ་ཡང་སངས་རྒྱས་མ་ཡིན་པ་ཞིག་ལ་སངས་རྒྱས་སུ་བཟོ་དགོས་ན་བཟོ་མི་ནུས་ཀྱང་། སངས་རྒྱས་དངོས་ཡིན་སྙམ་པའི་ངེས་ཤེས་སྐྱེས་པ་ཙམ་ལ་དཀའ་བ་ཅི་ཡང་མེད་པས། དེ་ལྟར་མོས་པ་ཙམ་གྱིས་སངས་རྒྱས་དངོས་སུ་མཐོང་བའི་སྐལ་ལྡན་དུ་གྱུར་ནས་རིང་པོ་མི་ཐོགས་པར་སངས་རྒྱས་ཀྱི་ཞལ་དངོས་སུ་མཐོང་བར་འགྱུར་བའི་ཕན་ཡོན་ཡོད་གསུངས། ད་ལྟ་ནི་ང་རང་ཚོ་ཕར་སྦྱངས་ནས། ད་ནི་ང་རང་ཚོ་བློ་བཅོས་མ་མ་ཡིན་པ་སྐྱེ་ཐུབ་ཀྱི་མ་རེད་དེ། བློ་དེ་ཕར་བཅོས་ནས་འོ་ན་སངས་རྒྱས་སུ་སྒྲུབ་ཅི་ཐུབ་བྱས་ནས། མདོར་ན་ང་རང་ཚོ་ལ་དེ་ནི་དང་བའི་དད་པ་དེ་འོ་ད་སྐྱེ་ཐུབ་པ་ཅིག་བརྟན་པོ་ཅིག་པར་སྐྱེ་ཐུབ་པ་ཅིག་བྱས་ནས་སྦྱངས་བསྡད་ཀྱི་ཡིན་ན། འོ་ད་མ་འོངས་པ་ལ་སངས་རྒྱས་དངོས་རང་གི་རྩ་བའི་བླ་མ་དེ་སངས་རྒྱས་དངོས་སུ་མཐོང་ཐུབ་ཡ། འོ་དེ་འདྲ་ཡོང་གི་རེད། ཁྱད་པར་དེང་སང་གི་དུས་སུ་སངས་རྒྱས་རྣམས་ཀྱིས་གདུལ་བྱའི་སྐལ་བ་དང་འཚམས་པར་སྣ་ཚོགས་པའི་དེ་ནི་གཟུགས་སུ་སྟོན་པ་མཛད་དེ། ཡབ་སྲས་མཇལ་བའི་མདོ་ལས། བརྒྱ་བྱིན་ཚངས་པའི་ཆ་བྱད་དང་། ལ་ལ་བདུད་ཀྱི་ཆ་བྱད་ཀྱིས། སེམས་ཅན་རྣམས་ཀྱི་དོན་མཛད་དེ། འཇིག་རྟེན་རྣམས་ཀྱིས་རྟོགས་མི་ནུས་ཟེར་ཏེ། སངས་རྒྱས་དེ་བས་ད་ལྟ་ལྷག་པར་དུ་སྙིགས་མ་ལྔ་བདོ་བའི་ད་དུས་སྐབས་འདྲ་བོ་རེད། འདི་ལ་ཡ་དེང་སང་འདི་ལ་ཡ་ང་རང་ཚོ་སངས་རྒྱས་རྒྱལ་བ་དེ་དག་གིས་དེ་ནི་སེམས་ཅན་གྱི་དོན་མཛད་པའི་ཁ་ཐུག་ལ་སྤྲུལ་པ་དང་། འོ་ད་རྣམ་པ་མི་འདྲ་བ་རྣམ་པ་སྣ་ཚོགས་ཐོག་ནས་ཕེབས་ཡོང་གི་རེད། མ་མཐའ་ཡང་མི་འདི་ཚོ་ལ་ལ་བདུད་ཀྱི་ཆ་བྱད་བྱས་ནས་ནི་སེམས་ཅན་སྒྲུབ་དགོས་ཡ། བྱ་དང་བྱིའུ་དང་ཆུ་དང་ཟམ་པ་ལ་སོགས་པ་དེ་ཚོ་ཡིན་གྱི་ནས་སྤྲོས་ནས། འོ་ད་སངས་རྒྱས་སེམས་ཅན་འདུལ་དགོས་ཡ། སེམས་ཅན་གྱི་དོན་མཛད་དགོས་ཡ། དེ་འདྲ་ཡིན་ཙང་ང་རང་ཚོ་ཐ་མལ་པ་འཇིག་རྟེན་པ་རྣམས་ཀྱིས་རྟོགས་མི་ནུས་ཟེར་དགོས་ཡ་དེ་རེད། ད་ང་རང་ཚོའི་ཉམས་ལེན་བྱེད་མཁན་ཚོ་གིས་ད་མཐའ་འཁོར་རི་བོ་ཆེ་ནས་ཐབས་ཤེས་རྣམ་པ་སྣ་ཚོགས་ཀྱི་ཐོག་ནས་ད་སངས་རྒྱས་སུ་སྒྲུབ་ཅི་ཐུབ་བྱེད་དགོས་དུས། རང་ཉིད་ལ་རྟག་ཏུ་ཟེར་ཉིན་ཞག་ཕྲུགས་གཅིག་གི་འཚོ་བ་སྐྱེལ་བའི་ནང་ལོགས་ལ་ཡིན་ན་ཡང་། ཏོག་ཙམ་ཅིག་དེ་གས། ཐ་ན་ང་རང་ཚོ་ལམ་ཁར་ཕར་འགྲོ་དུས་ག་རེ་དེ་ལམ་ཁར་འགྲོ་མ་ཤེས་པའི་དེ་བའི་ཁ་ཐུག་ལ་ཡང་མི་གཅིག་གིས་ཨོ་འདི་ནས་འདི་ཤོག་འདི་ནས་མ་འགྲོ་འདི་འོ་རེད། འདི་ནི་ལམ་ཁ་འདི་འདི་ནས་རེད་ཟེར་སྟོན་སྟོན་མཁན་ཅིག་བྱུང་ན་ཡང་། དེ་ཡང་རང་གི་ད་དངོས་གནས་དགེ་བའི་བཤེས་གཉེན་སངས་རྒྱས་ཀྱི་ང་རང་མཐུ་ཡི་ཐབས་ཤེས་ང་དེ་ལ་དེ་འདྲ་བའི་བཟང་པོའི་འབད་པས་ད་འོ་ད་དེ་འདྲའི་ཡོན་ཏན་སྐྱེ་བའི་ཆེད་དུ་ད་ཐབས་མཛད་པ་རེད་བསམ་པ་འདྲ་བོ། འོ་དེ་འདྲའི་ཡན་ཆད་ནས་དགོས་ཀྱི་ཡོད་རེད། འོ་ད་དེ་ནས་ཕར་འགྲོ་ནས་འདིར་བ་ཆུ་ར་བ་ཅིག་ཕར་བརྒལ་ནས་འགྲོ་དགོས་ཀྱི་ཡོད་ན། ཨ་ནི་ཟམ་པ་མེད་པ་ཁ་ཐུག་སླེབས་ཡོང་དུས་ག་ནི་ཡང་ཡར་སྟོད་པ་ཅིག་ཟམ་པ་ཅིག་མཐོང་འདུག་ན། ཨོ་དེ་ཡང་ད་དང་པོ་ནས་ཟམ་པ་མི་འདུག་དེ་འདི་ད་ང་འགྲོ་ས་ཟམ་པ་ཅིག་རག་སོང་། འདི་ཡང་དེ་ནས་བས་ཨོ་ད་སངས་རྒྱས་ཀྱི་དེ་ནས་བས་རྒྱལ་བ་རྣམས་ཀྱིས་ཐབས་མཛད་ནས་ཨོ་ང་ལ་དེ་ནས་བས་རེ་བ་ད་ཕན་ཐོགས་སྒྲུབ་ཡ་འདི་རེད་བསམ་པ་འདྲ་བོ་དེ་འདྲ་དགོས་རེད་གསུང་གི་ཡོད་རེད། བྱས་ཙང་ལ་ལ་བདུད་ཀྱི་ཆ་བྱད་ཀྱིས། སེམས་ཅན་རྣམས་ཀྱི་དོན་མཛད་དེ། འཇིག་རྟེན་རྣམས་ཀྱིས་རྟོགས་མི་ནུས། བུད་མེད་ཆ་བྱད་སྤྱོད་པ་མཛད། འོ་བུད་མེད་ཆ་བྱད་སྤྱོད་པ་མཛད། དུད་འགྲོའི་སྐྱེ་གནས་ན་ཡང་གདའ། ད་རྣམ་པ་སྣ་ཚོགས་ཡོད་པའི་བུད་མེད་དང་། འོ་ད་དུད་འགྲོ་དང་། འོ་ད་དེ་འདྲ་ཡོད་ད། འདོད་ཆགས་མི་མངའ་ཆགས་པའི་ཚུལ། འཇིགས་པ་མི་མངའ་འཇིགས་པ་ལྟར། རྨོངས་མེད་རྨོངས་པའི་ཚུལ་བསྟན་ཏེ། སྨྱོན་པ་མ་ལགས་སྨྱོན་པའི་ཚུལ། ཞ་བ་མ་ལགས་ཞ་བ་ལྟར། ད་གང་ལ་གང་འདུལ་གྱི་རེད་བ། གང་ལ་གང་འདུལ་སེམས་ཅན་ཁམས་དང་མོས་པ་ག་འདྲ་ཅིག་གི་བའི་སེམས་ཅན་འདུལ་དགོས་ཀྱི་ཡོད་ན་དེ་དང་དེ་ཡི་རྣམ་པ་བསྟན་ནས་འགྲོ་གི་ཡོད་རེད། དཔེར་ན་བྱ་དང་རི་དྭགས། བྱ་དང་རི་དྭགས་དེ་ཚོ་ཡིན་ན་དེ་ཚོ་སེམས་ཅན་རེད་བ། རྒྱལ་བ་རྣམས་ཀྱིས་དེ་ནི་དེ་ཚོ་བའི་སྙིང་རྗེ་གི་ཡུལ་དུ་རེད། དེ་འདྲ་ཡིན་པ་ཡིན་ཙང་དེ་ཡི་ཐབས་མཛད་དགོས་རེད་བ། ཡར་བས་ནི་ད་འཁོར་བ་ལས་ངན་སོང་གི་འདྲེན་པའི་ཐབས་རྣམ་པ་སྣ་ཚོགས་ཡོད་རེད་བ། དེ་ཡང་ནི་བའི་དུད་འགྲོའི་རྣམ་པ་བསྟན་བྱས་ནས་ཨ་ནི་དེ་དང་དེ་ལ་བའི་ཕན་ཐོགས་སྒྲུབ་ཡ་དང་། འོ་ད་ཡང་འདྲེན་ཡག་གི་ཐབས་ཤེས་མཛད་ཀྱི་ཡོད་རེད་བ། འོ་ད་དེ་འདྲ་ཡིན་པ་ཡིན་ཙང་། འོ་ད་དེ་ནི་ཞ་བ་མ་ལགས་ཞ་བ་ལྟར། རྣམ་པར་འཕྲུལ་པ་སྣ་ཚོགས་ཀྱིས། སེམས་ཅན་རྣམས་ནི་འདུལ་བར་མཛད། ཞེས་གསུངས་པ་ལྟར་རོ་ཞེས་རེད། འོ་དེ་འདྲ་ཡིན་པ་ཡིན་ཙང་སངས་རྒྱས་ཀྱིས་སེམས་ཅན་གྱི་དོན་མཛད་ཚུལ་འོ་ད་དེ་ལྟ་བུ་ཅིག་ཡིན་པ་རེད། དེ་འདྲ་ཡིན་ཙང་དེ་འདྲའི་བསམ་བློ་བཏང་པ་ཡིན་ན་འདི་ནི་ང་རང་ཚོའི་རེད་བ་ད། ཚེ་འདི་ལ་ཡིན་པ་ཡིན་ན་ཡང་སོ་སོའི་གི་འཚོ་བ་གི་ནང་ལོགས་ལ་ཡིན་ན་ད་རེད་བ་ད་རྐྱེན་རྣམ་པ་སྣ་ཚོགས་མང་པོ་ཅིག་འཕྲད་རྒྱུ་ཡོད་རེད། མི་ཡིན་ན་ཡང་རྣམ་པ་སྣ་ཚོགས་མང་པོ་ཅིག་མཐོང་ཡོང་རྒྱུ་ཡོད་རེད། མི་ཡི་སྤྱོད་པ་ཡིན་ན་ཡང་རྣམ་པ་སྣ་ཚོགས་མང་པོ་ཅིག་མཐོང་ཡོང་རྒྱུ་ཡོད་རེད། ད་ཡག་པ་དང་བཟང་བ་དང་སྡུག་པ་དང་རྣམ་པ་སྣ་ཚོགས་མཐོང་ཡོང་དུས་སྐབས་ལ་ཡང་འོ་ད་དེ་འདྲའི་ལྟ་བུ་དྲན་པ་བྱུང་བ་ཡིན་ན་ད་དངོས་གནས་དྲང་གནས་ཡོད་ད་ཅིག་རང་གི་སེམས་ལ་ཕན་པ། གཞན་ལ་ཕན་པ། རང་གཞན་གཉིས་ཀ་ལ་ཕན་པ་ཡོང་ཡ་གི་ཐབས་ཤེས་མང་པོ་འདུག་བ། འོ་དེ་གས་ནི་ཐུགས་ལ་འཇགས་དགོས་ཡ་ཅིག་རང་ཉིད་ཀྱིས་དེ་ནི་བའི་ཡུན་རིང་བསགས་པའི་ལས་ཉོན་གྱི་སྣང་བ་མ་དག་པའི་མཐོང་ཚུལ་ལ་ངེས་པ་མེད། ད་ཚུར་བསྐོར་ནས་ད་རེད་བ་ཐབས་ཤེས་རྣམ་པ་སྣ་ཚོགས་བྱས་ནས་དེ་འདྲ་ཡང་དེ་ནི་སངས་རྒྱས་སུ་མཐོང་མི་ཐུབ་པ་དང་། ད་འདི་བས་སངས་རྒྱས་མ་རེད་བསམ་པའི་བློ་ཤུགས་ཆེན་པོ་ཞིག་ཡོང་བསྡད་ཀྱི་འདུག་ན་ཡང་ད་རང་ལ་ཚུར་བསམ་བློ་གང་ དང་པོ། རང་ཉིད་ཀྱིས་ཡུན་རིང་བསགས་པའི་ལས་ཉོན་གྱི་སྣང་བ་མ་དག་པའི་མཐོང་ཚུལ་མ་ངེས་པས། ང་རང་ཚོ་གི་སྐྱེ་བ་ཐོག་མ་མེད་པ་ནས་ད་ལྟའི་བར་དུ་བསགས་བཞིན་པའི་ལས་ངན་པ་དེ་གིས་ནི་རེད་བ། ད་དེ་གི་སྡིག་སྒྲིབ་ཀྱི་དབང་གིས་དེ་ནི་སྣང་བ་མ་དག་པའི་མཐོང་ཚུལ་ལ་དེ་ནི་ངེས་པ་མེད། ངས་དེ་མཐོང་སོང་དེ་ཏན་ཏན་རེད་ཟེར་ཡག་གི་ངེས་པ་རྩ་བ་ཉིད་ནས་ཡོད་མ་རེད། མེད་པ་ག་རེ་རེད་ཟེར་ན་གྲུབ་ཆེན་ཏི་ལོ་པའང་དེ་ནི་ཟེར། གྲུབ་ཆེན་ཏི་ལོ་པའང་ལུང་པའི་མི་རྣམས་ཀྱིས་དེ་ནི་ཉ་པ་ཞིག་ནས་མ་མཐོང་ཞིང་། ནཱ་རོ་པས་ཀྱང་ཐོག་མར་ཉ་གསོན་སྲེག་མཛད་པ་ཅིག་མཐོང་བ་ཡིན་པ་རེད། གྲུབ་ཆེན་ཏི་ལོ་པ་ཟེར་མཁན་དེ་དེ་ནི་རྗེ་བཙུན་ནཱ་རོ་པ་གིས་ཐོག་མར་དེ་ནི་བས་འཚོལ་ནས་ཏི་ལོ་པ་འཚོལ་ནས་ཕེབས་འགྲོ་དུས་རང་ལ་ཨ་ནི་ཏི་ལོ་པ་ཟེར་མཁན་དེ་བས་ཉ་གསོན་ཟ་བྱེད་བསྡད་མཁན་ཅིག་རྒྱ་མཚོ་ཁྲིད་ནས་ཉ་ཡར་ལེན་ཨ་ནི་མེ་སྲེག་བཏང་ཞིག་བསྡད་བསྡད་མཁན་ཅིག་འོ་དེ་འདྲ་ཅིག་མཐོང་ཡོད་པ་ཐོག་མ། འོ་དེ་ཡང་དེ་ནི་བས་སྒྲིབ་པའི་འོ་སྡིག་སྒྲིབ་ཀྱི་དབང་གིས་བླ་མ་དངོས་སུ་མ་མཐོང་བ། འོ་ད་དེ་ནི་དེ་ལྟ་བུ་ལས་དེ་ནི་བས་དེ་འདྲ་ཡོད་པ་ཡིན་ན་ང་རང་ཚོ་ལ་ཡང་ནི་དེ་ལས་ལྷག་པ་ཅིག་གི་ད་དངོས་གནས་ཐོག་མ་མེད་པ་ནས་བསགས་བཞག་པ་དེ་ད་སྡིག་སྒྲིབ་དེ་ད་བང་མཛོད་འདྲ་བོ་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་ཙང་འཕགས་པ་ཐོགས་མེད་ཀྱིས་ཡང་རྗེ་བཙུན་བྱམས་མགོན་ལོ་12་སུ་བསྒྲུབས་ཀྱང་རྟགས་ཙམ་ཡང་མ་བྱུང་བ། ཁྱི་མོ་རྨེ་རུ་འབུ་ཡི་བར་ཞིག་ཏུ་གཟིགས་པ་ན། ཁྱི་མོ་དང་འབུ་གཉིས་ཀ་ལ་དེ་ནི་མི་བཟོད་པའི་སྙིང་རྗེ་ཆེན་པོ་འཁྲུངས་ཏེ། རང་གི་ཤ་ཡིས་རང་གི་བརླ་ཤ་བཅད་ནས། ད་བརླ་ཡི་ཤ་དེ་བཅད་ནས། འབུ་རྣམས་ལྗགས་ཀྱིས་བཞེས་པར་བརྩམས་པ་ན། ཁྱི་མོ་གར་སོང་མེད་པར་རྗེ་བཙུན་བྱམས་མགོན་གསེར་གྱི་མདོག་ཅན་མདུན་དུ་བྱོན་ནས་ཞལ་གཟིགས་པ་རེད། འཕགས་པ་ཐོགས་མེད་ཟེར་ཡ་དེ་ང་རང་ཚོའི་ད་ཤིང་རྟ་སྲོལ་འབྱེད་རེད་བ་དང་། འོ་ད་དེ་ནི་འཕགས་པ་ཐོགས་མེད་ཀྱིས་ཐོག་མར་རྗེ་བཙུན་བྱམས་མགོན་སྒྲུབ་ཡོང་དུས་ག་ལ་རྗེ་བཙུན་བྱམས་མགོན་ལོ་12་བར་དུ་བསྒྲུབས་རེད། ལོ་12་བར་དུ་བསྒྲུབས་རེད། ད་དུང་ཡང་ནི་རྟགས་བཟང་པོ་ཟེར་ཡང་དེ་ནས་ཐོབ་ཡོད་མ་རེད། གཉིད་ལམ་བཟང་པོ་ཟེར་ཙམ་ཡང་དེ་ནས་བཏང་ཐུབ་ཡོད་མ་རེད་ཅེས་པ་རེད། ད་བཏང་མ་ཐུབ་པས་ཟེར་ད་ཡིད་ཐང་ཆད་ནས། ཡིད་ཐང་ཆད་ནས་དེ་ནི་ད་ནི་བས་ཡོང་ས་མ་རེད། ད་ལོ་12་བར་དུ་བསྒྲུབས་པ་རེད། དེ་ཡིན་ན་ཡང་སྒྲུབ་ཐུབ་ཡ་མི་འདུག་ཟེར་བྱས་ནས་ད་མཇལ་མི་འདུག་ཟེར་བྱས་ནས་ད་ཡིད་ཐང་ཆད་ནས་ཕེབས་སོང་རེད། ཕེབས་འགྲོ་དུས་གང་ནས་དེ་ནི་ལུང་པ་དེ་ལ་འདི་འདུག་བ། ཁྱི་མོ་འདི་ནི་ཁྱི་འདི་རེད་ད། འོ་ད་དེ་ནས་ད་རྨེ་རུ་ཟེར་རྨེ་ད་ཁྱི་གི་དེ་ནི་ཁོག་སྨད་ད་འདུག་བ། ད་ལུས་ཀྱི་ཁོག་སྨད་པ་རོལ་ནས་ནི་འབུ་རྒྱབ་བསྡད་དེ་ཅིག་འདི་གཟིགས་འདུག་བ། ལམ་ཁ་ནས་གཟིགས་ཡིན་ཙང་ཨ་ནི་ཁྱི་མོ་དང་འབུ་གཉིས་ཀ་ལ་མི་བཟོད་པའི་སྙིང་རྗེ་སྐྱེས་ནས་ད་ཁྱི་དེ་དེ་ནི་ཁོག་སྨད་པ་རོལ་ནས་འབུ་རྒྱབ་ནས་བསྡད་ཡོད་ཙང་ཨ་ནི་འཕགས་པ་ཐོགས་མེད་དེ་འཁྲིས་ལ་ཕེབས་ནས་དེ་དུས་ག་ལ་སྙིང་རྗེ་བའི་ཐོག་ཏུ་སྨད་པ་ཅིག་སྐྱེས་ནས་ད་དེ་ག་འདྲ་བྱས་ནས་འབུ་དེ་མར་བསད་དགོས་ཀྱི་འདུག་བསམ་པ་བྱས། འབུ་དེ་ལག་པས་འདུག་སེ་བསད་པ་ཡིན་ན་ནི་འབུ་དེ་ཤི་འགྲོ་གི་འདུག་འོ་ད་འབུ་མར་མ་བསད་པ་ཡིན་ན་ནི་ཁྱི་དེ་ལ་དེ་ལ་བཟོད་ཡ་མི་འདུག་བསམ་པ་རེད། དགོངས་པ་བཞེས་ཡོང་དུས་གང་ན་ད་རང་གི་བརླ་ཤ་དེ་ཕར་བཅད་དགོས་ཀྱི་ཡོད་རེད། ད་གྲི་གཡར་བྱས་ནས་རང་གི་བརླ་ཤ་དེ་ཕར་བཅད། ཨ་ནི་འབུ་དེ་མར་བསད་ནས་དེ་ག་བཞག་དགོས་རེད་སྙམ་པ་བྱས། དེ་ག་བཞག་དུས་ད་གིན་ཞུས་པ་ནང་ལྟར་ལག་པས་ཚུར་ལེན་པ་ཡིན་ན་ནི་འབུ་དེ་ཤི་འགྲོ་གི་ཡོད་རེད། དེ་འདྲ་ཡིན་ཙང་སྤྱན་མར་བཙུམ་བྱས་ནས་ནི་ལྗགས་དེ་ཕར་བརྐྱངས། འོ་བྱས་ནས་ཨ་ནི་འབུ་གཉིས་ཀྱི་ས་དེ་ལ་ཡང་འབུ་དེ་ཚུར་ལེན་དགོས་བསམ་པ་བྱས་ནས། སྤྱན་བཙུམ་ནས་ནི་ལྗགས་དེ་ཕར་བརྐྱངས་དགོས། ག་དུས་བར་ལྗགས་ག་ཚོད་ཕར་བརྐྱངས་པ་ཡིན་ན་ཡང་འབུ་ལ་ཐུག་གི་ཡོད་མ་རེད། གང་འཚམ་ཅིག་ད་ག་རེ་ཡིན་ན་བསམ་པའི་ཅིག་བལྟས་ཡོང་དུས་ཡང་མིག་ཡར་གདངས་ཡོང་དུས་ག་ལ་ཡང་ནི་རྗེ་བཙུན་བྱམས་མགོན་དེ་ད་ནི་ཁྱི་མོ་འབུ་མོ་དེ་རྗེ་བཙུན་བྱམས་མགོན་པའི་དེ་མདོག་འདུག་བ། གསེར་གྱི་མདོག་ཅན་འདྲ་པོ་ཅིག་ད་འདི་ད་ལྟ་དེ་འདུག་བ། འོ་ད་དེ་ནས་གསེར་གྱི་མདོག་ཅན་མདུན་དུ་བྱོན་ནས་ཞལ་གཟིགས། ད་གཞི་ནས་ཞལ་གཟིགས་པ་རེད། ཞལ་གཟིགས་པ་ཡིན་ཙང་ཨ་ནི་འཕགས་པ་ཐོགས་མེད་ཀྱིས་ད་ལོ་12་བར་དུ་སྤྲོས་རེད་མ་གཟིགས་པ་རེད། དེ་འདྲ་ཡིན་ཙང་ཏོག་ཙམ་ཐུགས་ལ་ཡུན་རིང་པོ་དེ་ཤེས་ནས་ལོ་དེ་ཙམ་སོང་བ་ལ་ད་བར་ཞལ་མི་གཟིགས་པ་ཞེས་བྱས་ནས་ཡུས་པས་ཡུས་ཟེར་དུས་ང་རང་ད་སྡུག་ཡུས་འདྲ་པོ་ཞིག་བྱས་ནས་ངས་ལོ་དེ་ག་ཙམ་ཞིག་བསྒྲུབས་པ་ཡིན་ཏེ་ཁྱེད་རང་མ་ཕེབས་པའི་ཆེད་དུ་ད་ད་རེས་ཕེབས་པའི་ས་བྱས་ནས་ཏོག་ཙམ་ད་ཡུས་འདྲ་པོ་བྱས་ནས་དགོངས་ཚོམ་འདྲ་པོ་ཞུས་པ་ཡིན་པས། ཡིན་ཙང་ཡང་རྗེ་བཙུན་གྱི་ཞལ་ནས་ག་རེ་གསུངས་པ་རེད་ཟེར་ན། ང་དང་པོ་ཉིད་ནས་ཁྱོད་རང་གི་རྩ་ལ་ཡོད་པ་ཡིན། ཉི་མ་དང་པོ་དེ་ནས་ང་སྒྲུབ་པའི་ཉི་མ་དང་པོ་དེ་ནས་ང་ཁྱེད་རང་འཁྲིས་ལ་ཡོད་རེད། ཡིན་ན་ཡང་ཁྱོད་ལ་དེ་ནས་སྒྲིབ་པ་མ་དག་པ་ཡིན་ཙང་ང་མ་མཐོང་བ་རེད། སྒྲིབ་པ་མ་དག་པ་ཡིན་ཙང་ང་མཐོང་ཡོད་མ་རེད། ད་ལྟ་ཁྱོད་ལ་སྙིང་རྗེ་ཆེན་པོ་སྐྱེས་པ་ཡིན་ཙང་དེ་ཡི་མི་སྒྲིབ་དག་ནས་ད་ང་ཕྱིན་ནས་མཐོང་བ་རེད། རེད་བ། ད་དེ་ནས་སྙིང་རྗེ་པའི་ཚད་མེད་པ་ཅིག་སྐྱེས་པ་ཡིན་ཙང་འདི་ནི་དེ་གི་བ་ལས་སྒྲིབ་པ་དག་ནས་ཨ་ནི་ང་མཐོང་བ་རེད། འོ་ད་ཡིན་དོ། འོ་ད་དེ་ལམ་རིམ་མང་པོ་ནང་ནས་འདི་འདྲ་གི་ལོ་རྒྱུས་ཡོད་རེད་བ། དེ་འདྲ་ཡིན་པ་ཡིན་ཙང་ད་ང་རང་ཚོ་ལ་ལས་སྒྲིབ་ཀྱི་དབང་གིས་དེ་ནི་ད་མཐོང་མི་ཐུབ་པ་དང་རང་གི་རྩ་བའི་བླ་མ་དེ་ཡང་དེ་ནི་སངས་རྒྱས་སུ་མཐོང་མི་ཐུབ་པ། འོ་ད་ནང་བཞིན་གྱི་དེ་ནི་སངས་རྒྱས་ཀྱི་བྱིན་རླབས་གང་ཡིན་པ་དེ་ཚོ་ང་རང་ཚོ་ལ་འཇུག་མི་ཐུབ་པ། དེ་གི་ཚང་མ་ལོ་དེ་ནི་ང་རང་ཚོ་ལས་སྒྲིབ་གི་དབང་ལ་ཡིན་པ་རེད། ད་སྙིང་རྗེ་ཆེན་པོ་སྐྱེ་བས་ན་ནི་ལས་སྒྲིབ་དག་ནས་འོ་ད་མཐོང་བ་ཡིན་གསུངས་པ་རེད། དེ་ཡང་འཕགས་པ་ཐོགས་མེད་ཀྱི་བྱུང་བ་མདོ་ཙམ་བརྗོད་ན། ད་འདི་ནས་མར་གསལ་པོ་འདྲ་པོ་ཞུ་བ་ཡིན་ན། བྲམ་ཟེ་མོ་གསར་བ་ཚུལ་ཁྲིམས་ཞེས་པ་འོ་དེ་རེད། བློ་གྲོས་དང་ལྡན་པ་ཞིག་ཡོད་པ་ལ། སྔ་མ་སྔ་མ་དེ་ལ་ཡང་བྲམ་ཟེ་མོ་གསར་བ་ཚུལ་ཁྲིམས་ཟེར་མཁན་ཅིག་ཐེག་པ་ཆེན་པོའི་བསྟན་པ་ཉམས་པ་ཆེས་མི་བཟོད་པའི་སྙིང་སྟོབས་སྐྱེས། འདི་ཁོང་གིས་དེ་ནི་ཐེག་པ་ཆེན་པོའི་བསྟན་པ་དེ་ཉམས་འགྲོ་གི་འདུག་བསམ་པའི་ད་སེམས་ལ་དེ་མི་བཟོད་པའི་སྙིང་སྟོབས་འདྲ་པོ་ཞེ་པོ་ཅིག་སྐྱེས་ནས་ཡོད་བསྡད་པ་ཅིག་འདུག་ག་ཐེག་པ་ཆེན་པོའི་ཆོས་ལ་དཔེ་ཞེ་དྲག་གི་དད་པ་ཡོད་བསྡད་མཁན་ཅིག་འོ་ད་བསྟན་པ་ལ་དཔེ་ག་རེ་ཟེར་ར་དཔེ་སེམས་ཁུར་ཆེན་པོ་ཡོད་བསྡད་པ་ཅིག་ད་ཁོང་གིས་དེ་ནི་ད་བདག་ནི་བུད་མེད་ཡོད་མང་དུ་སོང་ཡང་མི་ནུས། ད་ཐེག་པ་ཆེན་པོའི་བསྟན་པ་དེ་ད་ཉམས་རུ་ཉམས་རུ་ཉམས་རུ་འགྲོ་གི་འདུག་ད་ང་བཟོད་ཐབས་མི་འདུག་དེ་འདྲ་ཡིན་ཙང་ང་ནི་དེ་ནི་བུད་མེད་ཀྱི་དེ་ལུས་རྟེན་རེད། དེ་འདྲ་ཡིན་ཙང་ངས་བསྟན་པ་ལ་ཤུགས་ཆེན་པོ་དེ་འདྲ་གི་ད་ཞབས་ཕྱི་ཞུ་ཡ་དང་བསྟན་པ་རྒྱས་ཡ་བྱེད་ཐུབ་ཡ་གི་ནུས་པ་མི་འདུག་བསམ་པའི་ད་བློ་ལ་ཡ་ཐུགས་ཁྲལ་ཞེ་པོ་ཅིག་ཡོད་བསྡད་པ་ཅིག་འོ་དེ་འདྲའི་ཅིག་འདུག་ག་དེ་འདྲའི་སྐབས་ལ་ཡང་ད་བདག་ལ་བུ་གཅིག་སྐྱེས་ན་ཐེག་པ་ཆེན་པོའི་བསྟན་པ་སྤེལ་དུ་འཇུག་གོ་སྙམ་ནས་ཟེར། ད་ང་ལ་བུ་གཅིག་སྐྱེས་སོང་ན་དེ་དངོས་གནས་ངའི་བུ་དེ་གྲྭ་པ་བྱས་ནས་ཨ་ནི་ཐེག་པ་ཆེན་པོ་ཐེག་ཆེན་གྱི་བསྟན་པ་ཡང་ཉམས་གསོ་བྱེད་ཡ་དང་རྒྱས་པར་འགྱུར་ཡ་ཡིན། འོ་དེ་འདྲའི་གི་ཞིག་ཡག་པོ་ཅིག་ཡོང་གི་འདུག་བསམ་པ་བྱས་ནས་བསམ་བློ་དེ་འདྲའི་ཅིག་གི་ཐོག་ནས་ཨ་ནི་ཁོ་རང་དེ་རྒྱལ་རིགས་དང་གྲོགས་གང་ནས། ད་རྒྱ་གར་ནང་ལ་རྒྱལ་རིགས་དང་བྲམ་ཟེ་རིགས་དང་འོ་ད་དེ་འདྲའི་སྨན་རིགས་ལ་སོགས་པ་དེ་འདྲའི་རིགས་མང་པོ་ཡོད་ར། དེ་འདྲའི་གི་ཨ་ནི་རྒྱལ་རིགས་ཅིག་དང་གྲོགས་ནས་ཨ་ནི་ཁོ་རང་ཁྲོམ་ས་བསྐྱོད། དེ་ནས་བྱས་ནས་དེ་ལས་ཨ་ནི་བུ་ཅིག་སྐྱེས་པ་ཡོད་རེད་བ། ད་བུ་དེ་ད་འཕགས་པ་ཐོགས་མེད་རེད། བྱས་ཙང་གྲོགས་ལ་འདོད་པ་ལས་ཐོགས་མེད་དང་། བྲམ་ཟེའི་རིགས་དང་། ཨ་ནི་བྲམ་ཟེའི་རིགས་ཅིག་ལ་ཡ་ཨ་ནི་ཁྲོམ་ས་བསྐྱོད་ནས་འོ་ད་རེད་བ་ད། བྱས་པ་ཡིན་ཙང་གྲོགས་པ་ལས་དབྱིག་གཉེན་ཟེར། ད་སློབ་དཔོན་དབྱིག་གཉེན། འཕགས་པ་ཐོགས་མེད་དང་སློབ་དཔོན་དབྱིག་གཉེན་གཉིས་པོ་དེ་ད་སྐུ་མཆེད་རེད། ད་ཡུམ་གཅིག་ཡབ་ག་ག་རེད་འདུག་ཨང་། གཅིག་རྒྱལ་རིགས་ལ་སྐྱེས་པ་དང་གཅིག་བྲམ་ཟེ་ལ་སྐྱེས་པ་བྱས། འོ་ད་བུ་གཉིས་འཁྲུངས་པ་རེད། བུ་གཉིས་འཁྲུངས་པ་ཡིན་ཙང་ཁོ་རང་གི་འདོད་པ་དེ་ལ་ཡ་བུ་གཉིས་བྱུང་བུ་བྱུང་སོང་ན་ད་ངས་བསྟན་པ་སྤེལ་ཡ་ཞིག་བྱེད་ཀྱི་ཡིན། གྲྭ་པ་བྱེད་ཀྱི་ཡིན་བསམ་པ་ཡོད་པ་ཡིན་ཙང་དོན་དག་དེ་འགྲུབ། དེ་ནས་ཡུམ་གྱིས་ད་སྲས་འཁྲུངས་མ་ཐག་ནས་ལྕེ་ལ་གི་ཝང་གིས། ད་སྐབས་དེ་དུས་ལུགས་སྲོལ་རེད། ལུང་པ་གི། དེ་ནས་གི་ཝང་གིས་ཡི་གེ་ཨ་བྲི་བ་སོགས་བློ་རྣོ་བའི་གི་ཐབས་ཟེར། ད་ཨ་ནི་ཡིག་འབྲུ་ཀུན་གྱི་མཆོག་ད་ཨ་བྲིས་ཏེ་དེ་འདྲ་གི་ལུགས་སྲོལ་ཡོད་རེད་བ། གི་ཝང་གིས་ད་ལྕེ་ལ་སྤུ་གུ་ཆུང་ཆུང་ལ་ཡི་གེ་ཨ་དེ་འདྲ་བྲིས་ནས་རིག་པ་གསལ་པོ་ཡོང་ཡ་དང་རིག་པ་རྣོན་པོ་ཡོང་ཡ་དང་འོ་དེ་འདྲ་གི་ད། རིག་པ་རྣོ་བའི་ཐབས་བྱས་ཤིང་རྣམ་པ་ཀུན་ནས་གཙང་སྦྲ་ལ་གནས་ཏེ། སྤུ་གུ་ཆུང་ཆུང་དེ་བུ་ཆུང་ཆུང་དེ་གཙང་སྦྲ་ཞིག་དེ་འདྲ་བྱས། བུ་འདིས་རྒྱལ་བའི་བསྟན་པ་འཛིན་པ་ཞིག་ནའོ་སྙམ་དུ་བྱས། ད་སྤུ་གུ་ཆུང་ཆུང་ཡིན་ཙང་ད་ཡ་ག་དུས་ཅིག་གི་ཡ་ཆེན་པོ་ཆགས་ནས་རྒྱལ་བའི་བསྟན་པ་འཛིན་ཐུབ་ཡ་ཡོང་ང་བསམ་པ་བྱས་ནས་ད་མ་དེ་ལ་ཡ་བསམ་བློ་ཐེངས་མ་དུ་མེད་བཟོ་འདྲ་པོ་བྱས་ནས་བུ་དེ་ཇི་ལྟར་དེ་ད་གཅེས་སྐྱོང་བྱས་རྩ་ཆེན་པོ་བྱས། དེ་འབའ་ཞིག་ཡིད་ལ་བརྣགས་ཏེ་དེའི་ཐབས་ལ་འབད་ཅིང་ཡི་གེ་དང་རྩིས་དང་བྲམ་ཟེའི་རིག་བྱེད། བྲམ་ཟེའི་རིག་བྱེད་སོགས་རིག་གནས་ཐུན་མོང་བ་རྣམས་ཡུན་རིང་ཉིད་ཀྱིས་བསླབས་ཟེར། མ་རེད། ཡུམ་རང་ཉིད་ཀྱིས་བསླབས་བྱས་པ་རེད། དེ་གའི་ཚང་མ་ལོ་ཡུམ་དེ་མཁས་པ་ཅིག་རེད་འདུག་ཨ། ཡུམ་ཁོ་རང་མཁས་པ་ཡིན་ཙང་སྤུ་གུ་ལ་དེ་ནས་ཡི་གེ་དང་རྩིས་དང་བྲམ་ཟེའི་རིག་བྱེད་དང་རིག་གནས་ཐུན་མོང་བ་འདི་ཚོ་གང་ག་ཡོངས་སུ་ཡུམ་རང་ཉིད་ཀྱིས་བསླབས། དགེ་རྒན་གཞན་འཚོལ་མི་དགོས་པ་བྱས་ནས། དེ་ད་ཡང་ཆེན་པོ་གྱུར་བ་དང་བུ་ཆེན་པོ་ཆགས་ཡོང་དུས་གང་ལ་དེ་ཆེ། དེ་ནི་ཆེར་སྐྱེས་པའི་ཚེ་གཞོན་ནུ་དེས་ད། བུ་ཡང་ཆེན་པོ་ཆགས་ཡོང་དུས་གང་ལ་ནི་བུ་གི་ཨ་མ་ལ་ལབ་པ། ཡུམ་ལ། ཕ་ཡི་ལས་གང་ཡིན་ཟེར། ངས་ཕ་ཡི་དེ་ནི་ལས་ཀ་དང་ལས་རིགས་ག་འདྲ་ཅིག་རེད་ཟེར་བྱས་ནས་ད་ཨ་མ་ལ་དྲིས་པ་ཡིན་པ་རེད། སྐབས་དེ་དུས་ནི་རྒྱ་གར་དུ་རེད། མང་ཆེ་བ་ལ་ཡ་ཨ་ནི་བུ་དེ་གི་ཕ་ཡི་ལས་རིགས་གང་ཡིན་པ་དེ་ཨ་ནི་རྗེས་འཇུག་བྱེད་དགོས་ཡ་འོ་དེ་འདྲ་གི་ལུགས་སྲོལ་ཡོད། ཡིན་ཙང་ཨ་ནི་བུ་གི་ཡ་ཡུམ་ལ་དེ་ནི་ཕ་ཡི་ལས་གང་ཡིན་ཞུས་པས་ཡུམ་གྱིས་ཁྱོད་ཕ་ཡི་རིགས་སྐྱོང་བའི་གི་ཕྱིར་སྐྱེས་པ་མིན། ཁྱོད་རང་ཕ་ཡི་ལས་རིགས་རྗེས་འཇུག་བྱེད་ཡག་གི་རྗེས་འཇུག་བྱེད་ཡག་གི་དོན་དག་ལ་ངས་སྐྱེས་པ་མ་རེད། སངས་རྒྱས་ཀྱི་བསྟན་པ་ཉམས་པ་སེམས་ཀྱིས་མ་བཟོད་ནས་དེའི་ཕྱིར་སྐྱེས་པ་ཡིན་པས་ཟེར་ཏེ་གསལ་པོ་འདུག་བ། རྒྱལ་བའི་བསྟན་པ་ལ་རབ་ཏུ་བྱུང་ལ། སྡེ་སྣོད་གསུམ་ཀློག་དང་། བསམ་གཏན་ལ་འབད་ནས་རྒྱལ་བའི་བསྟན་པ་དར་བར་གྱིས་ཤིག་ཅེས་མ་གིས་དེ་ནི་དེ་ལྟ་བུ་ཅིག་གདམས་པ་མཛད་པ་ཡིན་པ་རེད་ད། མ་དེ་སྙིང་སྟོབས་ཆེན་པོ་འདུག་བ། བསམ་གྱིས་མི་ཁྱབ་པ་ཞིག་རེད་འདུག་བ། ཅེས་གསུངས་པས། ད་དེ་ཉན་བྱས་ནས་ཁྱེད་རང་ཕ་ཡི་རིགས་སྐྱོང་མཁན་གྱི་ སྐྱོང་བའི་ཆེད་དུ་བསྐྱེད་པ་མ་ཡིན། རྒྱལ་བའི་བསྟན་པ་དེ་ནི་ཉམས་པ་སོར་ཆུད་དང་མི་ཉམས་གོང་འཕེལ་བྱེད་ཡ་ཆེད་དུ་ཡིན་པ་ཡིན་ཙང་ཨ་ནི་ཁྱེད་རང་རབ་ཏུ་བྱུང་ནས་སྡེ་སྣོད་གསུམ་ལ་མཁས་པ་དང་འོ་ད་དེ་འདྲའི་གི་ནི་རྒྱལ་བའི་བསྟན་པ་དར་བར་གྱིས་ཤིག་ཅེས་ནས་མ་གིས་དེ་ནི་གསུངས་པ་ཡིན་ཙང་འོ་དེ་བུ་ཡིས་དེ་ཉན་ནས་ཨ་ནི་རབ་ཏུ་བྱུང་། རབ་བྱུང་དང་དགེ་ཚུལ་དང་། དེ་ནས་མཁན་སློབ་དགེ་འདུན་སྡེ་བཅས་པའི་དབུས་སུ་བསྙེན་རྫོགས་བྱས་ནས་དགེ་སློང་བསྒྲུབས། དེ་ནས་སྦྱངས་པ་བྱས་ནས་པའི་ཐོས་བསམ་སྒོམ་གསུམ་བྱས་ནས་དེ་ནས་སྡེ་སྣོད་གསུམ་ལ་སྦྱངས་པ་ཡིན་ཙང་ལོ་རེ་ལ་དེ་ནས་ཚིགས་བཅད་འབུམ་འབུམ་གྱི་ཚིག་དོན་གཉིས་ཀ་ཐུགས་སུ་ཆུད་པར་མཛད་པ་ཟེར་ག་འདྲ་རེད་པ་དང་། རིང་པོ་མ་ཐོགས་པ་ནི་སྡེ་སྣོད་གསུམ་ལ་ཐུགས་སུ་ཆུད་ཟེར་ད། དེ་འདྲའི་གི་ད་ནི་བརྩོན་པ་བྱས་ནས་ཐོས་བསམ་སྒོམ་གསུམ་ཚུལ་བཞིན་དུ་བྱས་པ་ཡིན་ཙང་རིང་པོ་མ་ཐོགས་པའི་ད་སྡེ་སྣོད་གསུམ་ལ་མཁས་པ་ཆགས་སོང་། འོན་ཀྱང་ཤེས་བྱེད་ཀྱི་མདོ་སྡེ་རིན་པོ་ཆེའི་སྦས་དོན་མངོན་རྟོགས་ཀྱི་རིམ་པ་རྣམས་རྟོགས་དཀའ་བར་བྱུང་ནས་ཟེར་ད། ད་མང་ཆེ་བ་ལ་སྦྱངས་ནས་པའི་མཁས་པ་བསམ་གྱིས་མི་ཁྱབ་པ་ཆགས་པ་རེད། ཡིན་ན་ཡང་ཤེས་བྱེད་ཀྱི་མདོ་སྡེ་རིན་པོ་ཆེའི་སྦས་དོན་མངོན་རྟོགས་ཀྱི་རིམ་པ་ཡོད་རེད་པ་དང་། སྦས་དོན་མངོན་རྟོགས་ཀྱི་རིམ་པ་དེ་ནས་མངོན་རྟོགས་ཀྱི་རིམ་པ་རྣམས་རྟོགས་པ་དཀའ་བར་བྱུང་ནས་ཟེར་ད་དེ་ཞེ་དྲག་གི་ཁག་པོ་བྱུང་ནས་ཤེར་ཕྱིན་གྱི་མདོ་སྡེའི་དོན་ཐེག་པ་ཆེན་པོའི་ལམ་གྱི། ཐེག་པ་ཆེན་པོའི་དེ་ནས་ལམ་གྱི་ལུས་ཡོངས་སུ་རྫོགས་པ་ནམ་ཞིག་ན་རྙེད་སྙམ་དུ་དེ་འབའ་ཞིག་ཐུགས་ལ་བཅངས་ནས་ཟེར་ད། རེད་པ་དང་། ཐུགས་ལ་བཅངས་ནས་ནི་ཚུལ་ཁྲིམས་དག་པར་བྱ་བ་དང་། འཕགས་པ་ཐོགས་མེད་ཡིན་པ་དང་ཚུལ་ཁྲིམས་དག་པར་བྱ་བ་དང་ཚོགས་བསགས་པ་དང་། སྒྲིབ་པ་སྦྱོང་བའི་སྒོ་དུ་མ་ལ་འབད་པ་བྱས། རེད་པ་དང་། གཙོ་བོ་བི་གེ་དང་། སྦས་དོན་མངོན་རྟོགས་ཀྱི་རིམ་པ་དེ་ཚོ་ཐུགས་སུ་ཆུད་པ་ཡོང་ཡིན་གྱི་ཆེད་དུ་ནི་འོ་དེ་ཚོ་གནང་ནས་ནང་དུ་ཡང་དག་སྦྱོར་ལ་དེ་ནི་རྟག་ཏུ་མཉམ་པར་བྱ། འོ་ནས་སྒོམ་སྐྱོན་བསམ་གཏན་ལ་མཉམ་པར་བཞུགས། དེ་ནས་སྔགས་ཀྱི་རྡོ་རྗེ་སློབ་དཔོན་ཞིག་ལ་སྒྱུ་འཕྲུལ་དྲ་བའི་ནི་དབང་ཞུ་བ་མཛད་ནས་དེའི་དཀྱིལ་འཁོར་དུ་ཞུགས་ཏེ་ལྷག་པའི་ལྷ་གང་ལ་འབྲེལ་ཆེ་བ་དང་གང་ལ་གསོལ་བ་བཏབ་ན་བྱིན་རླབས་འབྱུང་བརྟག་པའི་ཕྱིར། མེ་ཏོག་འཐོར་བ་ན་མེ་ཏོག་བྱམས་མགོན་ལ་ཕོག་པ་རེད། མེ་ཏོག་བྱམས་པ་མགོན་པོ། ལགས་སོ། དེ་ནས་ཡང་ནི་རྗེ་བཙུན་བྱམས་པ་སྒྲུབ་པ་ཟེར་བ་སྒྲུབ་དགོས་ཡ་དེ་དེ་འདྲ་བྱུང་བ་ཡིན་པ་རེད། རྗེ་བཙུན་བྱམས་པ་སྒྲུབ་དགོས་ཡ་དེ་འཕགས་པ་ཐོགས་མེད། མདོ་ཕྱོགས་ལ་མཁས་པ་བསམ་གྱིས་མི་ཁྱབ་པ་ཆགས་ནས་དེ་ནས་སྔགས་ལ་ཞུགས་ནས་འོ་ད་སྔགས་ཀྱི་རྡོ་རྗེ་སློབ་དཔོན་གྱི་དྲུང་དུ་སྒྱུ་འཕྲུལ་དྲ་བའི་དབང་ཞུས། དབང་ཞུ་དུས་ག་ལ་དེ་ནས་དཀྱིལ་འཁོར་ལ་མེ་ཏོག་གཏོར་བ་རེད་པ། དཀྱིལ་འཁོར་ལ་མེ་ཏོག་གཏོར་དུས་མེ་ཏོག་གང་ལ་བབས་པའི་ལྷ་སྐལ་ཟེར་ཡིན་ཏེ། མེ་ཏོག་དེ་རྒྱལ་བ་བྱམས་པ་ལ་ཕོག་པ་ཡིན་ཙང་དེའི་རྒྱལ་བ་བྱམས་པ་དེ་རང་ཉིད་དེ་ནས་འོ་དེ་རང་ཉིད་དེ་ནས་ཟེར་བ་སྒྲུབ་དགོས་ཡག་གི་བའི་ད་གང་ལ་དེ་ནས་མེ་ཏོག་གང་ལ་བབས་པའི་ལྷ་སྐལ་དེ་ཆགས་པ་ཡིན་ཙང་ཨ་ནི་རྒྱལ་བ་བྱམས་པ་སྒྲུབ་དགོས་ཡག་འོ་དེ་འཕགས་པ་ཐོགས་མེད་ཡིན། དེ་ནས་རྗེ་བཙུན་བྱམས་པ་སྒྲུབ་པ་ལ་བསྟན་པ་དར་བར་བྱའོ་ཟེར་ད་ཐོག་མར་རྗེ་བཙུན་བྱམས་པ་བསྒྲུབས་ནས་དེ་བསྒྲུབས་ནས་དེ་ལ་བརྟེན་ནས་ཨ་ནི་བསྟན་པ་དར་བར་བྱེད་ཀྱི་ཡིན་དགོངས་པ་བྱས་ནས་ད་སྒྲུབ་ཡིན་པར་སྙམ་དུ་དགོངས་ཏེ་རི་བྱ་རྐང་གི་ཕུག་ཏུ་སྒྲུབ་ཏུ་ཕྱིན་པ་རེད་ད། རི་བོ་བྱ་རྐང་ཟེར་གྱི་འདུག་བ། རི་བོ་བྱ་རྐང་ཟེར་གྱི་འདུག་འོ་དེ་རི་བོ་བྱ་རྐང་ཟེར་གྱི་འདི་རྒྱ་གར་འདི་ལ་ད་རྒྱ་གར་ལ་ཡོད་བསྡད་པ་ཅིག་ཡང་བོད་ཀྱི་ཕར་ཡང་བོད་ཀྱི་ས་ཆ་ཟེར་བ་ག་ཚོད་ལ་མེད་པ་རྒྱ་ནག་ས་ཆ་ཟེར་བ་རེད། དེ་བ་ཅིག་ལ་ཡང་ནི་རི་བོ་བྱ་རྐང་ཟེར་ཡང་ཅིག་འདུག་བ། སོ་སོ་སོའི་ལུང་པར་རི་བོ་བྱ་རྐང་མང་པོ་ཡོད་རེད། དེ་འདྲ་ཡིན་ཙང་ད་ག་ཚོད་མང་ན་ཡང་རེད་བ། བྱོན་ཏེ་ལོ་གསུམ་དུ་བསྒྲུབས་པས་མཚན་མ་ཅུང་ཟད་ཙམ་ཡང་མ་མཐོང་བས། ལོ་གསུམ་ལ་བསྒྲུབས་ནས་དེ་ནི་མཚན་མ་ཅུང་ཟད་ཙམ་ཡང་མ་མཐོང་བ་ཡིན་ཙང་སེམས་པའི་རྟགས་ཐུགས་འདྲ་པོ་སྐྱོ། དེ་ནས་ཀོ་ལེ་འདྲ་པོ་ཅིག་པའི་ཁ་ནས་ད་ཡིད་ཐང་འདྲ་པོ་ཆད་ནས་ཨ་ནི་ཕྱིར་ཐོན་པ་རེད་ད། ད་སྒྲུབ་ཀྱི་མེད་ད་ལོ་གསུམ་ལྟ་བུ་བསྒྲུབས་ཏེ་དོན་དུ་སྒྲུབ་ཐུབ་ཀྱི་མི་འདུག་བསམ་དོན་ད་མར་ཐོན་ནས་ཐོན་པ་ན་རྒན་པོ་ཞིག་མི་རྒན་པོ་ཞིག་ལམ་ཁར་ཐུག་ཡིན་པ་རེད། མི་རྒན་པོ་དེ་གིས་བལ་གྱི་འདབ་མའི་ལྕགས་ཀྱི་སྡོང་པོ་ལ་དེ་ནས་ཁབ་བྱས་པ་མཐོང་ནས། བལ་འདབ་མ་ཡོད་རེད་བ། བལ་གྱི་འདབ་མ། བལ་གྱི་འདབ་མ་ཟེར་དུས་བལ་འདུག་སེ་ག་ཚོད་ལ་ཤད་རྒྱག་ནས་ནི་ཤད་བཞག་རྒྱུ་དེ་འདབ་མ་ཆུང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 ་འདུག་སེ་འདུག་སེ་ཡོང་གི་འདུག་བ། འདུག་སེ་འདུག་སེ་ཕར་ཚིག་ཕྱིན་ཕྱིན་འདུག་བ། འོ་དེ་ནས་འདབ་མ་གཅིག་གིས་ཨ་ནི་ལྕགས་ཀྱི་སྡོང་པོ་གཅིག་བརྡར་བསྡད་ཡོད་རེད། བལ་གྱི་ལྕགས་ཀྱི་སྡོང་པོ་གཅིག་ག་ཚོད་ལ་ལྕགས་ཀྱི་སྡོང་པོ་ལྕགས་སྡོང་གཅིག་བརྡར་བསྡད་དུས་ག་ལ་ཨ་ནི་ཁྱད་མཚར་ད་པོ་དེ་བལ་གྱི་འདབ་མ་གིས་དེ་ནི་ལྕགས་ཀྱི་སྡོང་པོ་དེ་འདུག་སེ་བརྡར་བསྡད་དེ་ག་རེ་ཡིན་ཕན་ཡོད་ཟེར། ཁྱེད་རང་ག་རེ་བྱེད་ཀྱི་ཡོད་ཟེར། ངས་དེ་ལྟར་ཁབ་བཟོ་གི་ཡོད་ཞེས་པ། ཁབ་བཟོ་གི་ཡོད་ཟེར་བ་ད། བལ་གྱི་ལྕགས་བརྡར་ནས་ཁབ་ཇི་ལྟར་འབྱུང་ཞེས་དྲིས་པ་ཡིན་ཙང་འདི་ངས་ཁབ་ག་འདྲ་སེ་ཡོང་དགོས་རེད། ག་འདྲ་བཟོ་ཐུབ་དགོས་ཟེར་དུས་སྙིང་སྟོབས་ལྡན་པའི་སྐྱེས་བུ་ཡིས་བསྒྲུབ་ན་མི་འགྲུབ་གང་ཡང་མེད། དཀའ་ཡང་བརྣག་པ་འདི་ནས་མ་དོར་ན་རི་བོ་རྣམས་ཀྱང་ཐལ་བར་རློག་ཟེར་གྱི་ནས་པོ་དེ་ཁབ་དེ་ལྟ་བུ་ཞིག་ལན་བཏབ་པ་ཡིན། དོན་དག་ག་ནི་ཁོ་ལ་བརྩོན་འགྲུས་དགོས་རེད། སྙིང་སྟོབས་དགོས་རེད། སྙིང་སྟོབས་ཡོད་ན་ག་རེ་ཡིན་ན་བྱེད་ཐུབ་དགོས་རེད་ཟེར། ད་ཡིན་ན་འདི་ཟེར་དུས་ག་ན་ཨ་ནི་ཟེར་བས་བརྩོན་འགྲུས་བརྩོན་དགོས་པ་དགོངས་ནས་ཟེར་བ། ད་དངོས་གནས་དྲང་གནས་པོ་འདི་གིས་ཡང་དེ་ལྟ་བུ་ཞིག་སྙིང་སྟོབས་བྱས་ནས་དེ་བལ་འདབ་མ་གཅིག་གིས་དེ་ནི་ལྕགས་ནག་ཅིག་བརྡར་ནས་ཁབ་བཟོ་གི་ཡོད། ད་ངས་བརྩོན་འགྲུས་མ་བྱས་ན་གང་ནས་འགྲིག་གི་བསམ། ད་ནི་ཡང་ཡང་བསྐྱར་ ཡར་ཕྱིན་ནས་བྲག་ཕུག་ནང་ཡར་ཕྱིན། བརྩོན་འགྲུས་རྩོམ་དགོས་པར་དགོངས་ནས་སླར་ཡང་ལོ་གསུམ་དུ་མཚམས་བཅད་པ་དང་། སླར་ཡང་ལོ་གསུམ་དུ་མཚམས་བཅད་དེ་བསྒྲུབས་ཀྱང་ཡང་སྒྲུབ་པའི་མཚན་མ་གང་ཡང་མ་བྱུང་བས་ཟེར། སྐྱོ་སྟེ་ཡང་ཕྱིར་ཐོན་པ་དང་ལོ་དྲུག་རེད་བ། ཕྱིར་ཐོན་པ་ན་ཆུ་ཐིགས་གཅིག་རེད་ཟེར་བ་དང་། དེ་ནས་ཕར་ཕེབས་འགྲོ་དུས་ག་ལ་ནི་བྲག་གཅིག་ག་ནས་ཕར་བྲག་གསེང་གཅིག་ག་ནས་ཕར་ཕེབས་འགྲོ་དུས་ག་ནས་ཆུ་ཐིགས་པ་གཅིག་བྲག་ག་ནས་མར་རྒྱབ་ཀྱི་ག་ལ་ཏག་ཏག་ཟེར་བ། ཏག་ཏག་ཟེར་ཕར་འགྲོ་དུས་ག་ནས་ཆུ་ཐིགས་གཅིག་གིས་བྲག་ཡོད་པ་ཟད་ནས། ཆུ་བ་ཐིགས་པ་བརྒྱབ་པ་དེ་ནས་རྟོགས་པ་ཟད་ནས་ཕར་ཉག་ཉག་ཆགས་པའི་དེ་འདྲ་ཞིག་མཐོང་ཡོད་པ་ད། བྲག་པ་སྐེད་པ་ཉག་ཉག་ཆགས་པའི་ཞིག་དེ་འདྲ་མཐོང་བ་ཡིན་ཙང་། ཆུ་ཐིགས་ཀྱིས་དེ་ནས་བྲག་ཟད་པར་མཐོང་ནས་བརྩོན་པས་ཡུན་རིང་དུ་སྒྲུབ་དགོས་པར་མཐོང་ཟེར། ད་ཡུན་རིང་པོ་ཅིག་སྒྲུབ་དགོས་ཀྱི་འདུག་བསམ་པས། འོ་ད་དེ་ཆུ་ཐིགས་པ་དེ་ག་ལ་བ་ཡུན་རིང་པོ་བརྒྱབ་ནས་དེ་ནས་བྲག་དེ་ག་སྐེད་ཉག་ཆགས་དགོས་པ་དེ་འདྲ་ཡིན་ཙང་སྒྲུབ་དགོས་པར་མཐོང་ནས་ཡང་ལོ་གསུམ་དུ་མཚམས་བཅད་དེ། བསྒྲུབས་ཀྱང་སྒྲུབ་པའི་མཚན་མ་ཡང་མ་བྱུང་ཟེར། ད་ལོ་དགུ་རེད། འདི་འདྲ་ཡིན་ཙང་མ་མཐོང་ན་སྐྱོ་སྟེ་ཕྱི་རོལ་ཐོན་པས་ན། ཡང་བྱ་སྦྲུལ་བྲག་ཟད་ནས། བྲག་ལ་ནས་བྱ་གི་ཚང་བཅས་ནས་ཡོད་རེད། བྱ་དེ་ནི་ཞོགས་ཀས་ཕར་འཕུར་འགྲོ་གི་ཡོད་རེད། དགོང་ཁ་ཚུར་ནས་བྱ་ཚང་ནང་ལ་ཡོང་གི་ཡོད་རེད། ཕར་འཕུར་འགྲོ་དུས་ག་ནས་གཤོག་པ་དེ་ནི་བྲག་གི་ཟུར་གཅིག་གི་འདུག་སེ་འཁེལ་གྱི་ཡོད་རེད། རྟག་པར་རི་ཞིག་དེ་འཁེལ་བ་ལ་བརྟེན་ནས་ནི་བྲག་གི་ཟུར་དེ་ཡང་ཕར་སྐེད་ཉག་ཆགས་བསྡད་པ་ཞིག་བྱ་གི་བའི་སྒྲོ་གི་པ། དེ་འདྲ་ཡིན་པ་ཡིན་ཙང་བྱ་གི་སྒྲོ་གི་དེ་ནི་བྲག་གི་སྐེད་ཉག་ཆགས་པ་དེ་ད་ལྟ་ལོ་མང་པོ་རྒྱུན་རིང་པོ་ཅིག་མ་གཏོགས་ཉི་མ་ཁ་ཤས་ཤིག་ལོ་ཁ་ཤས་ཤིག་ཡོང་ཐུབ་མ་རེད་བ། འོ་དེ་དགོངས་ནས་འོ་ད་དེ་འདྲ་ཡིན་ན་ཡུན་རིང་པོ་ཅིག་དགོས་ཀྱི་འདུག་བསམ་པ་བྱས་ནས་དེ་ཟད་པར་མཐོང་བ་ཡིན་ཙང་ད་དུང་བརྩོན་པ་བྱེད་དགོས་པ་དགོངས་ནས་སླར་ཡང་ལོ་གསུམ་མཚམས་བཅད་དེ་བསྒྲུབས། དེ་ལྟར་ལོ་12་སུ་བསྒྲུབས་ཀྱང་དེ་ནི་སྒྲུབ་པའི་མཚན་མ་བཟང་པོ་ཙམ་ཡང་མ་བྱུང་བས་སྐྱོ་སྟེ་ཐོན་ནས་ཕེབས་པ་ན་ལམ་དུ་ཟེར་ད་གིན་དེ་རེད། ལམ་དུ་ཁྱི་འབུ་རོ་མེད་འབུ་རུ་གང་བ་ཞིག་མཐོང་ནས་དེ་ལ་སྙིང་རྗེ་ལྷག་པར་སྐྱེས་ཏེ་འབུ་རྣམས་བསད་ན་འབུ་འཆི། མ་བསད་ན་དེ་ནས་ཁྱི་མོ་འཆི་བར་སྣང་བས་རང་གི་ལུས་ལས་ཤ་བཅད་དེ་དེ་ནས་འབུ་རྣམས་བླང་ངོ་སྙམ་སྟེ། བླང་བར་སྙམ་སྟེ་གྲོང་ཁྱེར། འོ་དེ་ནས་གྲོང་ཁྱེར་ཨ་ཙན་ཏ་ཟེར་ཡ་ཞིག་འོ་ད་དེ་རེད། ཨ་ཙན་ཏ་ཟེར་ད་མིན་འགྲོ་ཨ་ཙན་ཏ་ཟེར་བ་ཞེས་བྱ་བ་དེ་ཕྱིན་ནས་ཨ་ནི་གྲི་གཅིག་ཡར་ད་སྲེག་ཤིང་བཏིང་བར་བཅུག་སྟེ་དེ་ནས་གསེར་གྱི་སྤུ་གྲི་གཡར་ཏེ་རང་གི་ད་གཏའ་མ་བཞག་པ་ཡིན་པ་རེད་བ། གཏའ་མ་བཞག་ནས། སྲེག་ཤིང་བཏིང་བར་བཞག་ནས་གཏའ་མ་བཞག་ནས་དེ། ཨ་ནི་གསེར་གྱི་ད་ག་འདྲ་དེ་རེད། གསེར་གྱི་སྤུ་གྲི་གཡར་ཏེ། ཨ་ནི་སྤུ་གྲི་གཡར་ཏེ་རང་གི་ལུས་ལས་ཤ་བཅད། དེ་ནས་ལག་པས་བླངས་ན་འབུ་རྣམས་ཤི་ཡི་དོགས་ཏེ་སྤྱན་བཙུམས་ཏེ་ལྗགས་ཀྱིས་བླངས་པ་ན་ཁྱི་མོ་མེད་པར་རྗེ་བཙུན་བྱམས་མགོན་ཉི་མ་སྟོང་གི་དེ་ནས་གཟི་འོད་འཕྲོ་བ་ས་ལེར་བཞུགས་པ་མཇལ་སོང་རེད་ད། མཇལ་ཡོང་དུས་ཀྱེ་མ་ཟེར་ད། ད་གིན་གྱི་དེ་ནས་ཡུལ་ལོ་ད་ཞུས་དེ་ཡོད་པའི་ཚིག་དེ། ཀྱེ་མ་ཡབ་ཅིག་བདག་གིས་བསྐྱངས། དེ་ནས་ང་རྒྱལ་བས་ཀྱང་འབྲས་མ་མཆིས། ཅི་བྱེད་ཆར་སྤྲིན་རྒྱ་མཚོའི་དཔུང་། གདུང་ཡིས་བསྲེགས་ཏེ་སྐོམ་ཚད་འབབ། བདག་གིས་དེ་ཙམ་བསྒྲུབས་ཀྱང་རྟགས་ཀྱང་དེ་ནི་རྟགས་ཀྱང་མ་བྱུང་ན་ཐུགས་རྗེ་རེ་ཆུང་ངོ་ཞེས་ཟེར་ནས་ཡུས་བཤད་པ་ཡིན་པར་ཐལ། ངས་དེ་ནི་ཁྱེད་རང་སྙིང་རྗེ་མེད་པ་རེད་པས། ངས་ལོ་ད་ག་ཚོད་བསྒྲུབས་ཏེ་ད་དུང་ཡང་ང་ལ་མ་མཇལ་བ་བྱས་ནས་ཞེས་ཁེངས་པས་ཟེར། རྗེ་བཙུན་གྱིས་ལྷ་ཡི་རྒྱལ་པོའི་ཆར་པ་ཀྱང་། ས་བོན་མེད་རུང་མི་འཁྲུངས་ལྟར། སངས་རྒྱས་རྣམས་ནི་བྱོན་གྱུར་ཀྱང་། དཀའ་བ་མེད་པས་བཟང་མི་མྱོང་ཟེར་ད། ང་དང་པོ་ནས་ཨ་ནི་ཡོད་དེ་ཁྱེད་རང་གིས་དེ་ནི་སྒྲིབ་པས་མ་མཐོང་ལ། ད་ལྟ་སྙིང་རྗེ་ཆེན་པོས་བསྐྱེད་པའི་ལས་སྒྲིབ་དག་ནས་མཐོང་བ་ཡིན། དེ་ལྟར་ཡིན་པས་ཁྱོད་རང་ད་ཡིན་པའི་རེད་པ་དེ་རེད། ཁྱོད་རང་དེ་ནས་ང་ཕྲག་གོང་དུ་རེད་ད། ང་ཡི་ཕྲག་གོང་དུ། ཨོ་རེད་ཨོ་རེད། ཁྱེད་རང་དེ་ནས་ཡིན་པས་ཁྱེད་རང་གིས་དེ་ནས་ང་ཕྲག་གོང་དུ་ཁྱེར་ལ་མི་རྣམས་ལ་སྟོན། ད་དཔང་པོ་འདྲ་པོ་དེ་ང་དང་པོ་ཉིད་ནས་ཁྱེད་རང་གི་འཁྲིས་ལ་ཡོད་རེད་དེ་ཁྱེད་རང་ལས་སྒྲིབ་ཀྱིས་མ་མཐོང་བ་རེད་ད། མ་མཐོང་ད་ལྟ་ལས་སྒྲིབ་དག་ནས་མཐོང་བ་རེད། དེ་ཡིན་པས་དཔང་པོ་འདྲ་ག་རེ་ཡོད་རེད་ཟེར་ན་ཁྱེད་རང་གིས་དེ་ནས་ང་ཕྲག་པ་སྒང་ལ་བཞག་རྗེ་བཙུན་བྱམས་མགོན་མས། འཕགས་པ་ཐོགས་མེད་ལས་ཁྱེད་རང་གིས་དེ་ནས་ང་འཕགས་པ་ཐོགས་མེད་ད་རྗེ་བཙུན་བྱམས་མགོན་ང་ཕྲག་པ་སྒང་ལ་བཞག་ནས་དེ་ནས་ཕྱི་ལོགས་ཀྱི་མི་དེ་ཚོར་སྟོན་ནས་ཕྱིན་ད་དེ་ནས་ཧ་གོ་གི་རེད་ཟེར་བས། ད་དེ་བྱེད་དུས་གང་ན་ཨ་ནི་འཕགས་པ་ཐོགས་མེད་ཀྱིས་གསུངས་པས་ན་ཨ་ནི་བསྟན་པས། དེ་ནས་རྗེ་བཙུན་བྱམས་མགོན་འཕགས་པ་ཐོགས་མེད་ཀྱི་དེ་ནས་ཕྲག་གོང་ལ་བཞུགས་བྱས་ཨ་ནི་འཕགས་པ་ཐོགས་མེད་ཕྱི་ལོགས་ལ་ཕེབས་ནས་མི་ཚང་མ་ལ་རྗེ་བཙུན་བྱམས་མགོན་འདིར་བཞུགས་ཡོད་ཟེར་འགྲོ་གི་ཡོད། འགྲོ་དུས་གང་ལ་ཚུར་ཅིག་གཏོང་གི་ཡོད་མ་རེད། ད་ངས་དེ་སྨྱོན་པ་རེད་ཟེར་དགོས་ར་དེ་རྗེ་བཙུན་རང་གིས་མཐོང་གི་ཡོད་མ་རེད། བྱས་ཙང་ད་འདི་ཚོ་ལས་སྒྲིབ་ཀྱི་དབང་གིས་མཐོང་གི་ཡོད་མ་རེད་ཟེར་ཡོད་ན་ཡང་། བྱས་ན་འདི་དཔང་པོ་འདྲ་པོ་བྱས་ནས་བསྟན་པས་ཐུབ་དབང་མ་བྱུང་བས་དེ་ཡིད་ཆེས་སོ་ཟེར། འོ་དེ་ཆེས་སོ། ཁྱོད་དེ་ནས་ཅི་འདོད་གསུངས་པས། ད་ཁྱེད་རང་གིས་ང་བསྒྲུབས་ནས་ལོ་12་བར་དུ་བསྒྲུབས་པ་རེད། ད་ཁྱེད་རང་ལ་ག་རེ་འདོད་པ་ག་རེ་ཡོད། ཅི་འདོད་ཅེས་གསུངས་པ་ལ། ཨ་ནི་ཐེག་ཆེན་དར་བར་ཞུ། རེད་བ། ཐེག་ཆེན་དར་བར་ཞུ། ཁོ་རང་འདི་ནས་ཨ་མས་བཀག་ཡོད་རེད་བ། ཨ་མ་འདི་ནི་ཁོ་རང་གི་འདི་ནི་ཁས་ལེན་ཡོད་པ་ཡིན་ཙང་ཐེག་ཆེན་དར་བའི་ཆེད་དུ་སྐྱེས་པ་ཡིན་ཙང་དེའི་ཆེད་དུ་དེ་ནི་ཐོས་བསམ་སྒོམ་གསུམ་ལ་བསླབ་པ་སློབ་གཉེར་བྱས་པ་རེད། རབ་ཏུ་བྱུང་བ་རེད། ད་དེ་ནས་ཨ་ནི་དེའི་ཆེད་དུ་དེ་ནི་རྗེ་བཙུན་བྱམས་པ་སྒྲུབ་པ་ཡིན་ཙང་ད་ཐེག་ཆེན་དར་བར་ཞུ། ཐེག་ཆེན་དར་བའི་ཨ་ནི་གྲོགས་མཛད་རོགས་ཞེས་བྱིན་གྱིས་བརླབ་པ་ཞེས་ཞུ་བ་ཡིན་པ་རེད། རྗེ་བཙུན་བྱམས་པ་འདི་རེད། བྱས་པས་ང་ཡི་ཆོས་གོས་ལ་འཇུས་ཤིག་ད་ཁྱེད་རང་གིས་ང་ཡི་ཆོས་གོས་ལ་དེ་ནི་ལག་པ་འཇུས་ཤིག་ཞེས་གསུངས་ནས་དགའ་ལྡན་དུ་བྱོན་སོང་རེད། འཕགས་པ་མཐོང་ག་ཚ་རྗེ་བཙུན་བྱམས་མགོན་དགའ་ལྡན་ཡིད་དགའ་ཆོས་འཛིན་ལ་ཡར་ཕེབས་པ་དེ་འཕགས་པ་མཐོང་ནས་ཆོས་གོས་ཀྱི་གྲྭ་ལ་འཇུས་ཡིན་ཙང་མཉམ་དུ་ཡར་དགའ་ལྡན་ཡིད་དགའ་ལ་དགའ་ལྡན་ལ་ཁྲིད་སོང་ན། དགའ་ལྡན་ལ་ཡར་ཁྲིད་ནས་དགའ་ལྡན་དུ་བྱོན་ཏེ་ལྷ་ཡི་གྲོང་ཁྱེར་གཅིག་ལྷ་ཡི་གྲོང་ཁྱེར་གཅིག་མི་ལོ་50་བཞུགས་ཏེ་ཟེར་བ་ནི་མི་ལོ་ཕྱེད་པའི་ཡིན་ན་50་ཐམ་པ་དགའ་ལྡན་ལ་བཞུགས་པ་རེད། འཕགས་པ་ཐོགས་མེད་རྗེ་བཙུན་བྱམས་མགོན་མདུན་ལ། རྗེ་བཙུན་བྱམས་པ་མགོན་པོ་ལ་ཐེག་པ་ཆེན་པོའི་ཆོས་མཐའ་ཡས་པ་གསན་ཞིང་ཟེར་བ་དང་། མི་ལོ་50་ཐམ་པ་བཞུགས་པ་ཡིན་ཙང་ནི། ལྷ་ལ་བྱས་པ་ཡིན་ན་ཞོགས་ཀས་གཅིག་ཞོགས་ཀས་སྔ་དྲོ་གཅིག་སྔ་དྲོ་གཅིག་ལྷ་ཡི་སྔ་དྲོ་གཅིག་དེ་ནི་མི་ལོ་བྱས་པ་ཡིན་ན་མི་ལོ་50་ཐམ་པ། འོ་དེ་འདྲ་གཅིག་ལ་འཕགས་པ་ཐོགས་མེད་རྗེ་བཙུན་བྱམས་མགོན་མདུན་ལ་དགའ་ལྡན་དུ་བཞུགས། འོ་ད་དེ་ནི་ཐེག་པ་ཆེན་པོའི་ཆོས་མཐའ་ཡས་པ་གསུངས། ད་ཐེག་པ་ཆེན་པོ་ཐེག་དམན་ཆོས་དར་བར་བྱེད་པ་ལ་ཐེག་པ་ཆེན་པོའི་ཆོས་ཉམས་སུ་བླངས། འོ་ད་དེ་བྱས་ནས་དེ་ནི་དར་བར་བྱེད་དགོས་རེད་བ། དེ་འདྲ་ཡིན་པ་ཡིན་ཙང་ལྷག་པར་དུ་ད་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་དོན་ཐེག་པ་ཆེན་པོའི་ལམ་གྱི་རིམ་པའི་གནད་རྣམས་གཏིང་ཕྱིན་པར་ཞུས་ཏེ། ཇི་ལྟར་གསུངས་པའི་དོན་རྣམས་ལ་སེམས་པ་དང་སྦྱར་བ་དང་རྟོགས་པར་བྱེད་ཅིང་བསྒོམས་པའི་མཐུས་ཏིང་ངེ་འཛིན་གྱི་སྒོ་བརྒྱ་ཕྲག་དུ་མ་ཐོབ་སྟེ་ཟེར། ད་འཕགས་པ་ཐོགས་མེད་མི་བརྗེད་པའི་གཟུངས་ཐོབ་ཟེར། མི་བརྗེད་པའི་ཏིང་ངེ་འཛིན་གྱི་གཟུངས་ཐོབ། འོ་ན་ཐོག་མ་དེ་ནས་གཟུངས་དང་ཐོགས་པ་མེད་པའི་སྤོབས་པ་ཟེར་ནས་སྤོབས་པ་དང་ཐེག་པ་ཆེན་པོའི་ཆོས་རྣམ་པར་འབྱིན་པའི་ཤེས་རབ་ཐོབ་ཅིང་ཆོས་ཉིད་མངོན་དུ་གྱུར་ཏེ། འོ་ནི་འཕགས་པའི་ས་ཐོབ་ཟེར། འོ་ན་འཕགས་པའི་ས་ཐོབ། འོ་ན་དེ་ནི་བྱང་སེམས་འཕགས་པ་ཆགས། དེ་ནས་གདུལ་བྱའི་དོན་དུ་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་སྦས་དོན་མངོན་རྟོགས་ཀྱི་ལམ་གྱི་རིམ་པ་ཆ་ཚང་བར་སྟོན་པའི་བསྟན་བཅོས་དེ་ནས་བསྟན་བཅོས་དེ་ནས་རྩོམ་པར་ཞུས་པའི་རྗེ་བཙུན་བྱམས་པ་མགོན་པོས་དེ་ནས་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་སྦས་དོན་བྱང་ཆུབ་ལམ་གྱི་རིམ་པ་སྟོན་པའི་བསྟན་བཅོས་མངོན་པར་རྟོགས་པའི་རྒྱན། བསྟན་བཅོས་མངོན་རྟོགས་རྒྱན་ཟེར་ཏེ་འོ་དེ་བརྩམས་གནང་བ་རེད། རྗེ་བཙུན་བྱམས་པ་མགོན་པོས་འོ་དེ་བརྩམས་ནས་བསྟན་བཅོས་མངོན་རྟོགས་རྒྱན་དང་མདོ་སྡེ་རྒྱན་དང་འོ་ད་དབུ་མཐའ་རྣམ་འབྱེད་དང་རྣམ་འབྱེད་དང་དེ་ནི་འོ་ད་རྒྱན་རྣམ་གཉིས་རེད་བ། ད་རྗེ་འོ་ད་ཆོས་དབྱིངས་རྣམ་འབྱེད་དང་འོ་ད་རྒྱུད་བླ་མ་སྟེ་ཆོས་ལྔ་ཟེར། ད་བྱམས་ཆོས་སྡེ་ལྔ་ཟེར་ཏེ་དེ་རེད། རྒྱལ་བ་བྱམས་པ་མགོན་པོས་གསུངས་བྱམས་ཆོས་སྡེ་ལྔ་ཟེར། དེ་ནས་འཕགས་པ་ཐོགས་མེད་དེ་ནས་ཆོས་ཀྱི་བདུད་རྩིས་ཚིམ་ནས་ཟེར། ད་རྗེ་བཙུན་བྱམས་པ་མགོན་པོའི་མདུན་ནས་དེ་ནས་ད་འོ་ད་དེ་ནས་དབང་ལུང་མན་ངག་མང་པོ་ཞུས་བྱས་ནས་འོ་ད་ཆོས་ཀྱི་བདུད་རྩི་ཡིས་ད་ཐུགས་ཚིམ་ནས་ཨ་ནི་འཛམ་བུ་གླིང་དུ་མར་ཕེབས་རེད་བ། ད་འཛམ་བུ་གླིང་དུ་རྒྱལ་བའི་བསྟན་པ་སྤེལ་བའི་ཆེད་དུ་བྱོན་པ་ན། འདི་ནི་སྔར་དགའ་ལྡན་དུ་ཡར་བྱོན་དུས། བྱམས་མགོན་གྱི་ན་བཟའ་འཇུས་ཏེ་དེའི་རྫུ་འཕྲུལ་གྱིས་བྱོན་པ་ཡིན། སྔ་མ་དགའ་ལྡན་ལ་ཡར་ཕེབས་འགྲོ་དུས་ཀར་རྗེ་བཙུན་བྱམས་པ་མགོན་པོ་གིས་ཨ་ནི་རྗེ་བཙུན་གྱི་ན་བཟའ་འཇུས་ནས་ཨ་ནི་དེ་ཡར་ཕེབས་སོང་བ་དང་རྗེ་བཙུན་བྱམས་པ་མགོན་པོ་དེ་ཐུགས་རྗེ་གི་རྫུ་འཕྲུལ་གྱིས་ཡར་ཕེབས་སོང་བ། འཛམ་བུའི་གླིང་དུ་མར་བྱོན་པའི་ཚེ་འཕགས་པ་ཐོགས་མེད་རང་ཉིད་རྫུ་འཕྲུལ་གྱིས་མར་བྱོན་ཐུབ་ཡ་དེ་ཆོག་པ་རེད། ད་འཕགས་པའི་ས་ཐོབ་ནས། འཕགས་པའི་ས་ཐོབ་ནས་འོ་ད་དེ་ནས་རྫུ་འཕྲུལ་གྱིས་བྱོན་ཏེ། འཛམ་བུའི་གླིང་གི་ཆོས་སྐལ་དུ་ད་མར་བསྙེན་པ་འགྲོ་བ་ག་རེ་འཁྱེར་ཡོད་རེད་ཟེར་ན། འཕགས་པ་ཐོགས་མེད་ཀྱིས་དགའ་ལྡན་ནས་མར་ཕེབས་ཡོང་དུས་ག་ནས་འཛམ་བུ་གླིང་གི་མི་ཚོ་ལ་མར་དེ་ནས་བསྙེན་པ་གནང་ཡ་དེ་ག་རེ་ཡོད་རེད་ཟེར་ན། བྱམས་ཆོས་སྡེ་ལྔ་གདན་དྲངས་ནས་མར་ཕེབས་ཡོད་རེད། བསྙེན་པ་གནང་ཡ། འོ་ད་དེ་འདྲ་ཡིན་ཙང་ཐོགས་མེད་དེ་ནས་རང་གི་རྗེ་བཙུན་གྱི་མན་ངག་ལ་བརྟེན་ནས་ཐེག་པ་ཆེན་པོའི་ལམ་གྱི་རིམ་པ་རྒྱས་པར་སྟོན་པ་བྱང་ཆུབ་སེམས་དཔའི་ས་སྡེ་ལྔ་སོགས་དེ་ནས་གསར་རྩོམ་མཛད། ད་འཕགས་པ་ཐོགས་མེད་ཀྱིས་རྩོམ་བཞག་པ་ནི་ས་སྡེ་ལྔ་ཟེར་འདི་འདྲ་ཡོད་རེད་བ། དཔེ་ཆ་དེ་དེ་ནས་སེམས་ཙམ་པའི་ཤིང་རྟའི་སྲོལ་འབྱེད་ཆེན་པོར་གྱུར་པ་རེད། ད་འཕགས་པ་ཐོགས་མེད་ནས་གྱུར་པ་ཡིན། དེས་ན་སངས་རྒྱས་འཇིག་རྟེན་དུ་ཞལ་བཞུགས་པའི་སྐབས་ཞལ་བཞུགས་པའི་བསྐལ་བཟང་དེ་ལྟ་བུའི་སྐབས་དང་། ས་གསུམ་པ་ལ་གནས་པའི་དེ་ནས་འཕགས་པ་ཐོགས་མེད། ས་གསུམ་བརྙེས་པའི་འཕགས་པ་ཐོགས་མེད་རེད་བ། ད་ དེ་ལྟ་བུ་ལའང་དེ་ནི་མཐོང་ཚུལ་དེ་འདྲ་ཡིན་ན། རི་དྭགས་དཔེ་དེ་ག་བྱས་ནས་ཡིན་ན་དེ་ནི་རང་གི་བློ་ངན་འདི་ལ་དེ་ནི་བའི་ཤར་བའི་གི་སྐྱོན་ལ་ཚད་འཛིན་དཀའ་བས་ན། རང་ལ་ཆོས་ཀྱི་བཀའ་དྲིན་ནོས་པའི་སློབ་མ་དེ་རྣམས་སངས་རྒྱས་རང་ལ་ཐག་ཆོད་པའི་དད་པ་ཞིག་མེད་ན་ལམ་ཐམས་ཅད་རྒྱུད་ལ་སྐྱེ་བའི་གོ་སྐབས་མེད། དེས་ན་བདག་དང་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་དེ་ནས་དགེ་བའི་བཤེས་གཉེན་འདི་རྣམས་ལ་དེ་ནས་སྐྱོན་རྟོག་གི་བློ་སྐད་ཅིག་ཙམ་ཡང་དེ་ནས་མི་སྐྱེ་ཞིང་། ཅི་མཛད་ཐམས་ཅད་ཡོན་ཏན་དུ་ལེགས་པར་མཐོང་བའི་དད་པ་ཆེན་པོ་བདེ་བླག་ཏུ་སྐྱེ་བར་བླ་མ་ལྷ་ཡིས་བྱིན་གྱིས་བརླབ་ཏུ་གསོལ། ཞེས་སོགས་བདུད་རྩི་འབེབས་སྦྱང་བྱ་དགོས་རེད། བདུད་རྩི་འབེབས་སྦྱང་བྱས་ཏེ་དེ་དང་དེ་ཡི་གེགས་བྱེད་སྦྱངས། དེ་དང་དེ་ཡི་རྟོགས་པ་ཁྱད་པར་ཅན་རང་ཉིད་སེམས་ཅན་ཐམས་ཅད་རྒྱུད་ལ་སྐྱེས་པར་བསམ་པ་སོགས་བྱ། འོ་ད་འདུག་སེ་བྱས་ནས་དེ་ནས་སྒོམ་པ་བྱེད་དགོས་རེད་ཟེར་ན་ཉམས་ལེན་བྱས། ཨ་ཡ། སྔོན་རྒྱ་གར་གྱི་གྲུབ་ཆེན་ནག་པོ་པས་ཀྱང་། ད་རྒྱ་གར་ལ་གྲུབ་ཆེན་དེ་དུས་ལ་སྐབས་དེ་དུས་ལ་གྲུབ་ཆེན་ནག་པོ་པ་ཟེར་ནཱ་རོ་པ་ཟེར་ནས་བསམ་གྱིས་མི་ཁྱབ་པ་ཅིག་པས་དེ་འདྲ་བའི་ཡོད་ཡིན་པ་ད་མཚན་སྙན་ཆེན་པོ་ཡོད་ཟེར་བ་ཅིག་ཨ་ནི་ཐོག་མར་འདི་ནི་རྡོ་རྗེ་ཕག་མོ། འོ་ནི། མཛེ་མོ་གཅིག་ཏུ་གཟིགས་འདུག་ན་རྡོ་རྗེ་ཕག་མོ་ཟེར་གྱི་རེད་བ། རྗེ་བཙུན་ནཱ་ག་ས་པ་པཎྜི་ཏ་ནཱ་རོ་པ་ཟེར་མཁན་དེ་གིས་རྡོ་རྗེ་ཕག་མོ་དེ་ནི་མཛེ་ནད་ན་མཁན་གྱི་དེ་འདྲ་གི་ད་ཐ་མལ་པ་ཅིག་གཟིགས་པ་ཡིན་པ་རེད། ཐ་མལ་པ་ཅིག་གཟིགས་པ་ཡིན་པ། རང་ཅག་གི་དེ་ཐ་མལ་པ་ཅིག་འདུག་ཟེར་བ་ད་པཎྜི་ཏ་ཚོ་རེད། རྒྱ་གར་ནས་དེ་ནི་པ་ང་ནི་སྤྱོད་པ་ལ་བ་ཤིག་ནས་ཕེབས་འགྲོ་དུས་ག་ན། ཨ་ནི་ཆུ་ཁ་ནས་ཕར་ཐོན་འགྲོ་དུས་ཆུ་ཁ་དེ་ལ་ཡ་ཨ་ནི་དེ་གའི་ཁ་སོ་རེད་ད། ལུས་ཞེ་དྲག་གི་ཉམ་ཐག་པ་ཡིན་པའི་མཛེ་ནད་ན་དེ་གའི་ལག་པ་དང་མཛུབ་གུ་དང་གང་ག་ཕར་ཆད་ནས་དེ་ནས་ཡོད་བསྡད་མཁན་ཅིག་ཆུ་འགྲམ་དེ་ལ་གཟིགས་འདུག་བ། དེ་འདྲ་ཡིན་པ་ཡིན་ཙང་མི་ཚང་མ་ལོ་ཁོ་ལ་ཡ་མ་བྱེད་པ་བྱས་ཏེ་ཨ་ནི་ཕར་འགྲོ་ཞིག་འདུག་བ། ཕར་འགྲོ་དུས་དེ་ཙམ་ན་ཨ་ནི་ང་ཚོ་གི་ད་འདི་སྙིང་རྗེ་བསམ་པ་ར་བ་ཞིག་ད་ལག་པ་ཐུག་དགོས་ན་འདི་ཅི་པའི་བཙོག་པ་འདྲ་པོ་དང་ཅིག་ཁག་པོ་འདྲ་ཞིག་འདུག་བསམ། ད་འདི་གཡུག་བཞག་ན་འགྲིག་ས་མ་རེད་ཟེར་མི་ཚང་མ་ཁོ་གཡུག་བཞག་ནས་ཨ་ནི་ག་རེ་འདྲ་བར་བསམ་པ་བྱས་ནས་འདི་ནི་ཁོ་རང་གི་ཆུ་ཁ་དེ་ནང་ལ་ཡ་ལག་པ་དང་མཛུབ་གུ་ཆད་བསྡད་པ་ཚོ་ཚུར་རུག་རུག་བྱས་ནས་ཁོ་རང་ཚུར་གཏུབ་སྙོམས་འདུག་བྱས་ནས་སྒལ་པ་ལ་འཁྱེར་ནས་ཆུ་ཁ་ལ་ཕར་ཆུ་ཕར་དེ་ཕར་སྐྱེལ་དགོས་བསམ་པ་འཁྱེར་དུ་འདུག་བ། ཨ་འདི་ཡིན་དུས་རང་ནི་ཆུ་ཕྱེད་ཀ་ཙམ་ཙམ་སླེབས་ཡོད་དུས་དེ་བ་གཅིག་ནི་མི་གཅིག་མཇལ་ཡིན་པ་རེད། རྡོ་རྗེ་ཕག་མོ་གཅིག་ནང་མ་ལ་ཡ་འཕུར་འགྲོ་ཡ་དེ་དེ་གཅིག་ནི་མཇལ་དགོས་དང་པོ་ཧ་གོ་གི་ཡོད་མ་རེད། བྱས་ཙང་རྟོགས་པ་མཐོན་པོ་བསམ་གྱིས་མི་ཁྱབ་པ་དེ་འདྲ་རེད་དེ། ཡིན་ན་ཡང་ཐོག་མར་དེ་ནི་འོ་ད་མཛེ་ནད་དང་ནི་རྒྱལ་པོ་དེ་འདྲ་གི་ཉམ་ཐག་པ་ཞིག་གཟིགས་པ་ཡིན་པ་རེད། ཡིན་རྒྱུ་རྡོ་རྗེ་ཕག་མོ་རེད་དོ། བྱས་ཙང་ད་འདི་ཞུ་དགོས་ཡ་དེ་བས་རྒྱ་གར་གྲུབ་ཆེན་ནག་པོ་པས་ཀྱང་དེ་ནི་ཐོག་མར་རྡོ་རྗེ་ཕག་མོ་དེ་ཨ་ནི་མཛེ་ནད་ཀྱི་ན་དེ་གི་དེ་ཉམ་ཐག་པ་ཅིག་ལ་གཟིགས་ཡོད་རེད། དེ་འདྲ་ཡིན་ཙང་རྒྱུ་མཚན་དེ་ལ་བརྟེན་ནས་རང་ཅག་གི་དགེ་བའི་བཤེས་གཉེན་མིར་མཐོང་སྟེ། ང་རང་ཚོ་གི་དགེ་བའི་བཤེས་གཉེན་དེ་མི་ཡིན་པ་མཐོང་གི་རེད་བ་དང་ཡིད་ཆེས་བྱེད་ཐུབ་ཡ་བྱེད་པ་དང་ཡིན་ཙང་རྟ་དང་ཁྱི་ལ་སོགས་པ་དེ་འདྲ་སྣང་བ་མ་སྣང་བ་དེ་འདྲ་དགའ་རབ་ཡིན་ཏེ། དེ་ཡང་ཨོ་ཙི་བརྩི་དགོས་རེད། ང་རང་ཚོ་གི་དགེ་བའི་བཤེས་གཉེན་གྱི་མི་མཐོང་བ་དང་དགེ་བའི་བཤེས་གཉེན་དེ་དགེ་སློང་རྣམ་པར་དག་པ་ཡང་ན་ག་རེ་ཡིན་ན་དགེ་རྒན་ག་འདྲ་ཅིག་གིས་སོ་སོའི་ཆོས་ཞུ་ས་དང་འོ་ད་དེ་འདྲ་གི་སོ་སོའི་དགེ་རྒན་གྱི་དེ་འདྲ་རེད། འོ་ད་ག་འདྲ་ཅིག་གི་གནས་སྟངས་ཡིན་པ་ཡིན་དེ་འདྲ་མི་ཡིན་པ་ཅིག་མཐོང་རེད་བ། མ་གཏོགས་དེ་དགེ་རྒན་དེ་ཁྱི་དང་བོང་བུ་ཡིན་པ་དེ་འདྲ་ཅིག་མཐོང་སོང་ན་དེ་འདྲ་བ་ད་དོན་དག་འགྲོ་གི་མ་རེད་བ། དེ་འདྲ་དེ་མ་མཐོང་བ་ཞིག་མི་ཡིན་པ་མཐོང་བ་དེ་དགའ་རབ་ཡིན་ཏེ། ད་འདི་དཔེ་འདྲ་པོ་དེ་སྤྱན་སྔ་བློ་གྲོས་རྒྱལ་མཚན་གྱིས། རང་རེ་ལས་ངན་སྒྲིབ་པ་ཆེ་ཚོད་ལ། བླ་མ་མི་རུ་མཐོང་བ་དགའ་ཚད་ཡིན། ཁྱི་དང་བོང་བུ་མ་གཏོགས་བསོད་ནམས་ཆེ། འོ་ད་ཅིག་གི་འདུག་བ། གསལ་པོ་འདུག་བ། སྤྱན་སྔ་བློ་གྲོས་རྒྱལ་མཚན་གྱིས་དེ་འདྲ་གསུངས་པ་ཡིན་པ་རེད། ང་རང་ཚོ་དེ་འདྲ་བའི་རང་ལ་དཔག་པའི་ད་རང་དང་འདྲ་བའི་གི་གྲོགས་ཚང་མ་ལ་ཡ་ལས་ངན་སྒྲིབ་པ་ཆེ་ཚོད་འདི་ལ་བརྟེན་པ་ཡིན་ན་འདི་བླ་མ་དེ་མི་མཐོང་རྒྱུ་ཧ་ཅང་ཁག་པོ་རེད། ཁྱི་དང་བོང་བུ་འདྲ་པོ་ཞིག་མཐོང་དགོས་ཡ་ཅིག་ཡོད་རེད་དེ། ད་ལྟ་ང་རང་ཚོ་ལ་དེ་འདྲ་བླ་མ་དེ་དེ་ནི་དགེ་བའི་བཤེས་གཉེན་གྱི་མི་ཡིན་པ་མཐོང་བ་དེ་ཙམ་ཞིག་ང་རང་ཚོ་ཆེན་པོ་རེད་ཟེར་བ་ཞིག་འོ་དེ་འདྲ་ཡོད་མ་རེད། མོས་གུས་དེ་འདྲ་ཡིན་ཙང་མོས་གུས་སྙིང་ནས་སྐྱེ་ཞིང་ཤཱཀྱའི་སྲས། འོ་ན། རྒྱལ་བ་ཤཱཀྱ་ཐུབ་པའི་རྗེས་འཇུག་ཡིན་ན། ཞེས་གསུངས། རྗེ་ཕ་བོང་ཁས་བདེ་ཆེན་སྙིང་པོ་ལ། རྗེ་ཕ་བོང་ཁས་བདེ་ཆེན་སྙིང་པོ། ལས་སྣང་གི་མཐོང་ཚུལ་ཅི་ཡང་སད་པས་གསུངས་པ་ཁོང་གིས། ལས་སྣང་གི་མཐོང་ཚུལ་ཅི་ཡང་སད་པའི་ལས་སྒྲིབ་ཇི་ཙམ་བྱང་བ་དེ་ཙམ་གྱི་ཚོད་ཅིག་སྣང་འོང་། ད་དེ་ང་རང་ཚོ་གོ་རྒྱུ་ཆེན་པོ་འདུག་ཨ། ལས་སྣང་གི་མཐོང་ཚུལ་ཅི་ཡང་སད་ཟེར་བའི་ང་རང་ཚོ་གི་ལས་ཀྱི་སྣང་བ་ལས་ཀྱི་སྒྲིབ་པ་དེ་གི་སྣང་བ་ག་འདྲ་ཅིག་འདུག་ད་མཐོང་ཚུལ་ལ་ཡང་འདི་མཐོང་འདི་མ་མཐོང་ཟེར་ཡ་དང་ཡོད་པ་ད་ཡོད་མ་རེད། ད་རྣམ་དབྱེ་སྣ་ཚོགས་ཅིག་མཐོང་གི་རེད། ཡིན་ཀྱང་ལས་སྒྲིབ་ཇི་ཙམ་བྱང་བ་དེ་ཙམ། ང་རང་ཚོ་གི་ལས་ཀྱི་སྒྲིབ་པ་ག་ཚད་ཅིག་བྱང་བ་དེ་ཙམ་གྱི་དེའི་ཚོད་ཀྱི་འོ་ནི་དེ་དང་དེ་མཐོང་ཡ་ལ་ཡ་འོ་ད་སྣང་བ་དེ་བ་དེ་དེའི་ཚོད་ཀྱི་མཐོང་གི་རེད། དེའི་ཚོད་ཀྱི་ལས་སྒྲིབ་བྱང་བ། ཡོད་རེད། ད་ལས་སྒྲིབ་ཞེ་དྲག་གི་བར་མཐུག་པོ་ཡོད་པའི་ཁ་ཐུག་ལ་ཡང་དེ་མཐོང་བ་དེ་དང་དེ་བྱང་བའི་ཁ་ཐུག་མཐོང་བ་གཉིས་ལ་མི་འདྲ་བ་བྱས་ནས་འོ་ད་དེ་ཡར་རྒྱས་འགྲོ་ཐུབ་ཡ་ཅིག་ཡོང་གི་ཡོད་རེད། སྣང་བ་དེ། ནའོ། རང་གི་སྣང་ཚུལ་ལ་ཆགས་མི་འཇོག་སྟེ། བླ་མ་ཕར་ཞོག་ཟེར་བ་དང་། བླ་མ་ཕར་ཞོག་གྲྭ་རོགས་གྲོགས་མཆེད་སྒོ་རྩིས་ཁྱི་ཚུན་ཆད་དང་། སྦྲུལ་སོགས་གང་ཡིན་ཚོད་མི་ཐིག་ཟེར་བ་ང་རང་ཚོ་གི། གཞན་བླ་མ་ཕར་ཞོག་ཅེས་པ་རེད། རང་གི་གཡས་གཡོན་ཡོད་པའི་གྲོགས། ཨ་ནི་གྲོགས་པོ་གྲོགས་མཆེད། བྲན་རྩིས་བྲན་རོགས། ཐ་ན་ང་རང་ཚོ་སྒོ་རྩིས་ལ་ཁྱི་ཞིག་ཡོད་རེད་པ། ཁྱི་འཁྱམ་ཅིག་ཡོད་རེད་པ། དེ་ག་དེ་ཡང་ལྷ་ཡིན་པ་དང་བདུད་ཡིན་པ་ང་ཚོས་བཤད་ཐུབ་ཡ་ཁོ་རེ་ཡོད་མ་རེད་ཞེས་པ་ད་ཚོད་ཐིག་གི་མ་རེད་བ། དེ་ག་གཅིག་རེད་དེ་ག་གཉིས་རེད་ཟེར་ཡག་གི་ང་རང་ཚོ་བཤད་ཡག་གི་དེ་རེད། གདེང་ཚོད་རྩ་བ་ཉིད་ནས་ཡོད་མ་རེད་ཞེས་པ་རེད། ཚོད་ཐིག་གི་མ་རེད། ད་ཚོད་ཐིག་པ་དེ་ག་རེ་རེད་ཟེར་ན་ཚོད་ཐིག་པ་ནི་རང་ཉིད་གཅིག་པོ་རེད་ཟེར། རང་བློ་རང་ལ་ལྐོག་ཏུ་མ་གྱུར་བ་ཡིན་ཙང་ང་རང་ཚོ་ཚོད་ཐིག་པ་དེ་ང་ད་ང་མི་ཡིན་ན་མི་ཡིན་ལྷ་ཡིན་ན་ལྷ་ཡིན་འདྲེ་ཡིན་ན་འདྲེ་ཡིན་ད་སོ་སོ་ཧ་གོ་དགོས་རེད། ད་སོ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 ་ཚོད་ཐིག་གི་རེད་མ་གཏོགས་དེ་ནས་ཕར་གོམ་པ་གཅིག་ཕར་བརྒལ་བ་ཡིན་ན་ཚོད་ཐིག་ཡ་ཅི་ཡང་ཡོད་མ་རེད། རེད་བ་ད། དེ་ལས་གོམ་གང་ཕྱིན་སོང་ན་ཐེ་ཚོམ་དེ་ཡོད་རེད་དེ། ད་དངོས་གནས་རེད་བ་ད། དེ་ནས་ཕར་བརྒལ་བ་ཡིན་ན་ཐེ་ཚོམ་རེད་བ་ཚང་མ་ལོག་ཡ། དེ་འདྲ་ཡིན་པ་ཡིན་ཙང་ང་རང་ཚོའི་རེད་བ་ད། རྒྱུན་འབྱམས་འདྲ་པོ་ཅིག་ཕྱིན་ནས་ནི་ང་ཚོས་པའི་ཚོད་རེད་བ། ཐིག་ཡོད་མདོག་མདོག་རེད་བ་ཕྱིན་ང་ཚོས་གདེང་ཚོད་རེད་བ་ཞིག་བྱེད་དགོས་རེད་བ་ད། ཁོ་གཅིག་རེད་ཟེར་ཁོ་གཉིས་རེད་ཟེར་གཅིག་གིས་བྱ་བ་རེད་དེ་རེད་ཟེར། ཁོ་ཚོས་ཅི་ཞིག་ཅིག་ཁོས་གཅིག་ལབ་རེད་ཁོ་གཅིག་བྱས་ཨ་ཁོ་ད་ཡག་པོ་ཐིག་མ་རེད་ད་ཟེར་ཨོ་མ་རེད་མ་རེད་ཟེར་གཅིག་གིས་གཅིག་ལ་བདེན་པ་འཛིན་ནས་ཅིག་བསྡད་ཀྱི་ཡོད་རེད་དེ། ཡག་པོ་ཅིག་ཕར་བཙལ་ནས་ཁོ་ཡག་པོ་མ་རེད་པའི་རྒྱུ་མཚན་ག་རེ་རེད་ཟེར་དུས་ཕར་དེད་འགྲོ་དུས་ག་ན་ཨ་ནི་མི་གཅིག་གཅིག་གིས་བཤད་ཀྱི་འདུག་ངས་གོ་སོང་ཟེར་ཡ་ཅིག་མ་གཏོགས་དེ་བཤད་ཐུབ་ཡ་ཁོ་ཡོད་མ་རེད་བྱས་པ་རེད། དེ་འདྲ་ཡིན་པ་ཡིན་ཙང་ང་ཚོས་བཤད་ཐུབ་ཡ་དེ་སོ་སོ་དེ་རེད། སོ་སོ་གཅིག་པོ་དེ་དེ་ལས་གོམ་གང་ཕྱིན་ན་ཐེ་ཚོམ་ཡོད་ཡོད་ཡིན་ཞེས་གསུངས། རྒྱལ་སྲས་རྗེ་ཡིས། ད་རྣམ་འགྲེལ་ཐར་ལམ་གསལ་བྱེད་དུ་ད་དྲངས་པ་ལས། ང་དང་ང་ལྟ་བུའི་གང་ཟག་གི་ཚོད་ཟིན་གྱི། གང་ཟག་གིས་གང་ཟག་གི་ཚོད་བཟུང་བར་མི་བྱ་སྟེ། སངས་རྒྱས་ཀྱི་རེད་བ། སངས་རྒྱས་ཀྱི་ཁོང་དང་འདྲ་བའི་གང་ཟག་གིས་ཡིན་ན་ཨ་ནི་བོད་ཡོད་དགོས་ཏེ་གཞན་སེམས་ཤེས་པའི་མངོན་ཤེས་ཡོད་ན་རྣམ་པ་ཐམས་ཅད་མཁྱེན་པ་ཐུགས་ལ་ཡོད་པ་ཡིན་ཏེ་ཧ་གོ་དགོས་རེད། ཁོ་ག་རེ་ཡིན་པའི་ཁོ་འདི་ག་རེ་ཡིན་པའི་དེ་ང་དང་འདྲ་བའི་གང་ཟག་གིས་ཚོད་ཟིན་གྱི། གང་ཟག་གིས་གང་ཟག་ཚོད་མི་བྱེད་ཟེར་ཏེ་ང་དང་འདྲ་བའི་དེ་ནི་ཐ་མལ་པའི་གཅིག་གིས་དེ་དང་འདྲ་བའི་གང་ཟག་གཞན་ལ་མཛུབ་བཙུགས་དགོས་བྱུང་ན་ཁོ་ག་རེ་ཡིན་པ་དེ་ཚོད་ཐིག་ཡ་ཡོད་མ་རེད། མེད་པ་ཡིན་ཙང་ག་རེ་ཡོད་རེད་ཟེར་ན་ཐལ་བས་གཡོགས་པའི་མེ་དོང་བཞིན་དུ། གནད་འདི་ལ་ཤིན་ཏུ་གཟབ་པར་བྱའོ། དེ་འདྲ་ཡིན་ཙང་གཟབ་གཟབ་ཡག་པོ་བྱེད་དགོས་རེད་མ་གཏོགས་ཉེན་ཁ་ཆེན་པོ་རེད། སོ་སོའི་ཚོད་མ་ཐིག་པ་དེ་འོ་ད་གང་ཟག་ཅིག་ལ་ཚོད་ཐིག་པ་བྱས་ནས་གང་བྱུང་མང་བྱུང་ལབ་པ་ཡིན་ན་ཐལ་བས་གཡོགས་པའི་མེ་དོང་དང་འདྲ་བ་རེད། ཐལ་བས་གཡོགས་པའི་མེ་དོང་ཟེར་དུས་ལམ་ཁ་རྒྱ་ལམ་ནང་ལ་ཡང་དོང་ཆེན་པོ་ཅིག་ཡང་བྲུས་དེ་ནང་ལ་ཡང་མེ་རེད་བ་དང་མེ་ཤུགས་ཆེན་པོ་ཅིག་ཡོད་བསྡད་པ་ཅིག་དེ་སྒང་དེ་ལ་ཡང་ཐལ་བ་གཡོགས་བཞག་དུས་སྒང་ནས་ང་རང་ཚོ་དེ་རྒྱུས་མེད་མཁན་ཚོ་འགྲོ་བཞག་དུས་པ་དེ་ལ་མེ་དོང་ཡོད་པ་དེ་ཧ་གོ་གི་ཡོད་མ་རེད། དེ་འདྲ་ཡིན་ཙང་ཁོ་གང་ཟག་ཅིག་ལམ་ཁ་དེ་ནས་འགྲོ་དུས་མེ་དོང་ལ་ཟག་འགྲོ་ཡི་ཉེན་ཁ་ཡོད་པ་རེད། དེ་ཅིག་ཟག་སོང་ན་ཤི་རྒྱུ་མ་གཏོགས་ལྷག་གི་མ་རེད་བ། འོ་ད་དེ་འདྲ་ཡིན་ཙང་ཡང་ན་མི་མིག་མེད་མཁན་གྱི་མི་ལོང་བ་ཅིག་འདྲ་ཡིན་ན་འདུག་སེ་ལམ་ཁ་རྒྱ་ལམ་ལ་ཕར་འགྲོ་དུས་ག་རེ་ཡིན་མ་ཧ་གོ་མ་རེད། ཁོ་དེ་ནས་ཟག་ཡི་ཉེན་ཁ་ཡོད་རེད། བྱས་ཙང་ང་རང་ཚོའི་ལོང་བ་དང་འདྲ་བའི་མི་དང་མ་རིག་པའི་རྨོངས་པས་བསླད་པ་ཡིན་ཙང་རྨོངས་པས་བསྒྲིབས་པ་ཡིན་ཙང་། གང་ཟག་གིས་གང་ཟག་ཚོད་མི་བཟུང་བ་ཡིན་ཙང་ཚོད་བཟུང་མ་ཐུབ་པ་ཡིན་ཙང་གདེང་ག་ཡང་ཡོད་མ་རེད། དེ་འདྲ་ཡིན་ཙང་གཟབ་གཟབ་བྱེད་དགོས་རེད། གང་བྱུང་མང་བྱུང་ལབ་རྒྱུ་ཡོད་མ་རེད་ཟེར་བ་དེ་བྱས་ན་ཉེན་ཁ་ཆེན་པོ་རེད། ཞེས་གསུངས་སོ། དེ་ལ་གོང་གི་སྒྲུབ་བྱེད་དེ་དག་གིས་ད་གོང་ནས་བས་མང་པོ་ཅིག་བསྒྲུབས་བཞག་པའི་སྒྲུབ་བྱེད་དེ་དག་གིས་མཐའ་འཁོར་རི་སྐོར་གྱི་དེ་ནས་བླ་མ་སྔར་ནས་སངས་རྒྱས་ཡིན་པ་དེ་ཡིན་པར་ངོ་ཤེས་པར་བྱས་ཏེ། དེ་ལྟར་ལུང་རིགས་ཀྱིས་དེ་ནི་གྲུབ་པའི་བླ་མ་སངས་རྒྱས་ཡིན་པར་ངེས་ཤེས་རྙེད་དེ། ད་དེ་ནས་བས་ལུང་དང་རིགས་པ་མཐའ་ཡས་པའི་སྒོ་ནས་བས་བསྒྲུབས་ནས་ཨ་ནི་སོ་སོའི་སེམས་ལ་ཚུར་བསྐོར། ད་ནང་བཞིན་གྱི་སྒོམ་རྒྱབ་བསམ་བློ་བཏང་། ཨ་ནི་རིགས་པ་བཏང་། ལུང་ལ་དེ་ནས་བས་རྒྱབ་རྟེན་བྱས་ནས་དེ་འདྲ་བསྒྲུབས་ནས་ཨ་ནི་མཐར་ཨ་ནི་རང་གི་དེ་ནས་དགེ་བའི་བཤེས་གཉེན་དེ་ད་སངས་རྒྱས་དངོས་ཀྱི་དེ་ནས་དེ་གི་ད་འདུ་ཤེས་བཞག་ཐུབ་པ་རེད། འོ་དེ་འདྲ་ཅིག་བྱུང་ན། ཨ་ནི་བླ་མ་དང་སངས་རྒྱས་ཐམས་ཅད་འདྲེས་འགྲོ་བ་ལྟ་བུ་ཞིག་ཆགས་ཡོང་གི་རེད། ད་བླ་མ་ཟེར་དུས་སངས་རྒྱས་འདྲ་བོ། སངས་རྒྱས་ཟེར་དུས་བླ་མ་སོ་སོའི་རྩ་བའི་བླ་མ་འདྲ་བོ་ཅིག་ཕར་འདྲེས་ནས་དབྱེ་བ་མི་ཆོད་པ་འདྲ་བོ་ཅིག་ཕར་ཆགས་ནས་སོ་སོའི་སྣང་བ་དང་སེམས་ལ་དེ་འདྲ་ཅིག་གི་ཐོག་ནས་ད་བློ་བརྟན་པོ་ཅིག་ཆགས་ཡོང་དུས་ག་ན་འོ་ད་འདི་ལ་འདི་བཤེས་གཉེན་བསྟེན་ཚུལ་གྱི་རྟོགས་པ་སྐྱེས་ཟེར་བ་ད་དེ་འདྲ་ཟེར་གྱི་ཡོད་རེད། བཤེས་གཉེན་བསྟེན་ཚུལ་གྱི་རྟོགས་པ་སྐྱེས་ཟེར་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་ཟེར། ད་ཡི་གེ་ལམ་གྱི་གཞི་རྩ་འདྲ་པོ་གཞི་བཞག་ས་འདྲ་པོ་དང་ཐོག་མ་དེ་ནས་སྦྱང་དགོས་ཀྱི་འདུག་ཨ། འོ་ད་བཤེས་གཉེན་བསྟེན་ཚུལ་གྱི་རྟོགས་པ་སྐྱེ་སྟངས་དེ་དེ་ཡིན་པ་རེད། དེ་འདྲའི་བསྒྲུབས་ནས་བླ་མ་སངས་རྒྱས་ཡིན་པ་ངེས་ཤེས་རྙེད་ནས་ ད་བླ་མ་སངས་རྒྱས་ཐམས་ཅད་དང་འདྲེས་འགྲོ་བ་ལྟ་བུ་ཉམས་འཆར་ན་བཤེས་གཉེན་བསྟེན་ཚུལ་གྱི་རྟོགས་པ་སྐྱེ་བ་ཡིན་གསུངས། འོ་ད་བཤེས་གཉེན་བསྟེན་ཚུལ་གྱི་རྟོགས་པ་སྐྱེ་སྟངས་དེ་དེ་འདྲ་དེ་བར་དུ་ད་སྒོམ་དགོས་ཀྱི་ཡོད་ད། ཡིན་གསུངས། དེས་ན་ད་རྒྱུ་མཚན་དེ་ལ་བརྟེན་ནས་ཨ་ནི་རང་མངོན་པར་རྫོགས་པར་སངས་རྒྱས་པའི་ཚེ་ན་རང་གི་སེམས་དང་བླ་མའི་ཐུགས་བདེ་ཆེན་ཆོས་སྐུ་གཉིས་རོ་གཅིག་ཏུ་ཕར་འདྲེས་ནས་དེའི་ཚེ་རང་བླ་མའི་ངོ་བོར་སངས་རྒྱས་པ། རང་ཉིད་དེ་ནི་བླ་མའི་ངོ་བོར་སངས་རྒྱས་པ་ཟེར་ཏེ་དེ་རེད། སངས་རྒྱས་སོ་སོ་མ་འོངས་པ་ལ་སངས་རྒྱས་པའི་ཚེ་ཨ་ནི་རང་གི་དེ་ནི་སེམས་དེ་དང་བླ་མའི་དེ་ནི་ཐུགས་བདེ་བ་ཆེན་པོ་དེ་ནི་སྙིང་པོ་དེ་དེ་ནི་ངོ་བོ་གཅིག་ཏུ་ཕར་འདྲེས་ནས་འོ་དེ་ནི་དབྱེ་བ་མེད་པ་འོ་ད་རོ་གཅིག་ཏུ་འདྲེས་པ་དེའི་ཚེ་ན་རང་ཉིད་དེ་ནི་བླ་མའི་ངོ་བོ་སངས་རྒྱས་པ་དང་བླ་མའི་གོ་འཕང་ཐོབ་པ། བླ་མ་དང་ཐུགས་ཡིད་གཅིག་ཏུ་འདྲེས་པ་ཟེར་གྱི་རེད། བླ་མའི་སྐུ་གསུང་ཐུགས་དང་རང་གི་སྒོ་གསུམ་དབྱེར་མེད་དུ་འདྲེས་པ་ཞིག་འོང་བས། དེའི་རྟེན་འབྲེལ་གྱིས་ད་མ་འོངས་པ་དེ་ལྟ་བུའི་ཡོང་ཡས་དེ་ནི་འོ་ད་རྟེན་འབྲེལ་གྱི་གནད་ལ་ད་ལྟ་ནས་བླ་མའི་ཐུགས་སེམས་དང་ཉེ་བ་དང་མཐུན་པ་བྱེད་པ་ཞིག་དགོས་པ་ཡིན་གསུངས་པས། ཡིན་གསུངས་པས་ནི་བླ་མ་ལ་སྐྱོན་རྟོག་གི་བློ་ཡེ་མ་ཤོར་བའི་ཐབས་ལ་འབད་དོ། ཅི་མཛད་ལེགས་པར་བལྟ་ཞིང་ཅི་གསུང་བཀའ་བཞིན་སྒྲུབ་པའི་སྒོ་ནས་དད་པ་ཁ་ཙམ་ཚིག་ཙམ་མིན་པར་སྙིང་ཁོང་རུས་པའི་གཏིང་ནས་བསྒོམས་ཏེ། བླ་མའི་མཚན་ཐོས་པ་དང་། བླ་མ་དེ་དྲན་པ་ཙམ་གྱིས་ལུས་ཀྱི་བ་སྤུ་གཡོ་བ་དང་། མིག་ནས་མཆི་མ་འཛག་པ་སོགས་དེ་ནི་མ་བྱུང་གི་བར་དུ་དེ་ནི་བསྒོམ་དགོས་པར་བྱའོ་གསུངས། ད་རང་གི་མཆོག་ཐུན་དངོས་གྲུབ་ཀྱི་བླ་མ་ཡིན་གྱི་དེ་ལྟ་བུ་ཅིག་སྒོམ་ནས་སེམས་ལ་འབད་ཡ། དེ་ནི་སྒོམ་ཡོང་དུས་ག་ནས་དེ་དད་པ་ལྡོག་ཏུ་མེད་པ་ཅིག་ངང་ངམ་ཤུགས་ཤུགས་ཀྱིས་ཕར་སྐྱེ་ཐུབ་པ་ཅིག་རང་གི་དེ་ནི་མཆོག་ཐུན་དངོས་གྲུབ་ཀྱི་བླ་མ་དེ་ནི་ཞལ་བཞུགས་ཡོད་ན་ཡང་འདྲ། ད་ལྟ་ཞལ་མ་བཞུགས་པ་ཡིན་ན་ཡང་འདྲ། འོ་དེ་ནི་དེ་ནི་ཇི་སྲིད་ཡོད་པའི་དེ་ནི་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་དེ་ནི་རང་གི་ཡིད་ལ་དེ་ནི་མི་བརྗེད་པ་དེ་ནི་དྲན་དགོས་པ། རྗེས་དྲན་བྱེད་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་ཡིན་པ་རེད། བླ་མ་བཞུགས་པའི་གནས་སྐབས་ལ་ཡང་འདི་ནི་གཟབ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 ་རེ་ཞིག་བྱེད། བླ་མ་མ་བཞུགས་པའི་གནས་སྐབས་ལ་ཡང་བརྗེད་སོང་ན་ད་དཔེ་མི་སྲིད་པའི་ཕངས་པོ་རེད། བླ་མ་དེ་དེ་བླ་མའི་བཀའ་དྲིན་དེ་བརྗེད་སོང་ན་དེ་བརྗེད་མི་རུང་བ། ཇི་སྲིད་བར་དུ་བརྗེད་མི་རུང་བ། འོ་དེ་དེ་འདྲ་ཡིན་པ་ཡིན་ཙང་། དེ་བྱུང་ན་མ་འོངས་པ་ལ་སོ་སོའི་བླ་མའི་ངོ་བོ་ལ་སངས་རྒྱས་པ། བླ་མའི་སྐུ་གསུང་ཐུགས་དང་རང་གི་སྒོ་གསུམ་དབྱེར་མེད་བྱས་ནས་དེ་ནི་ལ་འོ་ད་དེ་ནི་རོ་གཅིག་ཏུ་དེ་ཡི་ད་དབྱེ་བ་མེད་པ་བྱས་ནས་བླ་མའི་གོ་འཕང་ཐོབ་ཡག་གི་ད་རྟེན་འབྲེལ་ད་ལྟ་ཉིད་ནས་དེ་འགྲིག་དགོས་ཡ། འོ་དེ་འདྲ་རེད་གསུངས་འདུག་བ། ད་ལྟ་ཉིད་ནས་འགྲིག་དགོས་ཡ། འདི་བྱས། དེ་ནས་ད་གཉིས་པ་དེ་ནི། བཀའ་དྲིན་རྗེས་སུ་དྲན་ནས་གུས་པ་བསྐྱེད་པའི་ཚུལ་ལ། བཀའ་དྲིན་རྗེས་སུ་དྲན་ནས་གུས་པ་བསྐྱེད་པའི་ཚུལ་ཟེར། ད་བླ་མ་ནི་རང་ལ་འདི་ནི་བཀའ་དྲིན་ཤིན་ཏུ་ཆེ་བ་རེད་བ་ད། ད་ས་བཅད་གཉིས་པ། བཀའ་དྲིན་རྗེས་སུ་དྲན་ནས་གུས་པ་བསྐྱེད་པའི་ཚུལ་དེ་ལ། བླ་མ་ནི་རང་ལ་འདི་ནི་བཀའ་དྲིན་ཤིན་ཏུ་ཆེ་བ་ཡིན་ཏེ། སངས་རྒྱས་ལས་ལྷག་པའི་བཀའ་དྲིན། རང་ལ་ཆོས་གསུངས་པའི་བཀའ་དྲིན། རང་གི་ཤེས་རྒྱུད་བྱིན་གྱིས་བརླབས་པའི་བཀའ་དྲིན་ཟེར་གྱི། ས་བཅད་ར་བ་ཅན་འདུག་ཟེར་གསུམ་བྱས། རང་ཉིད་བཞི་ནི་རང་ཉིད་ཟང་ཟིང་གི་འཁོར་དུ་སྡུད་པའི་བཀའ་དྲིན་སོགས་ཡིན་ནོ། འདི་བྱས། དང་པོ་ལ། སྤྱིར་སངས་རྒྱས་ཐམས་ཅད་ལས་ལྷག་པའི་བཀའ་དྲིན་དང་། སྒོས་ཤཱཀྱ་ཐུབ་པ་ལས་ལྷག་པའི་བཀའ་དྲིན་ནོ། དང་པོ་ནི་སྤྱིར་ཡོན་ཏན་གྱི་ངོས་ནས་བླ་མ་སངས་རྒྱས་ཐམས་ཅད་མཉམ་པ་རེད། སངས་རྒྱས་དང་བླ་མ་གཉིས་པོ་དེ་སྐུའི་ཡོན་ཏན་གྱི་ཆ་ནས་དེ་མཉམ་པ་ཅིག་རེད་མ་གཏོགས། འོ་ནི་དེ་ལས་ལྷག་པ་དང་དེ་ལས་བཟང་བ་ཅིག་སངས་རྒྱས་ལས་ལྷག་པའི་ཡོན་ཏན་ཐོབ་རྒྱུ་ལ་ག་གེ་ཅིག་ཡོད་མ་རེད། བཀའ་དྲིན་གྱི་ངོས་ནས་ཡིན་ན་དེ་ནས་བསམ་པ་ཡིན་ན་ཨ་ནི་སངས་རྒྱས་ཐམས་ཅད་ལས་ཀྱང་ལྷག་པ་ཡིན་ཏེ། ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། བླ་མ་མཆོད་པ་ལས་རེད་བ། སངས་རྒྱས་གྲངས་མེད་བྱོན་པས་མ་ཐུབ་པའི། མ་རུངས་གདུལ་དཀའི་སྙིགས་དུས་འགྲོ་བ་ལ། བདེ་གཤེགས་ལམ་བཟང་ཇི་བཞིན་སྟོན་པ་ཡི། སྐྱབས་མགོན་ཐུགས་རྗེ་ཅན་ལ་གསོལ་བ་འདེབས་གསུངས་པ་ཡིན། ང་རང་ཚོ་ད་ང་དང་ང་འདྲ་བའི་གང་ཟག་ཡིན་པ་ཡིན་ན་སངས་རྒྱས་གྲངས་མེད་བྱོན་པས་མ་ཐུབ་པ་ཡིན་པ་རེད། རེད་བ། དེ་ཡིན་ཕྱིར་ལ་སངས་རྒྱས་གྲངས་མེད་མ་བྱོན་པ་ཅིག་ཕེབས་ཡོད་རེད་དེ། ང་རང་ཚོ་འདུལ་ཐུབ་ཡོད་མ་རེད་བ། ང་དེ་ནས་བས་འོ་དེ་ནས་འཁོར་བ་འཇིག་པའི་གསེར་ཏོག་འོད་སྲུང་དུ། ཤཱཀྱ་ཐུབ་པ་གོ་ཏམ་ལྷ་ཡི་ལྷ། སངས་རྒྱས་དཔའ་བོ་སོགས་གསུངས་པ་ནང་ལྟར་གྱི་དེ་རྣམ་འདྲེན་དེ་ལྟ་བུ་ཅིག་ཕེབས་འདུག་བ། དེ་ནས་ཡང་ན་རྣམ་འདྲེན་བཞི་པ་ཤཱཀྱ་ཐུབ་པ་ཕེབས་ཏེ་བས་དེ་ནས་འཇིག་རྟེན་འདི་ཡི་སྟེང་གི་འགྲོ་བ་རྣམས་དེ་ནས་བས་སྨིན་གྲོལ་གྱི་ལམ་ལ་བཀོད་དེ་བས་གནང་ཡོད་རེད། དེ་སྐབས་ལ་ཡང་ང་རང་ཚོས་རྗེས་སུ་བཟུང་ཡོད་མ་རེད། དེའི་རྗེས་ལ་ཡང་དེ་ནས་དཔལ་མགོན་འཕགས་པ་ཀླུ་སྒྲུབ་ལ་སོགས་པ་དང་ད་ག་ནང་བཞིན་གྱི་དེ་ནས་བས་ཤིང་རྟ་ཆེན་པོ་གསུམ་གྱི་འོ་དེ་ལྟ་བུ་ཅིག་ནས་རྒྱ་གར་གྱི་པཎ་གྲུབ་དང་བསམ་གྱིས་མི་ཁྱབ་པ་ཅིག་གྲུབ་ཆེན་80་ལ་སོགས་པ་དེ་ཚོ་ང་རང་ཚོས་ད་ལྟ་ག་རེ་རེད་ཟེར་ན་དེ་གི་ཀླུ་ ལོ་རྒྱུས་ཀྱི་ནང་ལ་ད་ཡོད་པ་ཙམ་ཞིག་རེད་མ་གཏོགས། ང་རང་ཚོའི་བསམ་བློ་གི་གཡོ་ཅིག་ཡིན་ས་ཞིག་རེད་མ་གཏོགས་མཇལ་ཡ་མི་འདུག་བ། ང་རང་ཚོ་དེ་འདྲའི་དེ་ཚོ་དངོས་སུ་དེ་འདྲ་རྗེས་སུ་ཡོད་མ་རེད། དེ་ཚོ་གི་དེ་འདྲ་མཇལ་ཐུབ་ཡ་གི་སྐལ་བ་བྱུང་ཡོད་མ་རེད། རེད་བ་དང་། ད་ནང་བཞིན་གྱི་འདི་ནས་མ་བྱས་ནས་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ནས་བྱས་ནས་བཀའ་གདམས་པའི་བླ་མ། ལམ་རིམ་གྱི་བརྒྱུད་པའི་བླ་མ་དེ་ནས་བསམ་གྱིས་མི་ཁྱབ་པ་ཞིག་ད་རེད། དེ་ནས་པའི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཡབ་སྲས་ལ་སོགས་པ་དེ་འདྲ་བའི་བསམ་གྱིས་མི་ཁྱབ་པ་དེ་འདྲ་ཕེབས་ཡོད་རེད། ང་རང་ཚོ་ད་ལྟ་དྲན་པའི་ཡོད་ཙམ་ཞིག་དང་། དེ་ནས་ད་དཔེ་ཆའི་ནང་ལ་ལོ་རྒྱུས་ཀྱི་དཔེ་ད་མི་མཐོང་བ་དང་ཀློག་ཤེས་པ་ཅིག་མ་གཏོགས་དེ་འདྲའི་གི་དྲན་པའི་ཡོད་ཡོད་ཀྱི་སྣང་བ་ཙམ་ཞིག་མ་གཏོགས་མི་འདུག་བ། མཇལ་ཐུབ་ཡ་བྱུང་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་སངས་རྒྱས་གྲངས་མེད་བྱོན་པས་མ་ཐུལ་ཟེར་ཡ་དེ། ཐུལ་མ་ཐུབ་པ་ཅིག་གྲོལ་མ་ཐུབ་པ་ཅིག་ད་ང་རང་ཚོ་ལྷག་གི་འདུག་བ། ད་དེ་གའི་དེ་ད་གིན་ཞུས་པ་ནང་ལྟར་དེ་འོ་ད་སངས་རྒྱས་པའི་སྐུ་དངོས་སུ་ཕེབས་པ་དང་། འོ་ད་བྱང་ཆུབ་སེམས་དཔའ་དང་པཎྜི་ཏ་ལ་སོགས་པ་དེ་ཚོ་ཚང་མ་འོ་དེ་ནས་པའི་དེ་དང་དེ་ཡི་དེ་ནས་སྐུ་གཟི་བརྗིད་དེ་འདྲ་པོ་འབར་བ་བྱས་ནས་ང་རང་ཚོ་མདུན་ལ་ང་རང་ཚོ་གི་དོན་དག་སྒྲུབ་ཡ་ཆེད་དུ་ཕེབས་པ་ཡིན་ན་ཡང་ང་རང་ཚོ་ཡང་མཇལ་ཐུབ་ཡོད་མ་རེད། མཇལ་བའི་སྐལ་བ་ཡོད་མ་རེད། དེ་འདྲ་ཡིན་ཙང་ད་རེས་ད་ང་ཚོ་རང་གི་དྲིན་ཅན་རྩ་བའི་བླ་མ་དེ་ཉིད་ད་རང་ལ་མི་ཟེར་བའི་ཁམས་དང་མོས་པ་ལ་བརྟེན་ནས་ད་ཁ་ཉམས་ལག་ཉམས་བྱས་ནས་ཡོད་འདོད་པ་དེ་གིས་ད་འོ་ད་བླང་དོར་གྱི་ལམ་སྟོན་ནས། འོ་འདི་བྱེད་འདི་མ་བྱེད་བྱེད་ཟེར་ནས་ཐ་ན་པའི་ཟ་སྟངས་འཐུང་སྟངས་འགྲོ་སྟངས་ཡན་ཆད་ནས་པའི་འོ་ད་དེ་ནས་ཚང་མ་ལ་དེ་ནས་དགེ་བའི་བཤེས་གཉེན་དེ་གིས་བསླབ་བྱས་ནས། ཡོད་པ་ཡིན་ཙང་སངས་རྒྱས་གྲངས་མེད་བྱོན་པས་མ་ཐུལ་བའི། མ་རུངས་གདུལ་དཀའི་སྙིགས་དུས་འགྲོ་བ་ཟེར། ད་ང་རང་ཚོ་རེད། ང་དང་ང་འདྲ་བའི་ཅིག་མ་རུངས་པའི་དེ་ནི་གདུལ་དཀའ་བའི་སྙིགས་དུས་ཀྱི་འགྲོ་བ་ཟེར། འོ་བདེ་གཤེགས་ལམ་བཟང་ཇི་བཞིན་སྟོན་པ་ཡི་ཟེར། ད་སྐྱབས་མགོན་ཐུགས་རྗེ་ཅན་ད་དྲིན་ཅན་རྩ་བའི་བླ་མ་རང་གི་དེ་ནི་དགེ་བའི་བཤེས་གཉེན་ཏེ། འོ་ད་སྐྱབས་མགོན་ཐུགས་རྗེ་ཅན་ལ་གསོལ་བ་འདེབས། འོ་དེ་ལས་འོ་དེ་འདྲ་ཡིན་པ་ཡིན་ཙང་ཨ་ནི་བླ་མ་སངས་རྒྱས་ལས་ལྷག་པའི་བཀའ་དྲིན། ལྷག་པའི་བཀའ་དྲིན། ཡོན་ཏན་གྱི་ཆ་ནས་དེ་ནི་འདྲ་འདྲ་ཡིན་པ་ཡིན་ན་ཡང་བཀའ་དྲིན་གྱི་ཆ་ནས་མི་འདྲ། ལྷག་པ་ཡིན། སངས་རྒྱས་ལས་ལྷག་ཅེས་སངས་རྒྱས་ཐམས་ཅད་ལས་ལྷག་པ། མགོན་ཤཱཀྱ་ཐུབ་པ་ལས་ལྷག་པ། བཀའ་དྲིན་གྱི་ཆ་ནས་འོ་དེ་འདི་བསམ་དགོས་ཡ། ཞེས་གསུངས་པ་ལྟར་སྔོན་བསྐལ་པ་དཔག་ཏུ་མེད་པ་རྣམས་སུ་ཟེར་བ་སངས་རྒྱས་མཐའ་ཡས་པ་སེམས་ཅན་གྲངས་མེད་པ་འདྲེན་པར་མཛད་ཀྱང་། རང་ཅག་ནི་དེ་དག་གི་དེ་ནི་འདྲེན་པའི་ཡུལ་དུ་མ་གྱུར། རེད་བ་ད། སྟོན་པའི་སྔོན་སློབ་པ་ལམ་གྱི་གནས་སྐབས་སུ། ཚོགས་བསགས་ཡུལ་གཅིག་པུ་ཡང་སངས་རྒྱས་75000། སྟོན་པ་བཅོམ་ལྡན་འདས། བདག་ཅག་གི་སྟོན་པ་བཅོམ་ལྡན་འདས་ཀྱིས་སེམས་ཅན་གྱི་དོན་དུ་དེ་ནི་སློབ་པ་ལམ་གྱི་གནས་སྐབས་སུ་བོད་ཀྱི་ཚོགས་བསགས་སྒྲིབ་སྦྱང་གནང་བའི་ཁ་ཐུག་ལ་ཡར་བ། སྟོན་པའི་སྔོན་སློབ་པ་ལམ་གྱི་གནས་སྐབས་སུ་ཚོགས་བསགས་ཡུལ་གཅིག་པུར་དེ་ནི་སངས་རྒྱས་77000་ཡོད། 77000། 76000། 77000་སོགས་དང་། 75000་རེད་བ། 76000། 77000་སོགས་དང་། བསྐལ་པ་འདིར་ཡང་ཟེར། ད་ལྟ་ནི་ང་རང་ཚོ་བསྐལ་པ་འདི་ལ་ཡང་སངས་རྒྱས་འཁོར་བ་འཇིག་དང་གསེར་ཐུབ་འོད་སྲུང་སོགས་གདུལ་བྱ་མུ་མེད་པར་དྲངས་ཀྱང་། དྲངས་ཀྱང་རང་ཅག་འདུལ་མ་ནུས། ད་ལྟ་རང་གི་བླ་མ་འདི་རང་ཉིད་དངོས་སུ་བྱོན་ཏེ། མཇལ་ཡང་དེ་ལས་ལྷག་པར་བྱས་ན་ནི། ད་ལྟ་རང་སངས་རྒྱས་དངོས་སུ་རེད་བ། ད་ལྟ་རང་གི་དེ་ནི་བླ་མ་འདི་རང་ཉིད་ཀྱི་དེ་ནི་དགེ་བའི་བཤེས་གཉེན་འདི་སངས་རྒྱས་དངོས་སུ་བྱོན་པ་ཡིན་ན་ཡང་། དེ་ནས་སངས་རྒྱས་དངོས་སུ་མཇལ་ཡང་དེ་ལས་ལྷག་པར་མཛད་དུ་མེད་པས། སངས་རྒྱས་དངོས་སུ་གལ་སྲིད་མཇལ་བ་ཡིན་ན་ཡང་སངས་རྒྱས་ལས་ནི་བླ་མ་དེ་ལས་ལྷག་པ་ཅིག་ཁོང་གི་མཛད་པ་དེ་ལས་ལྷག་པ་ཅིག་ང་རང་ཚོ་ལ་ཕན་ཐོགས་འགྲུབ་ཡ་ག་གེ་ཅིག་ཡོད་མ་རེད། ཡིན་ཀྱང་མེད་པས་དེ་ནི་ཚང་ལ་མ་ནོར་བས། དེ་ནས་ལམ་ཟབ་པ་དང་རྒྱ་ཆེ་བའི་ཆོས་ཀྱིས་བསྐྱངས་པའི་བཀའ་དྲིན་དེ་ལས་ཆེ་བ་ཅི་ཞིག་ཡོད། མངོན་པ་དགུའི་སྟོན་པ་ཐུབ་པའི་དབང་པོ་ལས་ལྷག་པའི་བཀའ་དྲིན་ནི། བླ་མ་མཆོད་པ་ལས། ཐོས་པའི་ཉི་མ་བདུད་ཀྱི་མུན་གྱུར་ཏེ། མགོན་སྐྱབས་མེད་པའི་འགྲོ་བ་མང་པོ་ལ། རྒྱལ་བའི་མཛད་པ་ཉེ་བར་བསྒྲུབས་ཟིན་པས། སྐྱབས་མགོན་ཐུགས་རྗེ་ཅན་ལ་གསོལ་བ་འདེབས། བླ་མ་མཆོད་པ་ལས་རེད་བ། ཞེས་གསུངས་པ་ལྟར། བདག་ཅག་གི་སྟོན་པ་ཐུབ་པའི་དབང་པོ་དེ་ཉིད་ཞིང་འདིར་བྱོན་ནས་ཆོས་ཀྱི་འཁོར་ལོ་བསྐོར་ཏེ་གདུལ་བྱ་གྲངས་མེད་པ་ཞིག་སྨིན་གྲོལ་གྱི་ལམ་ལ་འགོད་པར་མཛད་ཀྱང་། རང་ཉིད་སྐུ་དངོས་ཀྱི་གདུལ་བྱར་མ་གྱུར་ནས་རེད་བ་ད། ཡལ་བར་བོར། སངས་རྒྱས་ལ་ཐུགས་རྗེ་མེད་པའི་བོར་བྱ་བ་མ་རེད་དེ། ང་རང་ཚོ་ལ་ལས་དང་སྐལ་བ་མ་བྱུང་བ་ཞིག་སངས་རྒྱས་ཀྱི་འཁོར་ལ་མཇལ་མ་ཐུབ་པ་རེད། དེ་འདྲ་ཡིན་ཙང་འཁོར་བའི་གནས་སུ་ལྷུང་ནས་སྡུག་བསྔལ་བཟོད་གླགས་མེད་པར་མྱོང་། ད་ང་རང་ཚོ་འཁོར་བ་དང་ངན་སོང་ལ་སྡུག་བསྔལ་མྱངས། དེ་ལ་སྐོར་ར་བརྒྱབ། ད་ལྟ་ང་རང་ཚོ་འཁོར་བའི་གནས་སུ་ལྷུང་ནས་འོ་ད་སྡུག་བསྔལ་བཟོད་གླགས་མེད་པར་ཡོད་པ་དེ་རེད། བྱིང་འཁྱམས་ཀྱི་དེ་ནི་ལོང་བ་ཐང་དཀྱིལ་དུ་ལུས་པ་ལྟ་བུ་རེད། རེད་ད། ལོང་བ་ཐང་དཀྱིལ་དུ་ལུས་པ་ལྟ་བུ་ལ། ད་ད་རེས་བླ་མའི་བཀའ་དྲིན་ལ་བརྟེན་ནས་ང་རང་ཚོ་དལ་འབྱོར་གྱི་མི་ལུས་ཤིག་ཐོབ་ཡོད་རེད། དགེ་བའི་བཤེས་གཉེན་བཀའ་དྲིན་ལ་བརྟེན་ནས་སྤྱིར་སངས་རྒྱས་ཀྱི་བསྟན་པ་དང་། དེའི་ཡང་སྙིང་འཇམ་མགོན་རྒྱལ་བ་མཉམ་པ་ཙོང་ཁ་པ་ཆེན་པོའི་འོ་ད་དེ་ནི་མདོ་སྔགས་ཟུང་འབྲེལ་གྱི་བསྟན་པ་ཚང་བ་མ་ནོར་བའི་ཡིད་བཞིན་དབང་གི་རྒྱལ་པོ་འདི་ལྟ་བུ་དང་འཕྲད། ད་ལྟ་རང་གི་དཀའ་སྤྱད་སྙིང་རུས་ཅི་ཡང་མ་དགོས་པར། བླ་མས་རང་ཅག་རྣམས་ལ་ཐུགས་བརྩེ་བའི་སྒོ་ནས་དབང་ལུང་ཁྲིད་མན་ངག་སོགས་མན་ངག་གསུང་རབ་དགོངས་འགྲེལ་དུ་བཅས་པའི་གནད་ཐམས་ཅད་ཕ་ནོར་བུ་ལ་འབོག་པ་ལྟར་སྦས་གསང་མེད་པར་དགྱེས་བཞིན་དུ་སྩལ། བསྟན་པ་ཡོངས་རྫོགས་ཀྱི་ཉམས་ལེན་ལ་བཀོད་ནས་བོང་བུ་མི་གྲལ་དུ་ཚུད་པ་དང་འདྲ་བ་ཞིག་བྱས་པའི་བཀའ་དྲིན་ནི། ལུས་སྲོག་ལོངས་སྤྱོད་སོགས་ཀྱི་བསྐལ་པ་ནས་བསྐལ་པ་བསྙེན་བཀུར་ཀྱང་བཀའ་དྲིན་ཆ་ཙམ་ཡང་དེ་ནས་གཞལ་མི་ནུས་ཏེ། རེད་བ་དང་། དེ་ལྟ་བུ་བླ་མས་ང་རང་ཚོ་ལ་དེ་ནས་བཀའ་དྲིན་བསྐྱངས་བཞག་པ་དེ་ད་སོ་སོ་བས་ཇི་སྲིད་བར་དུ་གཞལ་དུ་དཀའ་བ་རེད། བཀའ་དྲིན་གཞལ་དགོས་བྱུང་ན་གཞལ་མི་ནུས་པ་དེ་རེད། ཡིན་པས་དེ་བདུད་རྩི་ལམ་རིམ་བདུད་རྩིའི་སྙིང་པོ་ལས་དེ་འདྲ་གསུངས་ཡོད་རེད། ཚིགས་བཅད་གཅིག་བསྟན་ཡི་གེ་གྲངས་སྙེད་ཀྱིས། བསྐལ་པ་མཆོད་ཀྱང་བཀའ་དྲིན་མི་འཁོར་བ། གསུངས་ན་ཡོངས་རྫོགས་ལམ་བཟང་ཉེར་བསྟན་པའི། བཀའ་དྲིན་འདི་ནི་གང་གིས་གཞལ་བར་ནུས། བཀའ་དྲིན་འདི་གཞལ་ནུས་པ་ཁོ་ན་ཡོད་མ་རེད་ཞེས་གསུངས་པ་ལྟར་ཡིན་ཅེས་པ་རེད། ཞེས་གསུངས་པ་ལྟར་ཡིན་ཟེར་ཡང་ད་དེ་མི་ཚེ་ལ་རེད་དེ་ནི་སྐུ་བསམ་འཕེལ།